ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་། འཛིན་སྐྱོང་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། ད་ལྟ་ཕྱི་ཚེས་27གྱི་མཚན་གཞུང་ཞུས་ཚར་བ་ཡིན། རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། ད་དུས་ཚོད་ཞེ་པོ་མི་འདུག་དེ་རིང་ཉིན་མཐའ་མ་ཆགས་བསྡད་རེད། དེ་ལས་དོན་དང་འབྲེལ་བའི་སྤྱི་ཡོངས་ཀྱི་ཐོག་ནས་སྔོན་རྩིས་གྲོས་ཚོགས་སྐོར་སུ་གསུང་ཆོག་གི་ཡོད་རེད། དེ་ནི་ལས་དོན་དང་ཐད་ཀར་འབྲེལ་བ་ཡོད་ཆོག་ཡིན་ན། དེ་རིང་ཡིན་གཅིག་མིན་གཉིས་གསུང་། ཨ་ནི་དེའི་རྗེས་སུ་ཁྱད་པར་ཞེ་དྲག་མེད་པ་ཡིན་ན་སྔོན་རྩིས་གྲོས་ཚོགས་ཐོག་ལ་གསུང་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཤོག་གྲངས་32ལས་བསྡོམས་བསྡུས་པ་ནང་ལོགས་ལ་རུ་སུག་སྐུ་ཚབ་དོན་གཅོད་ལས་ཁུངས་ཟེར་དེའི་སྐོར་ལ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་རུ་སུག་སྐུ་ཚབ་དོན་གཅོད་ཁོ་རང་ས་གནས་ལ་བཞུགས་མ་ཐུབ་པ་གི་གནས་སྟངས་ཅིག་བྱུང་བ་རེད། ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཆགས་ཡོད་རེད། ཨ་ནི་གནད་འགག་ཆེ་ས་ནས་ག་རེ་ཟེར་དགོས་རེད། ང་རང་ཚོ་གི་སྐུ་ཚབ་དོན་གཅོད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལ། ས་གནས་ལ་བཞུགས་དགོས་ཡ་དེ་དེ་བས་ཀྱང་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཉིས་པ་དེ་ང་རང་ཚོ་གི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་རྩིས་ལ་སོགས་པ་དེ་ཚོ་གི་ཐོག་ནས་ཨ་ནི་ས་གནས་ལ་མ་བཞུགས་ནས་ས་གནས་གཞན་པ་རྒྱལ་ཁབ་གཞན་པ་ནས་ཕྱག་ལས་གནང་ན་ཨ་འདྲ་འགྲིག་བསྡད་པ་དང་ཡང་དེ་ཚོ་ལ་མ་འགྲིག་མ་འགྲིག་གི་གནས་སྟངས་ཡོད་རེད་དང་ཡོད་མ་རེད་ཟེར་ཡ་གི་དྲི་བ་གཅིག་དེ་དེ་ཡིན། དེ་ནས་ཤོག་གྲངས་30གི་ནང་ལོགས་ལ་སྦར་སིལ་སྐུ་ཚབ་དོན་གཅོད་ལས་ཁུངས་དང་པེ་རི་སི་འབྲེལ་མཐུད་ལས་ཁུངས་ཟེར་ཡ་དེའི་སྐོར་ལ་དྲི་བ་གཅིག་ཡོད། དེ་གང་ཡོད་ཟེར་ཞུས་པ་ཡིན་ན། ཨ་ནི་ད་ལྟ་སུད་སི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ནས་ཨ་ནི་མི་མང་དེ་ཚོ་ལ་རྒྱབ་གཉེར་གནང་ཡ་དང་ལ་སོགས་པ་དེ་འདྲ་གི་གྲངས་ཀ་དང་བཅས་པ་དཔེ་མི་སྲིད་གསལ་པོ་གནང་གི་འདུག་ཡིན་ན་ད་མི་འབོར་བྱས་པ་ཡིན་ན་སྦར་སིལ་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ལ་མི་འབོར་རྦད་དེ་གི་མང་བ་ཆགས་ཡོད་རེད། ང་རང་ཚོ་གི་མི་དེ། ཨ་ནི་དེ་ཚོ་ལ་ད་རྒྱབ་གཉེར་གནང་ཡ་དེ་འདྲ་ད་བྱུང་ཡོད་རྒྱུ་རེད་དེ། ཡིན་ན་ཡང་གྲངས་ཀ་དེ་ཚོ་རྩ་བ་ཉིད་ནས་གསལ་མི་འདུག་ཨ་ནི་སུད་སི་སྐུ་ཚབ་དོན་ཁང་ནང་བཞིན་གྱི་དེ་འདྲ་གི་གསལ་པོ་འཁོད་མ་ཐུབ་ཡ་གི་རྒྱུ་མཚན་ག་རེ་ཆགས་རེད། མ་འོངས་པ་ལ་དེ་འདྲ་འཁོད་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་འདུག་ཞུ་ཡ་གཅིག་དེ་དེ་ཡིན། དེ་ནས་དྲི་བ་གཅིག་དེ་ད་ལྟ་ང་ཚོ་ལས་བསྡོམས་ནང་ནས་མར་མཇལ་ཡོང་དུས་ཨ་ནི་སློབ་གྲྭ་ཁག་ལ། ང་རང་ཚོ་གི་སློབ་གྲྭ་ཁག་ལ་དབུ་མའི་ལམ་གྱི་གོ་རྟོགས་ལས་འགུལ་སྤེལ་ཡིན་ཟེར་ཡ་མང་པོ་ཅིག་ཡང་ནས་ཡང་དུ་བཏང་བསྡད་ཀྱི་འདུག་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་དབུ་མའི་ལམ་གྱི་གོ་རྟོགས་ཡང་ནས་ཡང་དུ་སྤེལ་དགོས་ཡ་གི་རྒྱུ་མཚན་དགོས་པ་དམིགས་ཡུལ་འདྲ་བོ་ཅིག་ག་རེ་མཐོང་གི་ཡོད་ན། ད་ལྟ་བར་དུ་དབུ་མའི་ལམ་གྱི་གྲུབ་འབྲས་མ་ཐོབ་པ་དེ་ཨ་ནི་ང་རང་ཚོ་གི་ནང་ཁུལ་ལ་གོ་རྟོགས་མེད་ཅིག་ནི་རེད་བསམ་གྱི་མི་འདུག་རྒྱ་ནག་གཞུང་གིས་ཡ་མ་བྱས་ཨ་ནི་ང་ཚོ་འདུག་སེ་ཅིག་ལྷག་སོང་ར། དེ་བྱས་ཏེ་ཨ་ནི་ང་རང་ཚོ་གི་ནང་ཁུལ་དེ་ནང་ནས་ཡང་སྙིང་རྗེ་སློབ་ཕྲུག་དེ་ཚོ་ལ་ཡང་ནས་ཡང་དུ་འདི་གཅིག་གོ་རྟོགས་འདྲ་ཅིག་སྤེལ་གཅིག་བྱས་ཏེ་དེ་ག་ཚད་ཚད་ཅིག་ཕན་གྱི་ཡོད་རེད་ཟེར་ཏེ། དབུ་མའི་ལམ་གྱི་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་མཉམ་དུ་སྐད་ཆ་བཤད་ཡ་ལ་སློབ་ཕྲུག་དེ་ཚོ་ལ་གོ་རྟོགས་ཡོད་ན་ཨ་ནི་གཅིག་རྒྱ་མིས་ཆ་རྐྱེན་འདྲ་བོ་བཏང་ཡོད་རེད་དང་ཡོད་མ་རེད། ཡང་དེ་མ་བྱས་ན་ག་རེ་བྱུང་རག་གི་ཡོད་རེད་ཟེར། དེ་དྲི་བ་གཅིག་ཨ་ནི་མཐའ་མ་དེ། ཨ་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཕྱིའི་རྒྱལ་ཁབ་ཁག་ལ་བོད་དོན་དྲིལ་བསྒྲགས་ཐོག་ལ་མང་པོ་ཕེབས་གནང་གི་འདུག་ཨ་ནི་ད་དུང་ཡང་དེ་ལས་མང་ཙམ་ཕེབས་དགོས་འདུག་ང་ཚོ་གི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ནང་གནད་འགག་ཆེ་ཤོས་བོད་དོན་དྲིལ་བསྒྲགས་ཆགས་ཡོད། ད་ལྟའི་དེ་ལ་ཨ་ནི་ཕྱིའི་རྒྱལ་ཁབ་ཁག་ལ་ཡང་ནས་ཡང་དུ་ཕེབས་ནས་བོད་དོན་དྲིལ་བསྒྲགས་གནང་ཡ་དེ་ད་རུང་ཡང་སྔ་མ་ལས་ལྷག་ཙམ་ཤུགས་ཆེར་གནང་དགོས་འདུག་ཟེར་དེ་ཞུ་ཡིན། སྤྱི་འཐུས་ཐུབ་བསྟན་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ནི་ཐད་ཀར་དྲི་བ་ཞུ་ཆོག་པ་ཞིག་ཡིན། དང་ཐོག་དེ་ལ་ནི་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་འདུག་སེ་མར་ལྟ་འོང་དུས་ཙམ་པ་ལ་ནི་ལས་བསྡོམས་ལས་ཀ་དེ་ཕྱག་ལས་དེ་ཧང་སང་ཡག་པོ་གནང་ཤག་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་དང་མཉམ་དུ་ནི་དམིགས་བསལ་གྱི་དོན་གཅོད་ཁག་གི་ནས་ཡང་ལས་འགུལ་ད་དེ་ཚོ་མང་པོ་ཞིག་གོ་སྒྲིག་བྱས་ཤག་དེ་ལ་འགོ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ད་ལྟ་ད་ལས་བསྡོམས་ནང་ལོགས་ལ་ད་ལྟ་ཤོག་གྲངས་ལྔ་པ་སྒང་དེ་ལ་ཤོག་གྲངས་ལྔ་ཡིག་སྒྱུར་དང་པར་སྐྲུན་ནང་ལོགས་དོན་ཚན་བཞི་པ་དེ་ནང་ལོགས་ལ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་གིས་བརྩམས་པའི་ནི་བོད་དོན་གླེང་བ་ཞེས་དེབ་དེ་ནི་དགའ་ལྡན་ཕོ་བྲང་ལ་ཡར་ཕུལ་ནས་དེ་ལ་སྐུ་སྒེར་ཡིག་ཚང་ལ་ནི་བྲིས་བཞག་འདུག་ད་ཡོངས་གྲགས་ཀྱི་ནི་ང་ཚོ་བོད་མིའི་སྒྲིག་འཛུགས་ད་ད་ལྟ་དགའ་ལྡན་ཕོ་བྲང་དེ་ལོགས་ཆ་ཚང་མ་ལ་ནམ་རྒྱུན་གྱི་གཞུང་འབྲེལ་གྱི་ཡིག་ཆ་སྒང་ལ་དགའ་ལྡན་ཕོ་བྲང་འཁོད་དུས་ཙམ་པ་ལ་ཨ་ནི་དགའ་ལྡན་ཕོ་བྲང་རང་འཁོད་ཐུབ་ན་ཡག་པོ་འདུག་ལ། སྐུ་སྒེར་ཡིག་ཚང་ལ་དེ་དེ་སྔོན་གྱི་མིང་ཆགས་བསྡད་པ་དེ་གཅིག་དེ་འདི་ཡང་གཞུང་འབྲེལ་ཡིག་ཆ་ཡིན་དུས་ཙམ་པ་ལ་དེ་གཅིག་མ་འོངས་པ་ལ་དེ་ལ་ཐུགས་བསམ་གནང་རོགས་ཅེས་དེ་གཅིག་ཞུ་ཡ་ཡིན། དེ་ནས་འགྲེམས་སྟོན་ཚན་པ་ངོས་ནས་ད་ཟླ་རེའི་ནང་ལ་བོད་དོན་གྱི་གཏམ་བཤད་འབྲེལ་བའི་ལས་རིམ་དུ་སུ་ཨ་ནི་གོ་སྒྲིག་བྱས་ཀྱི་ད་འདོད་པ་དེ་ནི་ལས་རིམ་དུ་སུ་གྲངས་15དུ་སུ་གོ་སྒྲིག་བྱས་བྱུང་ས་སོ་སོ་འགྲོ་བས་ན་དེ་ནི་དེ་སྔོན་རྒྱུན་ལས་ནི་ཁ་ཕུག་ལ་ཨ་ནི་ད་ཐེངས་ཁ་ཤས་བཅར་རྒྱུ་བྱུང་། དེ་ཚོ་དངོས་གནས་ཀྱི་ཡག་པོ་འདུག་ལས་འཆར་དེ་ཚོ་མ་འོངས་པ་ལ་ཡང་དེ་དང་དེ་འབྲེལ་བའི་དེ་མུ་མཐུད་ལས་འཛིན་སྐྱོང་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ཟེར་དེ་གཅིག་ཞུ་ཡ་ཡིན། དེ་ནས། ད་དབྱིན་ལན་སྐུ་ཚབ་དོན་གཅོད་ཀྱི་དེའི་ནང་ལ་དོན་ཚན་གསུམ་པ་དེའི་ནང་ལོགས་ལ་ནི། དབྱིན་ལན་གཞུང་ནས་ནི་ལོ་རྒྱུས་ནང་ཐེངས་དང་པོ་དང་ཐོག་ཨ་ནི་དོན་གཅོད་ལས་ཁུངས་དེ་ཚོ་ཨ་ནི་ཁོ་ཚོའི་ཕྱི་སྲིད་ ལས་ཁུངས་ཀྱི་དེ་གི་གོ་སྒྲིག་བྱེད་ཀྱི་འདུ་འཛོམས་དེ་ལ་ནི་སྐད་བཏང་བ་ནང་བཞིན་བཅར་ཐུབ་པ་བྱུང་བཞག་ཤག་དེ་ཚོ་དངོས་གནས་ཡག་པོ་བྱུང་ཤག་དེ། ད་ཕྱི་དྲིལ་ལས་ཁུངས་རེད། ད་ག་ནང་བཞིན་གྱི་དབྱིན་ལན་གྱི་དོན་གཅོད་ཀྱི་འགོ་ལས་ཡོངས་ལ་ནི་ཐུགས་རྗེ་ཆེ་ཞུ་བ་དང་བསྔགས་བརྗོད་ཞུ་ཡ་ཡིན། ད་ཡར་རྒྱས་ལ་མཐའ་མེད་པ་སོང་ཙང་མ་འོངས་པ་ལ་ཡང་དེ་དང་འབྲེལ་བའི་དོན་གཅོད་གཞན་པ་ཁག་གིས་ཡང་དེ་ཚོ་གནང་སྟངས་ག་རེ་ཡོད་ན་དེ་ངེས་པར་དུ་གནང་ཐུབ་པ་བྱེད་རོགས་བྱེད་ཟེར་དེ་ཞུ་བ་དང་། ད་ག་ནང་བཞིན་དེའི་འོག་དོན་ཚན་བརྒྱད་པ་དེའི་ནང་ལོགས་ལ་ཨ་ནི་དོན་ཁང་གི་ལས་བྱེད་ཀྱི་འགྲོ་གྲོན་མ་གཏོགས་གཞན་ཆ་ཚང་ཨ་ནི་ད་དོན་གཅོད་རང་ནས་ཕ་གི་ནས་ཐབས་འཚོལ་བྱས་བྱས་ནས་འགྲོ་སོང་དེ་ཆ་ཚང་བཏང་དགོས་ཙང་དེ་དངོས་གནས་ཐུགས་རྗེ་ཆེ་ཞུ་འདོད་པ་བྱུང་། རྩ་བའི་ད་ལྟ་ང་ཚོ་ཨ་རིའི་དོན་གཅོད་བྱང་ཨ་རི་གི་དོན་གཅོད་ཁྱབ་ཁོངས་ནང་ལོགས་ལ་ད་ང་རང་བོད་རིགས་སྤྱི་མཐུན་ཚོགས་པ་བོད་རིགས་མང་ཤོས་ཅིག་དེ་ལ་ཡོད། དེ་ཙམ་པ་ལ་མ་འོངས་པ་ན་ད་ལྟ་ཨ་རིའི་སྤྱི་འཐུས་གཉིས་དེ་ལ་ཞུགས་ཡོད་ཙམ་པ་ལ་མ་འོངས་པ་ན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་འགྲོ་སོང་དེ་ཚོ་ནས་ད་ག་རང་གི་ས་གནས་རང་ནས་ང་རང་ཚོ་མི་མང་གིས་བཏང་ཐུབ་པ་ཡིན་ན་སྒྲིག་འཛུགས་ཀྱི་འགྲོ་སོང་དང་གང་ཅིའི་ཐད་ནས་དེ་ཚོ་ཡག་ག་ཆགས་ཀྱི་བསམ་འདུག་ད་དེ་སྔོན་ཡིན་ན་བྱང་ཨ་རི་གི་ས་གནས་ཁག་དེ་ཚོ་གི་ད་ཅིག་ག་རེ་ཞུ་དགོས་རེད། སོ་སོ་གི་ཚོགས་ཁང་གསར་རྒྱག་བྱེད་ཡ་ད་གསར་པ་ཉོ་ཡ་དེ་ཚོ་གི་འགྲོ་སོང་མང་པོ་ཅིག་བཏང་ནས་སོ་སོ་ལ་དཀའ་ངལ་འཕྲད་ཡོད། ད་ད་ལྟ་ཆ་ལ་མང་ཆེ་བ་ཅིག་གིས་སོ་སོ་ག་རེ་ཞུ་དགོས་རེད། ད་བུ་ལོན་དེ་ཚོ་ཕར་འཇལ་ཐུབ་ནས་དེ་འདྲ་འགྲོ་ཙམ་པ་ལ་མ་འོངས་པ་ལ་ད་ཅིག་བོད་རིགས་མང་ས་གི་ད་དཔེ་བཞག་ན་སྦར་སེལ་སྐུ་ཚབ་དོན་གཅོད་རེད། སུད་སི་དེ་ཚོ་ལ་ད་བོད་རིགས་མང་པོ་ཅིག་དེ་ཙམ་པ་ལ་ཚང་མ་གི་ད་ལྟ་དབྱིན་ལན་དང་དེ་ཚོ་ནང་བཞིན་ཨ་ནི་སྐུ་ཚབ་དོན་གཅོད་དེ་ཚོ་འགྲོ་སོང་དེ་ངེས་པར་དུ་ཅིག་ཕ་གི་རང་ནས་བཏང་ཐུབ་པ་བྱས་ཡོད་ན་འོང་དེ་ཡག་པོ་འདུག་ཟེར་འདི་གཅིག་ཞུ་ཡ་དང་། དེ་ནས་ལས་བསྡོམས་ཤོག་གྲངས་33སྒང་དེ་ལ་ད་རུ་སོག་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་རུ་སོག་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་དེ་ཚོ་མཉམ་དུ་ནི་སྐད་འཕྲིན་བརྒྱུད་བྱས་ནས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་དེ་ཚོ་བྱས་ད་སྤྱིར་བཏང་རུ་སོག་དེ་གི་ཁྱབ་ཁོངས་ལ་ནི་བོད་རིགས་སྤྱི་མཐུན་ཚོགས་པ་ག་ཚོད་བཟོས་ན་མི་མང་ག་ཚོད་བོད་རིགས་སྤྱི་མཐུན་ཚོགས་པ་ག་ཚོད་བཟོས་རེད། རྩ་བའི་ཆ་ནས་རུ་སོག་དེའི་ཁྱབ་ཁོངས་ལ་བོད་པ་ག་ཚོད་བཟོས་མིན་དང་། འདི་ནི་གལ་ཆེ་བ་གཅིག་འདི་འདུག་འདི་ནང་ལ་སྐད་འཕྲིན་བརྒྱུད་བྱས་ནས་བོད་མིའི་སྒྲིག་འཛུགས་ལམ་སྟོན་གོ་རྟོགས་བྱེད་དགོས་ལ་ཟེར། ད་སྐད་འཕྲིན་ལ་འདི་ང་རང་ནོར་མེད་ཕལ་ཆེར་འདི་ཝི་ཆེ་ཊི་ལབ་དགོས་ས། ད་རིང་ཚོགས་གཙོ་མཆོག་ཝི་ཆེ་ཊི་འདི་མཉེན་ཆས་འདི་ཨ་ནི་རྒྱ་ནག་གི་བཟོ་རྒྱུ་ཟིག་འདི་བསམ་པ་ལ་འདི་ད་ལྟའང་ཕ་གི་ནས་བེད་སྤྱོད་བཏང་བ་ཡིན་ན་ནི་ང་རང་ཚོ་འདི་ཏག་ཏག་བསྡད་ཡོད་རེད་པས། ཕ་གི་གི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་འདི་ཚོ་ཡང་རྒྱ་ནག་གཞུང་གི་ཐད་ཀར་བཟོ་བྱ་རྒྱུ་གི་མཉེན་ཆས་ཅིག་བེད་སྤྱོད་བཏང་རྗེས་འདུག་སེ་བྱས་པ་ན་འདི་ཏག་ཏག་བསྡད་ཡོད་རེད་པས། འོ་འདི་ཅིག་ཞུ་བ་དང་། ད་ཕལ་ཆེར་ད་ཡིན་ཟེར། ཐུགས་རྗེ་ཆེ། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་2022-23ལོའི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ད་དོགས་འདྲི་ཞུ་ནའི་འདྲ། དོགས་འདྲི་ཞུ་རེད། དྲི་བ་ཞུ་ནའི་འདྲ། ཅིག་འབོད་སྐུལ་འདྲ་བོ་ཅིག་མཚོན་པའི་ཐོག་ནས་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་སོང་། ད་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ཉེ་ཆར་སྤྱི་ཟླ་2པའི་ཚེས་17ལ་ཁེ་ན་ཌ་གཞུང་ངོས་ནས་ད་ལྟ་ང་ཚོའི་གི་ཊོ་རོན་ཊོ་མངའ་སྡེའི་ནང་གི་རྟེན་གཞི་བྱས་པའི་དགའ་ལྡན་ཆོས་ལྡན་གླིང་ལ་ཡ་དུས་ཁོ་རང་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་ཨིན་སྐད་ནང་ཞུས་ན་Green Infrastructure Initiative ཆེད་དུ་ས་ཡ་1ཙམ་ཅིག་འདུག་སེ་བྱས་ཁེ་ན་ཌ་གཞུང་ནས་མར་འདུག་སེ་ཕུལ་བ་རེད། ཨ་ནི་འདི་ཕུལ་བའི་གཏམ་བཟང་གི་ཉིན་མོ་དེ་ལ་ཡ་དགའ་སྟོན་གྱི་ཉིན་མོ་དེ་ལ་ཡ་མཛད་སྒོ་ལ་ཡ་འདུག་སེ་དངོས་སུ་བཅར་ཡ་གི་གོ་སྐབས་བྱུང་སོང་ཞེས་བྱས་ཞུ་ཡ་ཡིན། འདི་སྐབས་སུ་དབུས་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི། ཨ་རིབ་ཝི་ར་ནི་དང་ཨ་རིབ་ཝི་ར་ནི་མཆོག་དང་ཨི་ཝན་བེ་ཀར་ཁོ་རང་ཚོ་དང་མཉམ་དུ་ད་ལྟ་འདི་མངའ་སྡེ་གྲོས་ཚོགས་ཀྱི་འཐུས་མི་ང་རང་ཚོའི་བུ་རུ་ལ་དཀར་པོ་ཆེ་མཉམ་དུ་ཡང་མཇལ་འཕྲད་བྱུང་བ་མ་ཟད་བོད་དོན་ཐོག་ལ་ཡང་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་ཡག་པོ་བྱུང་སོང་ཞེས་བྱས་འདི་ཞུ་ཡས་དང་། ད་འདི་ཞུ་བའི་སྐབས་སུ་ཁོ་རང་ཚོ་ངོས་ལ་གང་ཟག་ང་རང་ཚོ་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞེས་བྱས་ཞུས་པ་མ་ཟད་ཁོ་རང་ཚོ་གིས་ད་མུ་མཐུད་ནས་ང་ཚོ་ལ་ཡང་རྒྱབ་སྐྱོར་གནང་ཡ་འདི་ཅིག་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུས་པ་ཡིན། འདི་སྒང་ལ་ཡ་ད་ལྟ་གྲོས་ཚོགས་འཐུས་མི་ཨ་རིབ་ཝི་ར་ནི་མཆོག་གིས་ནན་ཏན་བྱས་ནས་འདི་ཡིན་གཅིག་མིན་གཅིག་ཕར་འགྲོ་ཅིག་གསུང་རོགས་གནང་ཞེས་བྱས་གསུངས་པ་དང་། ད་ལྟ་ང་རང་ཚོ་ལ་དབུས་བོད་མིའི་སྒྲིག་འཛུགས་ལ་Global Affairs Canada གི་དངུལ་རོགས་ད་རོགས་དངུལ་ས་ཡ་5ལྷག་ཞིག་ཡོད་བསྡད་པ་འདི་ད་འདི་དུས་འགྱངས་དེ་ཕར་དུས་ཚོད་དེ་འགྱངས་དགོས་ཀྱི་ཡོད་དུས་ཙམ་པ་ལ་འདིའི་ཐོག་ལ་ཁོ་རང་གང་ཐུབ་ཐུབ་ཅིག་ཤུགས་རྒྱག་གི་ཡིན་ཞེས་བྱས་བོད་མི་ཚོ་ལ་ཡ་སེམས་ཤུགས་དང་ཅིག་སེམས་འདི་ཕུལ་ཡས་ཆེད་དུ་ཡིན་གཅིག་མིན་གཅིག་གསུང་རོགས་གནང་ཞེས་བྱས་འདི་གསུང་གི་འདུག་འདི་ངས་ད་རིང་གྲོས་ཚོགས་སྡིངས་ཆ་འདི་བརྒྱུད་བྱས་ནི་དུས་ང་རང་ཚོའི་གི་ཁེ་ན་ཌ་གི་གཞུང་དང་གྲོས་ཚོགས་འཐུས་མི་རྣམ་པ་ཚོ་ད་ག་ནང་བཞིན་ང་རང་ཚོའི་བོད་དོན་རྒྱབ་སྐྱོར་བ་ཚང་མ་ལོ་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞེས་བྱས་གྲོས་ཚོགས་ཀྱི་སྡིངས་ཆ་འདི་བརྒྱུད་ནས་ཞུ་འདོད་བྱུང་བ་དང་། ལྷག་པར་དུ་ད་ལྟ་ཉེ་ཆར་ད་ལྟ་འདི་དགའ་ལྡན་ཆོས་ལྡན་གླིང་ལ་ཡ་ས་ཡ་1ཙམ་ཞིག་བྱུང་བའི་དེ་ལ་ཡ་དེ་སྔོན་གྱི་རྒྱུན་ལས་དང་འགོ་ཁྲིད་ད་ག་ནང་བཞིན་ད་ལྟའི་གི་རྒྱུན་ལས་རྣམ་པ་ཚོ་གི་སྐུ་ལས་བསྐྱོན་ཆེད་དུ་བྱུང་བ་དེ་ལ་ཡ་ངེད་ཀྱི་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་བྱས་ཞུ་འདོད་བྱུང་སོང་། ད་འདི་ཞུ་བའི་ཐོག་ནས་གྲོས་ཚོགས་འཐུས་མི་གཅིག་གིས་ང་ལ་ཡ་འདུག་སྐད་ཆ་དྲིས་ཀྱི་འདུག་ཁྱེད་རང་ཚོ་གི་ཞུ་གཏུག་དངོས་གནས་དེ་ག་རེ་རེད་པས། ད་ཁྱེད་རང་ཚོ་དགོས་མཁོ་དངོས་གནས་དེ་ག་རེ་རེད་པས་ཟེར་བྱས་སྐད་ཆ་དྲིས་གནང་སོང་། འདི་དུས་ཙམ་པ་ལ་ཡང་ང་རང་ལན་ད་ག་རང་ཕུལ་ཡིན། རྩ་བའི་རྣམ་པ་ཚོས་ཀྱིས་ང་ཚོ་དངུལ་གྱི་རོགས་རམ་གནང་ཡ་དེ་ང་ཚོ་ལ་དཔེ་གལ་ཆེན་པོ་ཅིག་དང་མེད་དུ་མི་རུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། མེད་ན་མེད་ཐབས་ཅིག་ཆགས་བསྡད་ཀྱི་ཡོད་རེད། ག་ཅི་ལབ་ན་ང་ཚོའི་འཐབ་རྩོད་དེ་རྒྱུན་གནས་བྱུང་གི་ཡོད་པ་ཡིན་ན་དེ་ལ་དཔལ་འབྱོར་རོགས་རམ་མེད་པ་ཡིན་ན་གནས་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ནའི་ད་རིང་ཁྱེད་རང་གིས་དྲི་བ་དེ་དྲིས་ཡིན་ཙང་ངས་ཁྱེད་རང་ལ་འདི་ཞུ་འདོད་བྱུང་སོང་། འདི་སྐབས་སུ་སྤྱིར་བཏང་ཉི་མ་གཉིས་གསུམ་ཞིག་གོང་ལ་ཡ་ཨ་རི་གཞུང་ནས་ད་ལྟ་འདི་ཁྲིམས་འཆར་དེ་འདུག་གཏན་འབེབས་བྱུང་བ་ཅིག་ཁ་ཐུག་རྒྱག་བསྡད་ཡོད་རེད། བྱས་ཙང་ནི་འདི་སྒང་ལ་ཡ་རྣམ་པ་ཚོའི་ངོས་ནས་ཀྱི་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁྱེད་རང་ཚོས་ཀྱི་རང་དབང་ཅན་གྱི་ལུང་པ་ཞིག་དང་དམངས་གཙོ་ལྡན་པའི་ལུང་པ་ཞིག་ཡིན་དུས་ཙམ་པ་ལ་དེ་འདྲའི་གི་ཆ་ནས་བོད་ལ་ཡ་བདེན་དོན་གྱི་འཐབ་རྩོད་དེ་ལ་ཡ་རྒྱབ་སྐྱོར་བྱེད་པའི་ཐོག་ནས་དེ་འདྲའི་གི་ངོས་ལེན་ཅིག་གནང་དགོས་ཡ་གལ་ཆེན་པོ་རེད་ཟེར་བྱས་ཞུས་པ་ཡིན། ད་འདི་ཞུས་པའི་ཐོག་ནས་ང་ད་རིང་ད་དྲི་བ་དེ་འདི་ག་ལ་ཐུག་བསྡད་ཀྱི་འདུག་ཟླ་ཉིན་སྤྱི་ཟླ་2022ཀྱི་ཕྱི་ཟླ་12ནང་ལོགས་ལ་ཡ་ཁེ་ན་ཌ་གི་གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་གྲོས་ཆོད་ཞིག་གཏན་འབེབས་གནང་ཡོད་རེད་བ། དེ་བསྣམས་ཕེབས་མཁན་དེ་འདི་ཆགས་བསྡད་ཀྱི་འདུག་རྙིང་ཞེན་ཆབ་སྲིད་ཚོགས་པ། Conservative Party གི་ད་ལྟ་དབུས་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེ་ཇི་ནིས་ལགས། ཁོང་རང་གིས་བསྣམས་ཕེབས་པའི་གྲོས་ཆོད་འདི་ད་ད་ལྟ་སྤྱི་མོས་ཀྱི་གཏན་འབེབས་བྱུང་བའི་དེ་ང་རང་ཚོ་གཟི་བརྗིད་ཅིག་དང་སྤོབས་པ་ཞིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་དྲི་བ་གལ་ཆེ་ཡ་དེ་འདིའི་ཆེད་དུ་ཡང་རྒྱབ་ལ་ཡ་ཤུགས་སྐྱོན་གནང་མཁན་མང་པོ་ཞིག་འདུག་ཁ་ས་Canada Tibet Committee ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ། གཞུང་ཁོངས་མ་ཡིན་པའི་ཚོགས་པ་དང་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་དང་ཚང་མས་ཀྱིས་དེ་ལ་མཐུན་འགྱུར་སྦྱར་བའི་ཐོག་ནས་འདི་གཅིག་གྲུབ་བཞག་པ་ཞིག་དང་ང་རང་ཚོ་ལ་གཟི་བརྗིད་ཅིག་འགྱུར་ཐུབ་པ་ཅིག་བྱུང་རེད། ད་ཡིན་ནའི་ད་ལྟ་དྲི་བ་ངོ་མ་འདི་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན། འདི་གི་ད་ལྟའི་ཆ་ལ་མཇུག་སྐྱོང་དེ་ག་འདྲས་གནང་བསྡད་ཡོད་ན། ད་ལྟ་འདི་གྲོས་ཆོད་ཅིག་ཆགས་བསྡད་ཀྱི་ཡོད་དུས་འདི་ཁྲིམས་འཆར་ལ་འགྱུར་བ་ཡིན་ན་ཁོ་གི་ངོ་བོ་ཅིག་རང་བཞིན་གྱིས་ཅིག་གལ་ཆེན་པོ་ཞིག་ལ་ཆགས་འགྲོ་གི་ཡོད་དུས་ཙམ་པ་ལ། ད་ད་ལྟ་ཨ་རི་གིས་འདུག་གནང་དུས་ཙམ་པ་ལ་ང་ཚོ་མིག་དཔེ་ལྟོས་ཡོད་རྒྱུ་ཅིག་དེ་འདྲས་ཅིག་གནང་གི་འདུག་ད་ལྟ་ཁ་ས་དེ་ཨ་རི་གིས་དེ་འདྲས་གནང་གི་འདུག་ལབ་ཅིག་ང་ཚོ་ཁེ་ན་ཌ་ལ་ཡང་གནོན་ཤུགས་སྤྲད་ཡ་ཡོད་རེད། ད་ག་ནང་བཞིན་ལུང་པ་གཞན་མང་པོ་ཞིག་ལ་གནོན་ཤུགས་སྤྲད་ཡ་ཡོད་དུས་ཙམ་པ་འདི་གི་ཐད་ལ་ང་ཚོའི་ངོས་ནས་ད་ག་ཞུ་རེད། མཇུག་སྐྱོང་འདྲ་བོ་ཅིག་ག་འདྲས་ཆགས་བསྡད་ཡོད་རེད། འདི་གཅིག་དྲི་འདོད་བྱུང་སོང་། འདི་ག་ཡིན་ཞུ་བ་ཡིན་ན་ང་རང་ཚོ་ཡིས་འདི་ག་ལ་ད་རིང་ཤུགས་རྒྱག་དགོས་གལ་ཆེན་པོ་ག་ཅིག་ཆགས་ཀྱི་འདུག་ཞུ་བ་ན། ཁེ་ན་ཌ་གི་ཨི་ལེག་ཤན་འདི་དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་འདི་2025སླེབས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་གྲོས་ཚོགས་འཐུས་མི་ཚོ་ལ་ཡ་གནོན་ཤུགས་སྤྲད་ཀྱི་ཕ་གི་ལ་བཞུགས་མཁན་ང་ཚོ་བོད་མི་མང་པོ་ཞིག་ལ་ཕལ་ཆེར་ད་ལྟ་འདི་མི་སེར་ལག་ཁྱེར་ཡོད་རེད། དེ་ཡིན་དུས་སོ་སོའི་གྲོས་ཚོགས་འཐུས་མི་ལ་ཡ་འདི་འདྲས་ཀྱི་གནོན་ཤུགས་སྤྲད་ཀྱི་དུས་ཚོད་ཐུང་ཐུང་ཞུ་དུས་ཙམ་པ་ལ་རྩ་བའི་འོས་བསྡུ་ཡིན་མིན་ལ་མ་ལྟོས་པའི་ང་ཚོ་གནོན་ཤུགས་ཅིག་སོ་སོའི་གི་ལས་འགུལ་སྤེལ་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རིང་འདི་ལ་ཡ་ཅིག་གོ་སྐབས་བཟང་པོ་ཅིག་མཐོང་གི་འདུག་ཞེས་བྱས་འདི་ཞུ་ཡས་དང་། ཨ་ནི་ད་འབོད་སྐུལ་གྱི་མཚོན་བྱེད་བྱས་ནས་ཨ་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡ་ང་ཚོའི་ངོས་ནས་བོད་མི་སྒྲིག་འཛུགས་ངོས་ནས་སྐུ་ཚབ་ཚོ་གང་མང་མང་ཕེབས་ཐུབ་ཐབས་དང་། ཕ་གིའི་གི་གྲོས་ཚོགས་འཐུས་མི་ཚོ་ལ་ཡ་འདིའི་ཐོག་ལ་ཞུ་སྐུལ་གནང་ཡ་ད་ལྟ་གནང་གི་ཡོད་མ་རེད་ཞེས་ཞུ་གི་མེད། ཏན་ཏན་གནང་གི་ཡོད་ཀྱི་རེད། དེ་ནང་ལོགས་ལ་ཡ་ད་ལྟ་ཤོག་གྲངས་23ནང་ལོགས་ལ་ཡ་མུ་མཐུད་བྱས་གནང་དང་གནང་མུས་ཡིན་ཞེས་གསུངས་ཤག་ད་འདི་སྒང་ལ་ཡ་ཤུགས་ཆེ་སྐྱོན་གནང་དགོས་གལ་ཆེན་པོ་ཆགས་ཀྱི་འདུག་ཞེས་བྱས་འདི་འབོད་སྐུལ་དང་སྦྲགས་བྱས་ནས་ཨ་ནི་ད་དྲི་བ་ཡིན་ནའི་འགྲིག་གི་འདུག་མཇུག་སྐྱོང་འདི་ག་འདྲས་གནང་བསྡད་ཡོད་རེད་པས། ཨ་ནི་འདི་ཡིན་གཅིག་མིན་གཅིག་གྲོས་ཆོད་འདི་ཁྲིམས་འཆར་ལ་བསྒྱུར་དགོས་འདི་གལ་ཆེན་པོ་ཆགས་ཀྱི་འདུག་ཞེས་བྱས་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་གནད་དོན་གཉིས་པ་འདི། ཨ་ལེ་ལགས་སོ། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དྲི་བ་རང་གི་བཀའ་ལན་གནང་རོགས་གནང་། ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཉིས་ནས་ཨ་ནི་དགོངས་ཚུལ་དང་དེ་ནང་བཞིན་དྲི་བ་ཕེབས་པ་རེད། ཨ་ནི་དེ་ནང་བཞིན་བཀུར་འོས་སྤྱི་འཐུས་གཉིས་ཀ་ནས་ཨ་ནི་ད་ལྟ་དང་པོ་ད་ལྟ་བཀུར་འོས་སྤྱི་འཐུས་གསུམ་རེད་པས། ཨ་ནི་གསུམ་གྱི་ཐོག་ནས་འདི་ཕེབས་པ་རེད། འདི་ཡིན་དུས་ད་དང་པོ་འདི་ལ་ཡ་ཨ་ནི་ལྷན་ཁང་ངོས་ནས་ཕྱག་ལས་ཡག་པོ་གནང་པ་དང་ཨ་ནི་དེ་ཚོ་ལས་བསྡོམས་ཡག་པོ་བྱུང་པ་དེ་ཚོ་ད་ལྟ་ད་ངས་ད་ལྟ་འདི་གི་མཐུད་པ་བྱེད་ཀྱི་ཡིན། ཨ་ནི་འདི་ཡིན་དུས་གང་ལ་ད་ད་ལྟ་ང་ཚོ་ཕྱི་དྲིལ་གྱི་སྐུ་ངོ་དྲུང་ཆེ་གཙོས་པའི་གི་ཨ་ནི་དོན་གཅོད་རྣམ་པ་དེ་ནང་བཞིན་ལས་བྱེད་ཚང་མ་གིས་ཧུར་ཐག་གནང་པའི་གི་ཨ་ནི་ཅིག་གྲུབ་འབྲས་ཅིག་རེད་ཟེར་འདི་ཞུ་འདོད་བྱུང་། ད་དེ་ནང་བཞིན་ད་ལྟ་འདི་རུ་བ་ད་དང་པོ་དེ་ལ་ཡ་JNU སྒང་ལ་ཡ་ཨ་ནི་ཕྱག་ལས་ད་ལྟ་ཕྱི་དྲིལ་གྱི་ངོས་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་བཀའ་བློན་གསུངས་གནང་སོང་། ད་ང་ད་ལྟ་འདི་སྒང་ལ་དམིགས་བསལ་གྱི་ང་འདི་སྒང་ལ་དམིགས་བསལ་གྱི་འབྲེལ་བ་གང་ཡང་ཡོད་མ་རེད། ད་འདི་ད་ཕྱི་དྲིལ་གྱི་བཀའ་བློན་ཡིན་པའི་ཆ་ནས་ད་འདི་འགན་འདི་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ད་འདི་ད་ལྟ་འདི་གི་ལན་ནང་ལ་གསལ་བ་གཞིར་བཟུང་གིས་2019ནས་ཨ་ནི་ད་ཅིག་སྐུ་ལས་བསྐྱོན་པ་ཅིག་ཆགས་བསྡད་ཀྱི་འདུག་ད་ཅིག་གནད་ཡོད་མི་སྣ་དང་རྒྱ་གར་གྱི་ད་ཅིག་ཞུ་དགོས་ས་ཚང་མ་ལ་ཡང་ལྡི་ལི་དོན་ཁང་གི་ངོས་ནས་ཨ་ནི་ཅིག་འབྲེལ་བ་གནང་བསྡད་ད་འདི་ཚང་མ་ཆགས་བསྡད་རེད། ཡིན་པ་ཡིན་ན་2020 ད་ལྟ་ཚེས་གྲངས་འཁོད་པ་གཞིར་བཟུང་གིས་འདི་སྐབས་ལ་ཡང་སྐུ་ངོ་ཤེས་རིག་བཀའ་བློན། འདི་སྐུ་ངོ་ཤེས་རིག་བཀའ་བློན་མཆོག་དེ་ནང་བཞིན་ཤེས་རིག་དྲུང་ཆེ་རྣམ་པ་ཨ་ནི་ཕ་གི་དེ་རྒྱ་གར་འབྲེལ་ཡོད་ཀྱི་ཨ་ནི་ད་ག་ལབ་དགོས་རེད། འབྲེལ་ཡོད་ཀྱི་མི་སྣ་དེ་ཚོ་མཇལ་འཕྲད་ཐུབ། དེ་ནང་བཞིན་ཨ་ནི་སྔོན་མ་ནས་ད་ཅིག་འབྲེལ་བ་དང་འབོད་སྐུལ་ཞུ་དང་ཞུ་བཞིན་པ་དེ་ཚོ་ཚང་མ་གི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་ད་ལྟ་དེ་ཆག་ཡང་དེ་གྲུབ་པ་ཅིག་ཆགས་བསྡད་ཡོད་རེད། དེ་ཚང་མ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ཡིན་དུས་ལྡི་ལི་དོན་ཁང་དང་དེ་ནང་བཞིན་ཤེས་རིག་ལས་ཁུངས་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དེ་ནང་བཞིན་དྲུང་ཆེ་མཆོག་ཚང་མ་ལ་ཡང་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་དྲ་ཚིགས་གཉིས་ཀྱི་ཉོས་པ་འདི་གཞུང་ལ་ཡང་བཙོང་དགོས་ཡ་གི་གནས་སྟངས་འདི་སྒང་ལ་གསུངས་གནང་སོང་། ད་འདི་སྔོན་མ་བཀའ་ཤག་སྐབས་གོང་མའི་སྐབས་ལ་ཡང་མི་སྒེར་གཅིག་གིས་ཨ་ནི་ད་ལྟ་དྲ་ཚིགས་གསུམ་ཁོ་རང་གིས་ད་ང་ཚོ་འདི་ཞུ་གི་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ཌོ་མེན་དེ་འདྲ་ཉོས་པ་བྱུང་ཤག་ཨ་ནི་དྲ་ཚིགས་གཅིག་དེ་འདི་ནང་ད་ལྟ་དྲ་ཚིགས་གཉིས་དེ་འདི་ནང་ལ་འཁོད་པ་འདི་རེད། tibetoffice.net, tibetoffice.org དེ་ནང་བཞིན་ tibetoffice.in ལབ་ནས་གསུམ་ཁོ་རང་གིས་ཉོས། ཨ་ནི་ཁོ་རང་གིས་ད་འདི་མ་གཞི་ཌོ་མེན་ཉོ་ཡས་འདི་སྤྱིར་བཏང་ནས་ད་སྒེར་པ་སུ་གིས་ཉོས་པ་ཡིན་ན་འདི་མ་ཆོག་པ་དེ་འདྲ་ཡིན་ས་མ་རེད། ཨ་ནི་ཁོ་རང་གིས་ཉོས་ནས་སྔོན་མ་བཀའ་ཤག་སྐབས་གོང་མ་སྐབས་ལ་ཚུར་ང་ཚོ་ལ་ཡ་ཨ་ནི་བཙོང་གི་ཡིན་ན་རེད། རྩིས་སྤྲད་ཀྱི་ཡིན་ཟེར་དེ་འདྲ་གསུངས་ཡོད་ས་རེད། ཡིན་ན་འདི་སྐབས་ལ་ད་གོ་བརྡ་ག་འདྲ་ཞིག་མ་འཕྲོད་པ་ཡིན་ན། ད་ང་ཚོ་ངོས་ནས་ང་ཚོ་བཀའ་ཤག་སྐབས་16་འདི་ལ་སླེབས་པ་ནས་ང་ཚོ་གིས་འདི་ག་རེ་བསམ་སོང་ཟེར་ནས་ཞུས་པ་ཡིན་ན། དྲ་ཚིགས་འདི་ཚུར་བདག་པོ་རྒྱག་ཡ་འདི་ང་ཚོ་གལ་ཆེན་པོ་ཅིག་མཐོང་སོང་། དེ་ཡིན་དུས་ད་ལྟ་མི་སྒེར་པ་ཁོ་རང་ལ་ཡང་ང་ཚོ་གིས་འབྲེལ་བ་ཞུས་ནས་ཨ་ནི་དྲ་ཚིགས་གཉིས་དེ་ཁོ་རང་གིས་ང་ཚོ་ལ་བཙོངས་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དྲ་ཚིགས་ད་ལྟ་ tibetoffice.in ལབ་ཡ་དེ་ཁོ་རང་གིས་ང་ཚོ་ལ་རིན་མེད་ཐོག་ནས་གནང་པ་ཆགས་བསྡད་ཀྱི་ཡོད་རེད་ཟེར་འདི་ཞུ་ཡ་ཡིན། ད་འདི་ནང་བཞིན་བཀའ་ཤག་དགོངས་པ་བཞེས་ཕྱོགས་དང་ཨ་ནི་ལས་དོན་བྱེད་ཕྱོགས་དེ་ཚོ་ཐོག་ལ་འདོད་པ་ཁེངས་ཡོད་མེད་ཀྱི་ཐོག་ལ་ཡ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་སར་ཝེ་ཅིག་དེ་འདྲའི་TCRC་གིས་མཐུན་འགྱུར་སྦྱར་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ག་ཅིག་འདི་སར་ཝེ་འདི་གི་གོ་སྒྲིག་གནང་མཁན་འདི་NDI་དང་དེ་འདྲའི་རོགས་ཚོགས་ཀྱིས་དེ་འདྲའི་གནང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གྲུབ་འབྲས་འདི་བཀའ་ཤག་ལ་ཕུལ་ཟིན་པ་རེད། ད་འདི་ནང་ལ་ག་རེ་འཁོད་ཡོད་མེད་གལ་སྲིད་གསུང་གི་ཡོད་པ་ཡིན་ན་རྗེས་ནས་ཕུལ་ཆོག་ཞེས་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ད་འདི་དགོངས་འཆར་ལ་གལ་ཞུ་མ་དགོས་བྱས། དེ་ནང་བཞིན་ད་ལྟ་སུད་སི་བོད་རིགས་རྣམ་པ་ཨ་ནི་རྒྱ་གར་ལ་ཡ་ཨ་ནི་ཕེབས་པའི་སྐབས་ལ་ཡ་ཨ་ནི་ཐོངས་མཆན་ཞུ་བའི་སྐབས་ལ་སུད་སི་དོན་ཁང་ནས་ཨ་ནི་མཐུན་འགྱུར་སྦྱར་གྱི་ཡོད་པ། ཨ་ནི་དེ་ལ་ཡ་དངུལ་ག་ཚོད་སྤྲད་དགོས་ཀྱི་ཡོད་རེད་ཟེར་ནས་དྲི་བ་འདི་ཕེབས་པ་རེད། འདི་ལ་ཡ་ད་འདི་སྔོན་མ་ནས་ལམ་སྲོལ་ཅིག་ཆགས་བསྡད་ཤག་སུད་སི་དོན་ཁང་གི་ངོས་ནས་སུད་སི་གི་བོད་རིགས་ཚོ་ཨ་ནི་རྒྱ་གར་ལ་ཐོངས་མཆན་ཞུ་ཡས་ཀྱི་ཆེད་དུ་མཐུན་འགྱུར་ཅིག་སྦྱར་བསྡད་ཀྱི་འདུག་འདི་ག་རེ་བྱེད་འདུག་ཟེར་ན། ད་མི་མང་རང་གལ་སྲིད་སུད་སི་འདི་ད་ལྟ་སུད་སི་ལ་གནས་སྡོད་བྱེད་པའི་གི་རྒྱ་གར་གཞུང་ཚབ་ལ་བཅར་དགོས་ཡས་ཀྱི་གནས་སྟངས་ཆགས་པ་ཡིན་ན། ཨ་ནི་སུད་སྒོར་ཁོ་རང་ཡར་མར་ད་ལྟ་ཊེན་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་ཕེབས་ཡ་ལ་ཨ་ནི་སུད་སྒོར་སྒོར་མོ་200་ཕར་ཚུར་གཉིས་ཀ་ལ་ཨེ་འདྲ་སྤྲད་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད། འདི་ཡིན་དུས་ཨ་ནི་འདི་ལ་ཡ་ཨ་ནི་རྒྱ་གར་ལ་ཕེབས་མཁན་དེ་ཚོ་ལ་ཨ་ནི་སུད་སི་དོན་ཁང་ལ་ཡིག་ཆ་དེ་ཚོ་པོ་སི་ཊི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་བཏང་། ཨ་ནི་སུད་སི་དོན་ཁང་ངོས་ནས་དེ་ཚོ་ཅིག་རོགས་པ་དགོས་ཀྱི་ཡོད་པ་དེ་ཚོ་ཆ་ཚང་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་གཞུང་ཚབ་ལ་ཨ་ནི་ག་ལོ་ཕ་གི་ལ་བཅར་བའི་ཐོག་ནས་ཐོངས་མཆན་དེ་ཚོ་ལ་ཡ་མཐུན་འགྱུར་རོགས་རམ་ཞུ་བསྡད་ཤག་ད་དེ་ལ་དྲི་བ་གཙོ་བོ་དེ་དངུལ་ག་ཚོད་སྤྲད་ཀྱི་ཡོད་རེད་ཟེར་ཞུ་ཡས་དེ་རེད། འདི་དངུལ་འདི་ཨ་ནི་སུད་སྒོར་20། ད་འདི་འཛིན་སྐྱོང་གི་གླ་འདྲ་བོ་ཅིག་ལ་ངོས་འཛིན་ཞུས་པ་ཡིན་ན་འགྲིག་གི་ཡོད་ས་རེད། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་ནས་རུ་སོག་སྐུ་ཚབ་དོན་གཅོད་ས་གནས་ལ་བཞུགས་མ་ཐུབ་པ་གནས་སྟངས་འདི་ད་ལྟ་མུ་མཐུད་ནས་གནས་བསྡད་ཡོད་རེད། ག་རེ་བྱས་ནས་ཟེར་ན་ད་རུ་སོག་སྐུ་ཚབ་དོན་གཅོད་ལ་རུ་སོག་གཞུང་གི་ངོས་ནས་foreign agent ད་ལྟ་སྙན་ཐོ་ནང་འཁོད་པ་གཞིར་བཟུང་དེ་འདྲའི་གི་ད་བྱས་པ་གཞིར་བཟུང་གི་ད་རུ་སོག་ནང་ལོགས་ལ་ཕེབས་ཐུབ་ཡས་ཀྱི་གནས་སྟངས་ཡོད་མ་རེད། གལ་སྲིད་ཕེབས་པ་ཡིན་ན་ཨ་ནི་ལོ་15་གི་ད་འཛིན་བཟུང་བཀག་ཉར་བྱེད་ཡས་ཀྱི་ཉེན་ཁ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་ད་ལྟ་འདི་སྒྲིག་གཞི་མཐུན་དང་མ་མཐུན་གསུང་ཡ་འདི་ས་གནས་ལ་མ་བཞུགས་པ་ཡིན་ན་སྒྲིག་གཞི་མཐུན་དང་མ་མཐུན་གསུང་ཡ་འདི་ད་དོན་གཅོད་ད་ལྟ་བར་དུ་ང་ཚོ་དོན་གཅོད་ལས་ཁུངས་13་ཡོད་པ་ནས་ ད་རུ་སུ་སྐུ་ཚབ་དོན་གཅོད་འདི་དམིགས་བསལ་གྱི་ད་ཅིག་བསྐོ་བཞག་དང་ད་ལྟ་གླ་ཕོགས་དང་ག་རེ་ཆ་ནས་ད་དམིགས་བསལ་ཅིག་མི་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་ལྟ་ང་ཚོ་གི་སྐུ་ཚབ་ད་སྤྱིར་བཏང་ང་ཚོ་ད་ལྟ་ཁོ་རང་གི་བསྐོ་བཞག་གི་ཡི་གེ་ནང་ལ་ཡ་ཨ་ནི་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་གཞིར་བཟུང་ཨ་ནི་ང་ཚོ་གོང་རིམ་གྱི་བཀོད་མངགས་གཞིར་བཟུང་ཚང་མ་གནང་དགོས་ཡོད་པ་འདི་འཁོད་བསྡད་ཡོད་རེད། ད་འདི་ད་ལྟ་ཁ་གསལ་པོ་བྱས་ནས་ངས་ཁྲིམས་སྒྲིག་གཞི་དང་མཐུན་གྱི་འདུག་མི་འདུག་ལབ་ནི་ངས་ཞུ་ཐུབ་ཀྱི་མི་འདུག་ཡིན་ན་ཁོ་རང་གི་མཚན་གནས་དང་བསྐོ་བཞག་གི་གནས་སྟངས་དང་གླ་ཕོགས་དང་འདི་གཞན་དང་མ་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད་འདི་ཞུ་ཡ་ཡིན། དེ་ནས་ད་ལྟ་སྦྲ་སེལ་དང་སྦྲ་སེལ་སྐུ་ཚབ་དོན་གཅོད་དང་པེ་རིས་འབྲེལ་མཐུད་པ་ལས་ཁུངས་ནས་ད་སུད་སི་གི་དོན་གཅོད་ཀྱི་རྒྱབ་གཉེར་གནང་བ་ནང་བཞིན་ཨ་ནི་དེ་འདྲའི་གི་གྲངས་ཀ་དེ་མ་འོངས་པར་འཁྱེར་ཐུབ་ན་ཡག་པོ་འདུག་དེ་གསུངས་གནང་སོང་། ད་ངས་སྦྲ་སེལ་དོན་ཁང་རེད། དེ་ནང་བཞིན་པེ་རིས་འབྲེལ་མཐུད་ལས་ཁུངས་ངོས་ནས་ད་ཅིག་རྒྱབ་གཉེར་དང་དེ་ཚོ་100%་འདི་ག་ལ་ཕྱག་ལས་གནང་གི་ཡོད་པ་ལ་ངས་ངོས་འཛིན་ཞུ་གི་ཡོད། ད་ཡིན་ན་ང་ཚོ་མཚམས་མཚམས་སྙན་ཐོ་འདི་ད་སྙན་ཐོ་རྒྱས་པ་འདི་འདི་རེད། ང་ཚོ་སྙན་ཐོ་རྒྱས་པ་འདི་ཤོག་གྲངས་544ཡོད་རེད། འདི་ལས་དུས་གང་འདོད་འདོད་ཅིག་ང་ཚོ་གི་བཟོ་དགོས་དུས་སྒང་ལ་དེ་འདྲས་ཀྱི་ཐོག་ནས་གཅིག་བྱས་ན་ལྷག་པ་དང་ཆད་པ་དེ་འདྲས་ཆགས་ཡོད་ཀྱི་རེད་མ་གཏོགས་ཕྱག་ལས་མ་གནང་པ་100%ཡིན་གྱི་མ་རེད། ངས་འདི་ཞུ་གི་ཡིན། དེ་ཡིན་དུས་མ་འོངས་པ་དེ་གྲངས་ཀ་དེ་ང་ཚོ་འཁྱེར་ཆོག་པ་བྱེད། དེ་ནས་སློབ་གྲྭ་ཁག་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་དགོས་དོན་དང་འདི་གི་ཕན་གྱི་ཡོད་མེད་འདི་གསུངས་གནང་སོང་། ད་ལྟ་བར་དུ་ང་ཚོ་ད་འདི་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་ཁག་ནང་ལ་ད་འདི་ནང་ནས་དམིགས་བསལ་གྱི་ང་ཚོ་འཛིན་གྲྭ་11་འདི་ཚོ་ལ་ཡ་འཛིན་གྲྭ་11་བྱེད་དུས་འཛིན་གྲྭ་10པ་ཕྲུ་གུ་འདི་ཚོ་ལ་ཡང་ཡིག་ཚད་གནད་འགག་ཆེན་པོ་དང་དེ་ནང་བཞིན་འཛིན་གྲྭ་12་དང་10པ་ལ་ཁྱད་བསྡད་དུས་སྒང་ལ་11་དེ་ཏིས་ཅིག་ད་གུ་ཡངས་ང་འདྲ་བོ་ཅིག་བརྩིས་ནས་ད་ཁོང་ཚོ་ལ་ད་ལྟ་བར་དུ་ཨ་ནི་ཅིག་སློབ་གྲྭ་གི་སློབ་དགེ་དང་དེ་ནང་བཞིན་འཛིན་སྐྱོང་དང་ཨ་ནི་བཀའ་བསྡུར་གནང་པའི་ཐོག་ནས་དབུ་མའི་ལམ་གྱི་ཟབ་སྦྱོང་དང་གོ་རྟོགས་ད་དེ་འདྲས་ཅིག་ལས་རིམ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཡིན་ན་ད་ལན་གྱི་ད་ལན་ད་ལྟ་ང་ཚོ་སྔོན་རྩིས་ནང་ལ་གཟིགས་པ་ཡིན་ན་ང་ཚོ་གི་འདི་ད་ཅིག་མཐོ་སློབ་ཀྱི་བོད་པའི་སློབ་ཕྲུག་དེ་ཚོ་ལ་སྤྲད་ཡས་ཀྱི་ང་ཚོ་གི་ད་འཆར་གཞི་ནང་ལ་བང་དེ་འདྲ་བསྒྲིགས་བསྡད་ཡོད། ད་འདི་གི་ཕན་ཐོགས་ཡོང་གི་འདུག་མི་འདུག་གསུང་ཡས་འདི་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་ཅིག་ཡིན་དུས་སྒང་ལ། ད་འདི་གོ་རྟོགས་སྤེལ་ཡ་འདི་ང་ཚོ་ལས་འགན་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་ང་ཚོ་གིས་འདི་སྤེལ་བ་ཅིག་ཆགས་བསྡད་ཀྱི་ཡོད་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་དགའ་ལྡན་ཕོ་བྲང་ལ་ནི་འཁོད་དགོས་ཀྱི་འདུག་འདི་ང་ཚོ་ཞུ་ཆོག་པ་བྱེད་ནི་མ་རེད། ད་ལྟ་འདི་ནང་ལ་འཁོད་པ་འདི་སྐུ་སྒེར་ཡིག་ཚང་བྲིས་ཤག་འདི་ང་ཚོ་བཟོད་གསོལ་ཞུ་ཡ་ཡིན། དེ་ནས་དེ་གཞན་པ་འདི་ཚོ་དགོངས་འཆར་ཡིན་ས་རེད། ད་ཨིང་ལན་ཉམས་ཞིབ་དེ་ཚོ་བྱས། དེ་ནས་ལགས་སོ། ད་ལྟ་འདི་དངུལ་ཁ་ཅིག་བྲིས་པ་ལ་ཡང་སྦྲ་སེལ་ནས་ད་ལྟ་སྦྲ་སེལ་དོན་ཁང་ནས་རྒྱབ་གཉེར་ཕུལ་བ་གྲངས་དེ་1113་ཆགས་ཏེ་དེ་ཞུ་ཡ་ཡིན། དེ་ནས་ད་ལྟ་བོད་དོན་ད་དེ་ཚང་མ་དགོངས་འཆར་ཆགས་བསྡད་ཤག་དེ་ནས་ལས་བྱེད། ད་ད་ལྟ་རེད། ཨིང་ལན་དོན་གཅོད་ཙམ་མ་རེད། ཐའེ་ཝན་དོན་གཅོད་པས་ད་ལྟ་དངུལ་གྱི་ཐབས་ཤེས་འཚོལ་བའི་ཐོག་ནས་ཨ་ནི་འགྲོ་སོང་མང་པོ་ཅིག་དོན་ཁང་རང་ནས་བཏང་ཐུབ་པ་གནས་སྟངས་དེ་འདྲའི་ཆགས་བསྡད་ཡོད་རེད། དེ་ནང་བཞིན་ཨིང་ལན་དོན་གཅོད་ཡིན་དང་ཡིན། དེ་ཡིན་དུས་མ་འོངས་པ་དེ་ཚོ་གི་ཐོག་ལ་ཡང་ད་གང་ཐུབ་ཐུབ་ཀྱིས་ང་ཚོ་རང་ཁ་རང་གསོ་འགྲོ་ཐུབ་ཡས་ཀྱི་འབད་བརྩོན་ཞུས་དང་ཞུ་མུས་རེད་ཅེས་འདི་ཞུ་ཡིན། ད་རུ་སུ་སྐུ་ཚབ་དང་འབྲེལ་བའི་ཐོག་ནས་བོད་རིགས་ཚོགས་པ་ག་ཚོད་ཡོད་མེད་འདི་ད་ལྟ་ལམ་སང་ཞུ་ཡས་མེད་ན་རྗེས་ནས་ཞུ་ཆོག་པ་བྱེད། དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་བདེན་པ་རེད། སྐད་འཕྲིན་བརྒྱུད་ནས་དེ་འདྲས་ལྗགས་ལན་ཕུལ་བའི་དང་དེ་ཚོ་ཅིག་བརྟན་པོ་ཡོད་ན། ད་དེ་མ་འོངས་པ་ང་ཚོ་ལམ་སྟོན་ཕུལ་གྱི་ཡིན་ཞེས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་འབོད་སྐུལ་གཉིས་གསུངས་རེད། ད་དེ་ཚང་མ་ལ་ངེད་ཀྱིས་བསྐྱར་ལྡབ་བྱེད་མ་དགོས་པའི་ཐོག་ནས་ད་ལྟ་དགའ་ལྡན་ཆོས་གླིང་ལ་ཨ་ནི་ས་ཡ་མང་པོ་ཅིག་ག་རེ་ད་ལྟ་དངུལ་གྱི་དཔལ་འབྱོར་རོགས་རམ་ཕོན་ཆེན་པོ་ཅིག་ཐོབ་ཡོད་པ་འདི་མི་དགའ་འོས་པའི་གི་གནས་ཚུལ་ཡིན་དང་ཡིན། དེ་ནང་བཞིན་ད་འབྲེལ་ཡོད་ཀྱི་གྲོས་ཚོགས་འཐུས་མི་རེད། དེ་ནང་བཞིན་རྒྱུན་ལས་ཨ་ནི་ཚང་མ་གི་ངོས་ནས་སྐུ་ལས་བསྐྱོན་པ་ འདི་ལ་ཚང་མ་ཡི་རང་བསྔགས་བརྗོད་ཞུ་གི་ཡོད། དེ་ཡིན་དུས་ད་ད་ལྟ་དྲི་བ་གཙོ་བོ་འདི་ད་ལྟ་2022ཕྱི་ཟླ་12ལ་ཡ་ཁེ་ན་ཌ་གྲོས་ཚོགས་ནང་ལ་ང་ཚོ་གི་གྲོས་ཆོད་གཏན་འབེབས་བྱས་པ་འདི་མ་འོངས་པ་འདི་སྒང་ལ་མཇུག་སྐྱོང་བྱེད་ཀྱི་ཡོད་དམ། མཇུག་སྐྱོང་ག་འདྲ་བྱེད་ཀྱི་ཡོད་ན་ཞེས་འདི་གསུངས་རེད། འདི་གྲོས་ཆོད་འདི་གནད་འགག་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་གྲོས་ཆོད་ཚང་མ་གནད་འགག་ཆེན་པོ་རེད། ཡིན་ན་འདི་གྲོས་ཆོད་འདི་དམིགས་བསལ་གྱི་དབུ་མའི་ལམ་གྱི་ཐོག་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་གཅིག་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ཁེ་ན་ཌ་ནང་ལ་འོས་བསྡུ་གི་ཨ་ནི་ལས་རིམ་འདི་འགོ་བཙུགས་ལ་ཉེ་བ་སོང་ཙང་ཨ་ནི་གོ་སྐབས་བཟང་པོ་འདི་ལ་ཨ་ནི་ང་རང་ཚོ་ངོས་ནས་གང་ཐུབ་ཐུབ་ཀྱིས་ཕ་གི་ལ་འབྲེལ་གཏུག་བྱེད་ཡ་ད་འདི་གསུངས་གནང་སོང་། ད་ང་ཚོ་ད་ལྟ་ཨ་རི་དོན་ཁང་གི་ངོས་ནས་ཨ་རི་དོན་ཁང་རེད། འདི་ནང་བཞིན་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་དེ་ཚོ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་འདི་སྒང་ལ་འབྲེལ་གཏུག་བྱས་དང་བྱེད་མུས། ང་ཚོ་ཐབས་ཤེས་འབད་བརྩོན་ཚང་མ་བྱས་དང་བྱེད་མུས་ཡིན་ཞེས་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ང་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་དང་ད་ལྟའི་སྐབས་སུ་བབས་པའི་གི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཀྱི་ཡོད། ད་ལྟ་དེ་ཇི་ནི་ཝ་གི་ས་གནས་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ལ་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས་ཕྱག་ལས་ཡག་པོ་བྱུང་གི་འདུག་ཞེས་བྱས་བསྔགས་བརྗོད་ཕེབས་ཡོད་རེད། དེ་ལ་ད་ག་རང་མོས་མཐུན་ཞུ་གི་ཡོད། དེ་མཉམ་པོ་སྙན་སེང་ཞུ་ཡ་ཅིག་ལ་སྤྱི་བཏང་ནས་ད་ལྟའི་ཆ་ལ་ཇི་ནི་ཝ་གི་དོན་གཅོད། སྐུ་ཚབ་དོན་གཅོད་ཀྱི་འོག་ལ་ད་ལྟ་ཆགས་བསྡད་པའི་རྒྱལ་ཁབ་མང་པོ་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ལ་ཅེཀ་རི་པབ་ལིག། སི་ལོ་ཝེ་ནི་ཡ། ཁྲོ་ཤི་ཡ། སར་བི་ཡ། རོ་མེ་ནི་ཡ། བལ་གེ་རི་ཡ་ཞེས་བྱས་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཅིག་འདུག་ངས་དེ་ཞུ་འདོད་ཡོད་པ་འདི་ཆགས་ཀྱི་འདུག་སྤྱི་བཏང་བྱས་པ་ཡིན་ན་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས་ང་རང་ཚོ་ཇི་ནི་ཝ་ལ་གནང་ཡ་མང་པོ་ཞེ་པོ་ཡོད་ཙང་ཨ་ནི་ད་ག་རང་ལ་ག་རེ་ཞུ་དགོས་རེད། དབུ་རུ་འཁོར་བསྡད་བྱས་སྐབས་རེ་གནས་སྟངས་འདི་ད་ལྟའི་ཆ་ལ་ཅེཀ་རི་པབ་ལིག་འདྲ་བོ་ཆ་བཞག་ན་བོད་དོན་གྱི་དྲིལ་བསྒྲགས་དང་བོད་དོན་གྱི་རྒྱབ་སྐྱོར་ཐོག་ལ་ཚགས་ཚུད་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་རང་ཚོའི་གྲོས་ཚོགས་ཀྱི་དཔལ་ལྡན་ཚོགས་གཞོན་འདི་ནས་ཕར་ཕེབས་བྱུང་ཡོད་རེད་ལ། ཕྱི་དྲིལ་བཀའ་བློན་ཡང་ཕེབས་བྱུང་ཡོད་རེད། ཏན་ཏན་ཕ་གི་ལ་ཐུགས་ཞིབ་བྱུང་རེད་བསམ་གྱི་འདུག་ཕ་གི་ལ་བཞུགས་བསྡད་མཁན་གྱི་ང་རང་ཚོ་གྲོས་ཚོགས་འཐུས་མི་འདྲ་བོ་ཡིན་པ་ན་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་ལྷག་པར་དུ་བོད་དོན་རྒྱབ་སྐྱོར་ཁོ་རང་ཚོས་བཀའ་མོལ་གནང་མཁན་ཡིན་པ་ཡིན་ནའི་རེད། གཙོ་བོ་ག་རེ་ཞུ་དགོས་རེད། དབུ་མའི་ལམ་ལ་རྒྱབ་སྐྱོར་ཡིན་ཙམ་མ་ཟད། རང་བཙན་ལ་རྒྱབ་སྐྱོར་ཡོད་མཁན། རང་ཐག་རང་བཅད་རྒྱབ་སྐྱོར་ཡོད་པ། གང་ལྟར་དེ་འདྲའི་གི་བསམ་ཚུལ་འདྲ་མིན་ཐོག་ནས་ཕ་གིར་ཕྱག་ལས་གནང་བཞིན་གྱི་ཆགས་བསྡད་ཡོད་རེད། བྱས་ཙང་དེའི་ནང་ལོགས་ལ་ད་ལྟའི་སྐབས་སུ་བབས་པའི་གི་གྲོས་ཚོགས་ནང་ལོགས་ལ་ཕ་གི་ལ་བཀའ་མོལ་གནང་ཡ་དཔལ་ཚོགས་མཆོག་ཧི་ཡ་རིང་དེ་འདྲ་བྱུང་བྱས། ད་ལྟ་དེ་ཤར་ཏུར་ཀི་སི་ཐན་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་མཛད་སྒོ་ཡག་པོ་ཞེ་པོ་དེ་འདྲ་བྱུང་ཡ་བྱུང་ཤག་ད་སྤྱི་བཏང་བྱས་པ་ཡིན་ན་ང་རང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་བ་ཡིན་ན་ཁོ་རང་ཚོ་རོ་ཆ་ཚང་ཅིག་བོད་དོན་རྒྱབ་སྐྱོར་གནང་མཁན་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ང་རང་ཚོ་ལ་ཧི་ཡ་རིང་དེ་འདྲ་ཅིག་བྱུང་ཡོད་མ་རེད། ཡིན་པ་ནས་ད་ལྟ་སྐབས་སུ་བབས་པའི་ཤར་ཏུར་ཀི་སི་ཐན་ལ་བྱུང་བསྡད་ཡོད་རེད། ཁོ་རང་ཚོ་ལ་ད་ཁོ་རང་ཚོ་ཕྱག་ལས་གནང་ཕྱོགས་ཀྱི་ཐོག་ནས་བསྔགས་བརྗོད་ཡོད་པ་ཅིག་རེད་བསམ་གྱི་འདུག་ཡིན་པ་ནས་འདིའི་ནང་ལོགས་ལ་ང་རང་ཚོ་དེ་ལྷག་བསྡད་པའི་བཟོ་འདྲ་ཅིག་དང་འཐུས་ཤོར་གྱི་རྣམ་པ་ཆགས་བསྡད་ཀྱི་འདུག་བྱས་ཙང་འདིའི་ཐད་ལ་ད་ཇི་ནི་ཝ་གི་དོན་གཅོད་ངོས་ནས་གནང་ཐུབ་ཀྱི་མེད་པ་ཡིན་ན། ད་ལྟ་ང་རང་ཚོའི་གི་སྤྱི་བཏང་ནས་ཡུ་རོབ་ཀྱི་ག་ཞུ་བར་ས་བཀྲ་དེ་གཅིག་གཟིགས་པ་ཡིན་ན་ཆགས་སྟངས་དེ་གི་ཁྱད་མཚར་ཆགས་བསྡད་ཀྱི་རེད། བྱས་ཙང་ཅེཀ་རི་པབ་ལིག་དེ་གལ་ཏེ་ཇི་ནི་ཝ་བ་ལ་འགྲོ་གི་མེད་ན་ཡང་ས་ཁུལ་གཞན་པ་བ་ལ་བཏང་གནང་བྱས་ལས་འགུལ་ཚགས་ཚུད་རུ་བཏང་གནང་ཡ་ལ་ཁྱད་པར་འགྲོ་གི་འདུག་འགྲོ་གི་མི་འདུག་དེའི་ཐོག་ལ་ཡིན་གཅིག་བཀའ་ཤག་ངོས་ནས་ཐུགས་ཞིབ་ཅིག་གནང་དགོས་ཡ་ཆགས་བསྡད་ཀྱི་འདུག་ཕྱི་དྲིལ་ལས་ཁུངས་ངོས་ནས་གནས་ཚུལ་དེ་བཀའ་ཤག་ལ་གྲོས་བསྡུར་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་ན་མེད་ན་ཞེས་ཅིག་བཀའ་མོལ་ཞུ་ཡ་ཡིན། འདི་ནང་བཞིན་ད་ནི་ང་རང་ཚོའི་གི་ལས་བསྡོམས་ནང་ལོགས་ལ་སློབ་གྲྭ་ཁག་ནང་ལོགས་ལ་སློབ་གྲྭའི་གི་སློབ་ཕྲུག་ཁག་ལ་ང་རང་ཚོ་དབུ་མའི་ལམ་གྱི་ཟབ་སྦྱོང་གནང་བའི་ཐོག་ལ་བཀའ་མོལ་བྱུང་གི་འདུག་འདི་ཡང་ག་རེ་ཞུ་དགོས་རེད། ག་རེ་ཞུ་དགོས་རེད། ལས་བསྡོམས་བཟང་ང་ཞིག་ལ་བརྩི་གནང་གི་ཡོད་པ་འདྲ། སོ་སོའི་ངོས་ནས་ལྟ་ཕྱོགས་ག་རེ་ཡིན་ཞུ་བ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་འདི་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ནས་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་ཙམ་མ་ཟད་སྲིད་བྱུས་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ངའི་ངོས་ནས་གལ་ཆེན་པོ་ཞིག་ག་རེ་བརྩི་གི་ཡོད་ཞུ་བ་ཡིན་ན། སློབ་གྲྭ་ཁག་ནང་ལོགས་ལ་ང་རང་ཚོའི་གི་CBSE་ཡིན་པ་ཡིན་ནའི་རེད། རྒྱ་གར་གཞུང་གི་ཁྲིམས་ཀྱི་གཞི་བཟུང་གལ་ཏེ་ང་རང་ཚོའི་གི་སྒེར་སེམས་འཕེལ་རྒྱས་བཏང་ཡག་དང་དེ་ནང་བཞིན་དམངས་གཙོའི་སྐོར་ལ་གོ་རྟོགས་སྤེལ་དེ་འདྲ་ཡིན་པ་ཡིན་ན་འཚམ་པོ་ཅིག་དང་རན་པོ་ཅིག་དང་ཁྲིམས་དང་མཐུན་པ་ཅིག་རེད་མ་གཏོགས། ཡིན་པ་ཡིན་ནའི་གལ་ཏེ་ང་རང་ཚོའི་གི་ཕྱོགས་གཅིག་གི་བཀའ་མོལ་གཅིག་པུ་འདྲ་བོ་ཅིག་ང་རང་ཚོའི་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཆེད་དུ་ཡིན་གསུངས་བྱས་བྱས་དེ་འདྲའི་སློབ་གྲྭའི་གི་སློབ་ཕྲུག་ལོ་18འོག་གི་སློབ་གྲྭའི་སློབ་ཕྲུག་ལ་དེ་འདྲའི་བཀའ་མོལ་གཅིག་པུ་གི་སློབ་གསོའི་རྣམ་པ་ཐོག་བཏང་གནང་པ་ཡིན་ན་ཏག་ཏག་ཅིག་ངའི་བསམ་པར་འགྲིག་གི་རེད་བསམ་གྱི་མི་འདུག་གལ་ཏེ་དབུ་མའི་ལམ་གྱི་སྲིད་བྱུས་ང་རང་ཚོ་བོད་མི་སྒྲིག་འཛུགས་སྲིད་བྱུས་རེད་གསུངས་བྱས་དེ་འདྲ་གནང་གི་ཡོད་པ་ན་ངའི་བསམ་པར་ལངས་ཕྱོགས་གཞན་པ་དེ་ཚོའི་སྐོར་ལ་སློབ་གྲྭ་ནང་ལོགས་ལ་གསལ་བཤད་བྱེད་ཡས་ཀྱི་སློབ་ཕྲུག་ལ་གོ་སྐབས་ཅིག་ཕུལ་དགོས་རེད་བསམ་གྱི་འདུག་སློབ་ཕྲུག་དེ་ཚོའི་གི་བསམ་བློ་ཞིག་བཏང་པ་ཡིན་ནའི་བསམ་ཚུལ་འདྲ་མི་འདྲ་ཉན་དགོས་རེད་བསམ་གྱི་འདུག་ལངས་ཕྱོགས་འདྲ་མིན་ཐོག་ལ་ཁོ་རང་ཚོའི་གི་ཨམ་ཅོག་ཅིག་གོ་བྱས་ཐག་གཅོད་བྱེད་ཡས་ཀྱི་དེ་ག་ཅིག་ད་ སློབ་ཕྲུག་དེ་ཚོ་ལ་ཡང་རིན་ཐང་ཅིག་སྤྲད་དགོས་རེད་བསམ་གྱི་འདུག་བྱས་ཙང་དེའི་ཐད་ལ་དགོངས་པ་བཞེས་དགོས་ཆགས་བསྡད་ཀྱི་འདུག་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཆེད་དུ་ཕྱག་དངུལ་ག་ཚོད་བཏང་གནང་བ་ཡིན་ན་ང་རང་ཚོ་དེ་རྒྱབ་སྐྱོར་ཞུ་གི་ཡོད་རེད། ཡིན་པ་ཡིན་ན་འདི་དཔལ་ཚོགས་གཙོ་མཆོག་མའི་ནར་སློབ་ཕྲུག་མའི་ནར་ལ་བཏང་ཡ་འགོ་བཙུགས་པ་ཡིན་ན་འདི་ངས་ཏག་ཏག་ཅིག་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། མཐོ་སློབ་སློབ་ཕྲུག་གནང་གནང་བ་ཡིན་ན་འགྲིག་གི་རེད། ལོ་18་བརྒལ་ཚར་བ་ཆགས་བསྡད་ཀྱི་རེད། མགོ་ཚོས་མཁན་ཆགས་ཀྱི་རེད། འགྲིག་གི་འདུག་འགྲིག་གི་མི་འདུག་འཚམ་པོ་དང་འཚམ་པོ་འདུག་འཚམ་པོ་མི་འདུག་ང་ཚོ་བོད་ཀྱི་མ་འོངས་པ་ཆེད་དུ་རན་པོ་འདུག་རན་པོ་མི་འདུག་ཁོ་རང་ཚོས་ལྟ་གི་རེད། བརྟག་ཞིབ་བྱེད་ཀྱི་རེད། ཡིན་པ་ཡིན་ནའི་སློབ་ཕྲུག་ཚོ་ལ་ཡ་དེ་འདྲ་བྱུང་པ་ཡིན་ན། དེ་འདྲ་ཕྱོགས་གཅིག་གཅིག་པུ་གི་བཀའ་མོལ་བྱུང་པ་ཡིན་ན་ངའི་བསམ་པ་ཏག་ཏག་ཅིག་དང་རན་པོ་ཞིག་འཚམ་པོ་ཅིག་ཡོང་མ་རེད་བསམ་གྱི་འདུག་བྱས་ཙང་འདིའི་ཐད་ལ་ཐུགས་ཞིབ་གནང་དགོས་པ་ཅིག་དང་མ་འོངས་པ་སློབ་གྲྭའི་གི་ར་བ་ནང་ལ་འཛུལ་གནང་པ་ཡིན་ན། དགོངས་པ་ཡག་པོ་བཞེས་པའི་ཐོག་ནས་ག་རེ་ཐོག་ལ་ང་ཚོ་སློབ་ཁྲིད་གནང་ཡ་རེད་ཤག་འདིའི་ཐོག་ལ་ཡིན་གཅིག་དགོངས་པ་བཞེས་རོགས་གནང་། ད་ལྟ་སྐབས་སུ་བབས་པའི་ད་འདས་པ་དེ་འདས་པ་རེད། མ་འོངས་པ་འདིའི་ཐོག་ལ་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་དེ་འདྲའི་གི་ལས་འགུལ་སྤེལ་གནང་དུས་དགོངས་པ་བཞེས་དགོས་འདུག་ཟབ་སྦྱོང་སྤྲད་འོ་རེད། སྤྲད་ས་སུ་ཡིན་པ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ཚོགས་གཙོ་མཆོག་གནད་དོན་ཁ་ཤས་ཅིག་ཡོད་དེ། དུས་ཚོད་རྐྱེན་པའི་ཐོག་ནས་ལས་དོན་རང་དང་འབྲེལ་བའི་ཐོག་ནས་གནད་དོན་གཉིས་ཅིག་ཞུ་ཆོག་པ་བྱས། ཐོག་མ་དེ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་སྒྲིག་འཛུགས་ཀྱི་ལས་ཁུངས་དང་ལས་བྱེད་དང་འབྲེལ་བའི་ཐོག་ནས་ཟབ་སྦྱོང་མང་པོ་ཅིག་ཕུལ་གནང་ཤག་དེ་དང་མཉམ་དུ་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པའི་གི་འཐུས་མི་རྣམས་ལ་ཡང་གཅིག་མཚུངས་ཀྱི་དེ་གོ་སྐབས་དེ་འདྲ་མང་པོ་གནང་ཤག་དེ་ཡག་པོ་བྱུང་ཤག་ཞུ་ཡ་ཡིན། སྤྱིར་བཏང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁོ་རང་སྐྱོང་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་བོད་སྤྱི་པའི་གི་ད་ལས་དོན་བྱེད་མཁན་གཅིག་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ཡིན་ན་ཡང་ཅིག་ཡང་འགན་མང་པོ་ཅིག་ཅིག་གཞུང་གི་ཐོག་ལ་ཡིན་ན་རེད། གང་ལྟར་འཁྱེར་གནང་གི་ཡོད་དུས། ཨ་ནི་འདི་རིགས་ཀྱི་ཏན་ཏན་སྤྱི་ཡོངས་ཀྱི་ཕན་ཐོགས་ཡོང་གི་རེད། དེ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ད་ལྟ་དོན་གཅོད་ཁག་གི་ད་ལས་བསྡོམས་མང་པོ་ཅིག་ཕེབས་ཤག་དེ་ནས་མ་ཐེ་ཝན་དོན་གཅོད་ཁང་གི་ཨ་ནི་ལས་བསྡོམས་ཀྱི་ཐོག་ནས་སློབ་ཕྲུག་ཚོ་ད་ད་ལྟ་རྒྱ་གར་ནས་ཕར་རྒྱ་སྐད་རྒྱ་ཡིག་སྦྱང་མཁན་ལ་ཨ་ནི་མཐུན་འགྱུར་རོགས་རམ་དེ་ཡག་པོ་ཞེ་པོ་ཅིག་གནང་གནང་གི་ཡོད་ས་རེད། གཞུང་འབྲེལ་ཙམ་མ་ཟད་སྒེར་གྱི་ངོས་ནས་ཡང་འདུག་སེ་ཅིག་ཕན་ངེས་ཐབས་ཤེས་བྱེད་མཁན་དེ་སྔ་ཡང་ཡོད་རེད། ད་ལྟ་ཡང་འདུག་སེ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ལ་སྐུ་ཚབ་དོན་གཅོད་ངོས་ནས་ན་རེད། གང་ལྟར་ལས་ཁུངས་ངོས་ནས་ཅིག་གཞུང་འབྲེལ་ཡིན་མིན་ལ་མ་ལྟོས་པ་གང་ལྟར་ང་རང་ཚོ་བོད་ཕྲུག་གཞོན་སྐྱེས་དེ་འདྲས་ཀྱི་སློབ་སྦྱོང་ཐུབ་ཐུབ་པ་ཡིན་ན་མ་འོངས་པ་ཕྱག་ལས་ཡག་པོ་གནང་ཐུབ་ཀྱི་ཡོད་རེད། དེ་ལ་ཡང་གུ་ཡངས་ཀྱི་ཐོག་ནས་རྒྱབ་སྐྱོར་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་ངའི་དྲི་བ་འདི་ད་ལྟ་ཤོག་གྲངས་དགུ་པ་ནང་ལོགས་ལ་བོད་དོན་དང་འབྲེལ་བའི་གནས་ཚུལ་དྲིལ་བསྒྲགས་ཐོག་ལ་བོད་ཀྱི་དྲ་གནས་ཀྱི་ཐོག་ལ་ཨ་ནི་ད་ལྟ་དྲ་ཚིགས་ཀྱི་ཁ་བྱང་འདི་ད་ལྟ་འགྱུར་བ་ཅིག་ཕྱིན་ཡོད་རེད་ལབ་ནས་དཔལ་ལྡན་ཕྱི་སྲིད་བཀའ་བློན་གྱི་ངོས་ནས་གསུངས་སོང་། ད་འདི་སྤྱིར་བཏང་རྒྱ་ཡིག་གི་ཨ་ནི་ད་ལྟ་ང་རང་ཚོ་དྲ་ཚིགས་ཁག་ཡོད་རེད་བ། དེ་ནང་བཞིན་བ་ལ་ཕེ་སི་བུག་རེད། ངོ་དེབ་རེད། ཊུའི་ཊར་རེད། དེ་གི་ཁ་བྱང་ཡང་དེ་འཁོད་ཤག་ངས་ཅིག་ལྟ་ཡིན་ཏེ། ཁོ་གང་ལྟར་འདི་མིང་འདི་ད་ཚང་མས་མཁྱེན་གྱི་རེད་བ། ཤིས་ཙང་ལབ་ནས་བྲིས་འདུག་བ། ད་འདི་ད་ལན་གསར་པ་བཟོས་བཞག་ཆོག་དེ་འདྲ་ད་མ་རེད། འདི་རྒྱབ་ལྗོངས་ཡང་ག་ལ་གང་འཚམ་ཅིག་ཤེས་ཀྱི་ཡོད། འདི་ཐོག་ལ་གླེང་སློང་ཡང་དེ་སྔ་མང་པོ་བྱུང་རེད། ཕན་ཐོགས་ད་གང་ལྟར་གོ་རྟོགས་ཀྱི་བརྒྱུད་རིམ་གྱི་ཐོག་ནས་གསུང་གི་ཡོད་རེད། ཡིན་ན་ཡང་ད་ཟླ་ཉིན་ལོ་ད་ལྟ་རྒྱ་ནག་གཞུང་གིས་ཨ་ནི་དེབ་ཐེར་དཀར་པོ་ཟེར་མཁན་བཏོན་བྱས་ཨ་ནི་ད་ལྟའི་ཆ་ལ་ཨ་ནི་དབྱིན་སྐད་ཐོག་ལ་ཊི་བེཊ་ལབ་ཡ་དེ་བེད་ཤིས་ཙང་ལབ་ཡ་དེ་བེད་སྤྱོད་བཏང་ཡ་དེ་སྲིད་ཇུས་རང་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཨ་ནི་དྲ་ཚིགས་དབྱིན་ཇི་ནང་ལ་ཡོད་ཆོག་ཆ་ཚང་ལ་འགྱུར་བ་བཏང་། དེ་ག་ནང་བཞིན་གཞུང་འབྲེལ་གྱི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཚོགས་གཙོས་པའི་ཨ་ནི་གཞུང་འབྲེལ་གྱི་འབྲེལ་ལམ་བྱེད་ས་ཆ་ཚང་ལ་དེ་ག་རང་ཤུགས་ཆེན་པོ་བྱས་པ་མ་ཟད། གསར་འགྱུར་བརྒྱུད་ལམ་ཁག་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཅིག་སྤེལ་གནང་གི་འདུག་བ། ད་འདིའི་གནད་དོན་བྱུང་བའི་སྐབས་སུ་ལ་བོད་མིའི་སྒྲིག་འཛུགས་ངོས་ནས་སྲིད་སྐྱོང་གཙོས་པའི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་འདི་རྩ་བ་རང་ནས་ཏག་ཏག་བསྡད་ཀྱི་མེད་པ་དང་། འདི་རྒྱ་ནག་གི་སྲིད་ཇུས་འདི་བོད་འདི་ཨ་ནི་བསུབ་ཡག་གི་སྲིད་ཇུས་ཅིག་ཡིན་པའི་ཐོག་ནས་དགག་ལན་སྐྱོར་སོང་སྟེ། ང་རང་ཚོ་གི་གཞུང་འབྲེལ་གྱི་དྲ་རྒྱ་འདིའི་ནང་ལོགས་ལ་ད་ལྟ་ཡང་འདུག་ཅིག་བསྡད་བཞག་ངས་ཅིག་ལྟ་བ་ཡིན། དེ་ནོར་བ་ཡིན་ན་ནོར་བཅོས་གནང་རོགས་གནང་། དེ་རྩ་བ་རང་ནས་འགྲིག་གི་མི་འདུག་དེ་མུ་མཐུད་ནས་གནས་བསྡད་ཡ་དེ་ག་ལ་ཐུག་རེད་ཟེར་ནས་དྲི་བ་ཅིག་དྲིས་པའི་ཐོག་ནས། ཨ་ནི་ཉེ་ཆར་རྒྱ་ནག་གཞུང་གིས་འདི་སྲིད་ཇུས་ལག་བསྟར་འདི་བྱས་བྱས། དེ་ལ་ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་དེ་ཐོག་ལ་ཨ་ནི་ང་ཚོ་ ཕྱི་དྲིལ་ལས་ཁུངས་ངོས་ནས་ཨ་ནི་དགག་ལན་ཅིག་གསལ་བསྒྲགས་ཙམ་མ་ཟད་ཨ་ནི་ད་གར་དང་གར་བྱས་ཡོད་པ་དང་ད་རུང་འཆར་གཞི་ག་རེ་ཡོད་པ་དང་ཨ་ནི་འདི་ཐོག་ལ་ང་ཚོའི་ངོས་ནས་དོགས་སེལ་ད་ལྟ་ནས་མ་བྱས་ན་མ་འོངས་པ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཏན་ཏན་ཅིག་ཡོང་གི་ཡོད་རེད། དེ་ལ་ཨ་ནི་ལན་གསལ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཀྱི་སྒང་ལ་ལྟ་ཡོང་དུས་སྒང་ལ་ཕྱག་ལས་ཡག་པོ་ཞིག་གནང་ཤག་ཐུགས་རྗེ་ཆེ། ཨ་ནི་ད་འདི་སྒང་ལ་སྤྱི་ཡོངས་ཀྱི་བསམ་ཚུལ་ཅིག་ཞུ་ཡ་ཡོད། ད་ལྟ་འདི་གི་དོན་ཚན་ཤོག་ངོས་10་པ་གི་བོད་ནང་གསར་འཕྲིན་ཟེར་ཡ་ད་རྒྱ་ཡིག་ཡོད་རྒྱུ་དེ་ལ་ལྟ་ཡོང་དུས་སྒང་ལ་ཨ་ནི་ཅིག་ཀློག་གྲངས་ད་དེ་སྤྱིར་བཏང་གི་རྒྱ་ཡིག་གི་གནས་ཚུལ་ངས་སྔོན་མ་ནས་དེ་གྲོས་ཚོགས་ནང་ཐེངས་མ་ཁ་ཤས་ཞུ་མྱོང་ཡོད། ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་སྡེ་ཚན་དེ་དེ་ཅིག་སྐྱོ་བོ་འདྲ་བོ་ཅིག་དང་གནས་ཚུལ་གཏོང་སྟངས་ཡིན་ན་རེད། ཨ་ནི་ནང་ལ་གནས་ཚུལ་གྱི་སྤུས་ཚད་ཡིན་ན་རེད། དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་དཔེ་བཞག་ན་ཉེ་ཆར་གྱི་ང་ཚོ་གི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ལྟ་བུ་ཡིན་པ་ན་རྒྱ་ཡིག་ནང་བསྒྱུར་རྒྱུ་དེ་ད་ཕྱི་དྲིལ་གྱི་རྒྱ་ཡིག་སྡེ་ཚན་གྱིས་བསྒྱུར་གྱི་ཡོད་ན་མིན་ན་གང་ཤེས་ཏེ། ཡི་གེ་མགོ་རང་ན་ཡི་གེ་ནོར་འཁྲུལ་ཤོར་བའི་དཔེ་བཞག་ན་2008་ཟེར་ཡ་དེ་ཚོ་2008། དེ་འདྲའི་འཁོད་ཤག་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དེ་གལ་ཆེན་པོ་རེད། མགོ་རང་ན་ཏོག་ཙམ་ནོར། 2008་དེ་2008་ལ་ནོར་ཡ་འདྲ་བོ། ཨ་ནི་ནམ་རྒྱུན་རྒྱ་ཡིག་སྡེ་ཚན་གྱི་དེ་ཡོང་ཡ་དེ་དེ་འདྲའི་འདྲ་བོ་སྤུས་ཚད་འདྲ་བོ་དེ་ཟིག་ཅིག་ཞན་པོ་ངས་སྔོན་མ་ཞུས་ཡིན། དེ་ཅིག་ཤུགས་རྒྱག་དགོས་འདུག་ད་ལྟ་རྣམ་པ་ཚོས་དེ་བཞིན་རྣམ་པ་གིས་ཤུགས་ར་རྒྱག་གི་ཡོད་ཀྱི་རེད་དེ། ད་དུང་ཡར་རྒྱས་གཏོང་དགོས། ཡར་རྒྱས་ཤུགས་ཆེན་པོ་གཏོང་དགོས་འདུག་བསམ་འདུག་འགྲོ་སོང་ན་རེད་དེ་སྲིད་བྱུས་རང་བཞིན་གྱི་སྒང་ནས་རྦད་དེ་ཕྱི་དྲིལ་ལས་ཁུངས་ངོས་ནས་དམིགས་བསལ་གྱི་གང་ཡིན་ཟེར་ན། ད་ལྟ་ཀློག་གྲངས་ལ་དེ་ཁྲི་ས་ཡ་གཉིས་ཟིག་འདུག་ལབ་གི་འདུག་དྲ་རྒྱ་ཟིག་ལ་ད་དེ་ནང་ནས་གསར་འགྱུར་བཏང་གི་ཡོད་རེད། བརྙན་བཏང་གི་ཡོད་རེད། རྩོམ་ཡིག་བཏང་གི་ཡོད་རེད། དེ་འདྲ་ཅིག་ན་ད་དཔེ་ཉུང་ཉུང་རེད་བ། ད་འཛམ་གླིང་གི་ད་རྒྱ་ཡིག་ཀློག་མཁན་གི་མི་འབོར་བཤད་པ་ཡིན་པ་ཡིན་ན་ད་ཚང་མ་གིས་ཧ་གོ་གི་རེད་བ། ད་ཆེ་ཤོས་ཆགས་ཀྱི་ཡོད་རེད་བ། དེ་འདྲ་ཅིག་ལ་འདི་འདྲ་ཡིན་ན་ཉུང་ཉུང་རེད། ད་ཡིན་ན་ད་དུང་ན་ནིང་ལས་དེ་ཟིག་མང་འགྲོ་ཡོད་སོང་གི་འདུག་བ། དེ་འདུག་སྒང་ལ་དེ་ལ་འབོད་སྐུལ་ཅིག་བྱེད་ཀྱི་ཡོད། ཨ་ནི་ལྷག་པར་དུ་ཅིག་ད་རྒྱ་རིགས་མཚམས་མཚམས་ཡོང་གི་ཡོད་རེད། ཨ་ནི་དཔེ་བཞག་ན་གྲོས་ཚོགས་འཐུས་མི་ཐའེ་ཝན་དང་དེ་འདྲ་ཡོང་གི་དེ་འདྲ་ཡོང་གི་དུས་སྒང་ལ་བཅར་འདྲི་བྱས་ནས་དཔེ་བཞག་ན་ཨིན་ཊར་བིའུ་འདྲ་བོ་དེ་འདྲ་བྱས་ནས་བཏང་ཡ་དང་དེ་ཚོ་གལ་ཆེན་པོ་མཐོང་གི་འདུག་ད་ལྷག་པར་དུ་ང་ཚོ་ཁ་གཏད་ས་ལ་མ་སོང་ན་དེ་རྒྱ་ནག་ཆགས་ཀྱི་དུས་སྒང་ལ་རྒྱ་ཡིག་གི་སྒང་ལ་ཤུགས་རྒྱག་དགོས་ཡ། ཨེ་ཤེ་ཡ་ཕྱོགས་ལ་ཤུགས་རྒྱག་དགོས་ཡ་དེ་གནད་འགག་ཅིག་མཐོང་གི་འདུག་གཅིག་དེ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ། ཨ་ནི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་གི་ད་འདི་ལ་ལྟ་ཡོང་དུས་སྒང་ལ་མང་པོ་ཅིག་གི་ཕྱག་ལས་ཡག་པོ་གནང་འདུག་སྟེ། ཡིན་ན་ཡང་ཅིག་མཚམས་མཚམས་ལ་ཅིག་རྦད་དེ་དམིགས་བསལ་གྱི་ས་གནས་རང་ལ་འབབ་པའི་ལས་འཆར་དེ་འདྲ་བསྒྲིགས་ནས་དོན་གཅོད་དེ་ཚོ་གི་དེ་འདྲ་བྱེད་ཡ་མེད་ན་བསམ་བསམ་ཚོར་གི་འདུག་དཔེར་ན། ས་གནས་རང་གི་ཁོ་ས་གནས་རང་གི་སྐད་ཡིག་ཅིག་ཡོད་རེད། ས་གནས་རང་གི་གནས་སྟངས་ཅིག་ཧ་གོ་གི་ཡོད་རེད། ཨ་ནི་ས་གནས་རང་གི་སྤྱི་ཚོགས། དཔེ་བཞག་ན་ཧྥ་རན་སི་ཡིན་པ་ཡིན་ན་རེད། ཨ་ནི་ཅིག་ད་ཐའེ་ཝན་དང་ཉི་ཧོང་དང་ད་ག་ནང་བཞིན་ཁོ་རང་ཚོ་སྐད་ཡིག་ལོགས་ཀ་ཡིན་རྒྱུ་སུད་སི་དང་དེ་ཚོ་ཡིན་གང་ལ་སྤྱི་ཚོགས་དེ་ལ་འབབ་པའི་ཨ་ནི་ག་རེ་བྱེད་ཡ་འདུག་ས་གནས་རང་གི་དོན་གཅོད་རང་གི་ཁོ་རང་ཚོ་གི་འཆར་གཞི་འདྲ་བོ་བསྒྲིགས་ནས་དེ་འདྲས་བྱས་ནས་ལས་ཀ་བྱེད་ཡ་ཡོད་རེད་ཡོད་མ་རེད། དཔེར་ན་ཉེ་ཆར་རང་ལ་ང་ཚོ་ཧྥ་རན་སི་ནས་ཕ་རི་སི་ནས་རྒྱལ་ས་ནས་རྒྱ་མོ་ཅིག་གི་ཨ་ནི་བརྙན་ཐུང་ཐུང་ཅིག་བཟོས་ཁི་ལིབ་ཅིག་བཟོས་ནས་དེ་ག་འདྲས་འགྲོ་སོང་། རྦད་དེ་ང་བོད་པ་ཡིན། I'm Tibetan, part of China. བོད་པ་ཤིས་ཙང་ཡིན། དེ་འདྲའི་ལབ་ནས་དེ་ཚོ་བརྙན་ཐུང་ཐུང་སྐར་མ་1་གི་རྒྱུ་ཅིག་རེད། དེ་འདྲའི་ག་རེ་བྱས་ནས་ང་ཚོས་དྲན་ཡོད་མ་རེད། ང་ཚོ་དང་མི་ས་ཡ་མང་པོ་གི་ལོག་ནས་རྦད་དེ་དེ་འདྲའི་ཆགས་རེད། ཨ་ནི་ས་གནས་ན་ང་ཚོ་དོན་གཅོད་རྣམ་པ་ཞིག་དེ་ཁོ་རང་ཚོ་ད་དཔེ་བཞག་ན་ལུང་པ་མང་པོ་ཟིག་དབྱིན་ཇི་གི་ལུང་པ་ད་དབྱིན་ཇི་སྐད་རྒྱག་མཁན་གི་ལུང་པ་ཆགས་བསྡད་ཡོད། དེ་མ་ཡིན་པ་གི་ཡང་སྐད་ཡིག་གཞན་པ་གི་བེད་སྤྱོད་བཏང་མཁན་གི་ལུང་པ་དེ་འདྲའི་གི་ཨ་ནི་དེ་འདྲའི་བཟོ་ཡས་བརྙན་དེ་འདྲའི་བཟོ་ཡ་དང་ཨ་ནི་དེ་ལ་བཟོ་ཡ་མང་པོ་ཡོད་རེད། ང་ཚོ་བོད་གི་གནས་ཚུལ་འདྲ་བོ་དེ་འདྲའི་རྦད་དེ་དམིགས་བསལ་གི་ཁོ་རང་ཚོ་སྤྱི་ཚོགས་ནང་ན་ཕྱི་རྒྱལ་གི་སྤྱི་ཚོགས་ནང་ན་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་འབྲེལ་བ་བྱས་ནས་ལས་པ་ཡིན་ན་བོད་པ་གི་ནང་ན་དེ་འདྲའི་ལག་རྩལ་ཡོད་མཁན་དང་དེ་འདྲའི་བཟོ་མཁན་དང་དེ་འདྲའི་གི་རྩལ་ཡོད་མཁན་མང་པོ་འདུག་ཨ་ནི་དེ་ལ་འགྲོ་སོང་ཁྲ་ལ་ཕྲན་བུ་བཏང་དགོས་ན་འགྲོ་སོང་བཏང་ནས་ཁོ་རང་ཚོ་མཉམ་ཞུགས་དེ་འདྲའི་ང་ཚོ་གི་ཁྱབ་བསྒྲགས་བྱས། ཁོ་རང་རང་གི་ཡིན་གཅིག་མིན་གཉིས་དབུས་ཀྱི་ཕྱི་དྲིལ་ལས་ཁུངས་རང་གི་དེ་ལ་སྒུག་བསྡད་ནས་བཀའ་ཤག་དེ་ལ་སྒུག་བསྡད་དགོས་ཡ་དེ་འདྲ་ཡོད་ན་ཨ་ནི་འགྲོ་སོང་འདྲ་དེ་ཁོ་ས་གནས་ནས་ཐབས་ཤེས་བཏང་ན་རེད། དབུས་ནས་མར་ཞུ་དགོས་ན་རེད། ཡོད་པ་རེད་བ། དེ་འདྲ་ང་ཚོས་གལ་ཆེན་པོ་མི་འགྲོ་བསམ་གི་འདུག་ད་ཁྱོན་ཡོངས་ནས་ཆེ་ས་ནས་ཆེ་ས་ནས་ང་ཚོ་ཐབས་སྟངས་ཤིག་ཡོད་རེད། ང་ཚོ་འཐབ་རྩོད་པ་ཞིག་ཡིན་དུས་གོང་ལ་ཆུང་ས་ཆུང་ས་ནས་ཁོ་ལས་ཀ་བྱེད་ཡ་དང་དོ་སྣང་སྤྲད་དགོས་ཡ་དེ་འདྲ་མང་པོ་ཡོད་རེད། ཨ་ནི་དེ་གཅིག་ གལ་ཆེན་པོ་དེ་འདྲའི་དོ་སྣང་གནང་དགོས་ཐུགས་སྣང་གནང་དགོས་འདུག་ཨ་ནི་དེ་འདྲའི་སྒང་ལ་བཟོ་ཡ་བརྙན་ཐུང་ཐུང་ཁི་ལིབ་སྐར་མ་1་གི་རྒྱུ་དེ་འདྲའི་གི་རྦད་དེ་མི་ལ་རྦད་དེ་ཚོར་བ་ཤུགས་ཆེན་པོ་སླེབས་ཡ་གི་སྐར་མ་1་གི་ནང་ལ་གནས་ཚུལ་ཆ་ཚང་སྟོན་ཐུབ་པ་གི་དེ་འདྲའི་བཟོ་དགོས་འདུག་ཨ་ནི་མཐའ་མ་དེ་ལ་ལགས་དྲི་བ་མཐའ་མ་དེ་ལ་དྲི་བ་གཅིག་ཞུ་ཡ་ལ། ཨ་ནི་དོན་གཅོད་རྣམ་པ་གི་ད་ལྟ་དོན་གཅོད་12 13་ཅིག་ཡོད་རེད་བ། དོན་གཅོད་རྣམ་པ་གི་ཨ་ནི་ལོ་གཅིག་གི་ནང་ལོགས་ལ་སྐད་ཡིག་དེ་གི་ནང་ལོགས་ལ་ས་གནས་དེ་གི་རྩོམ་པ་པོ་དང་ཨ་ནི་སྐད་ཡིག་དེ་གི་ནང་ལོགས་ལ་ཨ་ནི་ཨར་ཊི་ཀལ་རྩོམ་ཡིག་དེ་འདྲས་དང་བོད་དོན་གི་དེ་འདྲས་ད་རྩོམ་ཡིག་དང་བརྙན་དང་དེ་འདྲས་བཟོ་མཁན་དེ་འདྲས་ཨ་ནི་དབུས་ལ་ཕྱི་དྲིལ་ལས་ཁུངས་ལ་གྲངས་ཀ་འབྱོར་ཡོད་རེད་ཡོད་མ་རེད། ཡོད་ན་དོན་གཅོད་ཁག་གི་གྲངས་ཀ་ག་ཚོད་ག་ཚོད་འབྱོར་ཡོད་རེད། དེ་རེད་གི་བསྡུ་ཡ་གི་འཆར་གཞི་མེད་པ་ཡིན་ན་དེ་དགོས་གི་འདུག་ཟེར་འོ་དེ་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་གསུངས་པ་ནང་བཞིན་འདི་དངོས་ཡོད་གནས་ཚུལ་རང་རེད། ད་ཇི་ནི་ཝ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་འོག་ལ་ད་ངེད་ཀྱིས་གལ་སྲིད་མ་ནོར་བ་ཡིན་ན་རྒྱལ་ཁབ་ཕལ་ཆེར་21་ཡོད་བསམ་སོང་། ད་འདི་ནང་ནས་ད་ལྟ་དམིགས་བསལ་གྱི་ད་ལྟ་Czech Republic འདི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་Czech Republic གི་ད་ལྟ་གཞུང་འཛིན་པ་རྣམ་པ་རེད། གྲོས་ཚོགས་འཐུས་མི་རེད། དེ་ནང་བཞིན་མི་མང་གི་ཁུལ་ནས་བོད་དོན་གྱི་ཐོག་ལ་ཨ་ནི་སེམས་འཚབ་ཆེན་པོ་རྒྱབ་སྐྱོར་མཐོན་པོ་ཚད་མཐོན་པོ་ཨ་ནི་དེ་ག་ནང་བཞིན་ད་ད་ལན་ད་ལྟ་ཅེཀ་གི་ཕྱི་སྲིད་བློན་ཆེན་ལྟ་བུ་ཅིག་ཡིན་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ཡི་མཇལ་འཕྲད་གནང་ཡ་གོ་སྐབས་བྱུང་ཡོད་རེད། ང་རང་ཡིན་ན་ཡང་ད་ལྟ་ལྡི་ལི་དོན་ཁང་གི་བརྒྱུད་ནས་ད་ལྟ་ལྡི་ལི་ལ་ཡ་དེ་འདྲ་མཇལ་ཡ་གི་གོ་སྐབས་བྱུང་། ཨ་ནི་འདི་ནང་བཞིན་ད་ལྟ་ང་ཚོ་ནམ་རྒྱུན་ནས་ཕ་གི་ལ་འགྲོ་བསྡད་ཡ་ད་ཁ་སང་ད་ལོ་ཟླ་ཉིན་སྐུ་ངོ་ཚོགས་གཞོན་མཆོག་ཕ་གི་ཕེབས་ཡ་བྱུང་ཡོད་རེད། དེ་ནང་བཞིན་ད་ལྟ་སྔོན་མ་ནང་བཞིན་སྔོན་མ་བཀའ་ཤག་སྐབས་གོང་མ་སྐབས་ལ་ཕ་གི་ཡོད་རེད། Forum 2000་དེ་འདྲ་ནང་བཞིན་ད་ང་ཚོ་ཕ་གི་ལ་ཕེབས་ཕ་གི་ལ་བཅར་ཡ་གི་གོ་སྐབས་དང་འདི་ཚང་མ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་འདི་ཞུ་ཡ་ཡིན། ད་འདི་དང་མཉམ་དུ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གཙོ་བོ་འདི་ད་ཉམས་ཞིབ་དེ་འདྲས་ད་ལྟ་བོད་ཀྱི་ཐོག་ལ་ཨ་ནི་ཤར་ཏུར་ཀི་སི་ཐན་ནང་བཞིན་གྱི་ཉམས་ཞིབ་དེ་འདྲས་གོ་སྒྲིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་འདི་གསུངས་གནང་སོང་། ཨ་ནི་འདི་དེ་སུད་སི་དོན་ཁང་གི་ཁྱབ་ཁོངས་ལ་ཡིན་པ་སོང་ཙང་ད་སུད་སི་དོན་ཁང་གི་རེད་ཟེར་ནས་གཅིག་པུ་མིན་པ་གི་ང་ཚོ་དེ་ནས་དབུས་ནས་འདི་ད་ལྟ་ཅིག་ཐབས་ཤེས་བཏང་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད། ཨ་ནི་སུད་སི་དོན་ཁང་བརྒྱུད་ནས་དང་མཉམ་རུབ་ཀྱི་ཐོག་ནས་ང་ཚོ་མ་འོངས་པ་འདི་སྒང་ལ་འབད་བརྩོན་ཞུ་གི་ཡིན་ཟེར་འདི་ཞུ་ཡ་ཡིན། དེ་ནས་སློབ་ཕྲུག་ཁག་ལ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཨ་ནི་གོ་རྟོགས་སྤེལ་ཡ་འདི་ད་ལྟ་རྒྱ་གར་གཞུང་གི་ཁྲིམས་དང་ཨ་ནི་ཅིག་ཏག་ཏག་བསྡད་ཀྱི་ཡོད་དམ་མེད། ད་འདི་ལངས་ཕྱོགས་གཞན་པ་དེ་ཚོ་ལ་ཡང་གོ་སྐབས་ཕུལ་དགོས་ཀྱི་རེད་དེ་གསུངས་གནང་སོང་། ད་སློབ་གྲྭ་ཁག་ནང་ལ་ག་རེ་གནང་དང་མ་གནང་དེ་ད་འདི་སློབ་གྲྭ་གི་གཙོ་འཛིན་པ་རྣམ་པ་དང་ཨ་ནི་འཛིན་སྐྱོང་འགན་འཛིན་རྣམ་པ་དེ་ནང་བཞིན་སློབ་དགེ་རྣམ་པ་ལ་ཡང་ཆགས་བསྡད་དུས་སྒང་ལ་ཨ་ནི་ལངས་ཕྱོགས་གཞན་པ་རྣམས་ལ་ཡང་གོ་སྐབས་གནང་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་འདི་གཙོ་འཛིན་པ་རྣམ་པ་ཚོ་གིས་ཅིག་ཐུགས་ཐག་ཆོད་པ་ཡིན་ན་ཨ་ནི་འདི་ཅིག་གོ་སྐབས་ཚང་མ་ལ་གཅིག་མཚུངས་ཀྱི་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། ད་འདི་ཡིན་དུས་ད་ལྟ་ད་ངས་འདི་སྔོན་ནས་ཞུས་པ་ནང་བཞིན་རེད། ད་ལྟ་བར་དུ་ང་ཚོ་སློབ་གྲྭ་ད་ལྟ་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་འཛིན་གྲྭ་11་གི་སློབ་ཕྲུག་རྣམ་པ་ལ་ཕུལ་བའི་གི་གནས་སྟངས་ཅིག་ད་ལྟ་བར་དུ་ཅིག་ང་ཚོ་འགྲོ་བ་ཅིག་ཆགས་བསྡད་རེད། ད་ད་ལན་ནས་ང་ཚོ་མཐོ་སློབ་ཁག་ལ་ཕུལ་བའི་གི་འཆར་གཞི་ང་ཚོ་བང་བསྒྲིགས་ཡོད་ཟེར་འདི་ཞུ་ཡ་ཡིན། ཨ་ནི། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ལས་བྱེད་དང་NGO་ད་འདི་ཚང་མ་དགོངས་ཚུལ་ཡིན་པ་སོང་ཙང་ཞུ་མ་དགོས་པ་བྱས། ཐའེ་ཝན་དང་འདི་བྱས། ད་ལྟ་བོད་ཀྱི་དྲ་གནས་དྲ་ཚིགས་ཐོག་ལ་འགྱུར་བ་ཕྱིན་ཡོད་རེད་ཡོད་མ་རེད། ད་ལྟ་གནས་བསྡད་ཤག་འདི་གསུངས་གནང་སོང་། ད་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། རྒྱ་ནག་གིས་ཟླ་ཉིན་ནས་ཚོགས་འདུ་ད་ཅིག་ཁོ་རང་ཚོ་གི་རབ་དང་རིམ་པ་ཚོགས་པའི་བརྒྱུད་རིམ་གྱི་ཐོག་ནས་དྲིལ་བསྒྲགས་མང་པོ་ཅིག་གནང་པའི་ཐོག་ནས་ད་བོད་འདི་ཨ་ནི་ཁོ་ཚོ་གི་རྗེས་མ་ནས་མིང་བྱང་ཤིན་ཅང་ལ་ཡ་ཨ་ནི་བེད་སྤྱོད་གཏང་གི་ཡིན་ཟེར་བ། མར་ཤིས་ཙང་དགོངས་དག་ཤིས་ཙང་བེད་སྤྱོད་གཏང་གི་ཡིན་ཟེར་ནས་དེ་འདྲའི་གི་ཁྱབ་བསྒྲགས་བྱས་ཡོད་པ་རེད། དེ་ཡིན་དུས་ད་ང་ཚོ་ཕྱི་དྲིལ་ལས་ཁུངས་ངོས་ནས་དགག་ལན་ག་རེ་བྱས་ཡོད་རེད་ཟེར་ནས་འདི་གསུངས་གནང་སོང་། ད་ང་ཚོ་ངོས་ནས་ད་ལྟ་ནང་ཁུལ་གྱི་ཐོག་ནས་ང་ཚོ་གི་གནང་ཡག་འདི་ ད་ང་ཚོ་ཕྱི་དྲིལ་དྲུང་ཆེ་གཙོས་པའི་གི་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། དེ་ནང་བཞིན་ཨ་ནི་རྒྱ་ཡིག་ཚན་པའི་གི་འགན་འཛིན། ཨ་ནི་ང་ཚོ་ཕྱི་དྲིལ་དྲིལ་བསྒྲགས་ཀྱི་དྲུང་འཕར་རྣམ་པ་འཛོམས། དེ་ནང་བཞིན་ད་ལྟ་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་ཚང་མ་འཛོམས་པའི་ཐོག་ནས་ཨ་ནི་ཅིག་འདི་སྒང་ལ་ཡང་གྲོས་བསྡུར་བྱས། འདི་སྒང་ལ་ད་ང་རང་ངོས་ནས་ལམ་སྟོན་ག་རེ་ཞུས་པ་ཡིན་ཞེས་ནས་ཞུས་པ་ཡིན་ན། ད་འདི་རྒྱ་མིས་ཀྱི་བེད་སྤྱོད་ལོག་པ་ཅིག་གི་འོག་ལ་ཡང་འགྲོ་ཡས་ཀྱི་ཉེན་ཁ་ཡོད་པའི་གི་མིང་བྱང་ག་འདྲ་ཅིག་ཡིན་པ་ཡིན་ན་འདི་ང་ཚོ་གཟབ་གཟབ་བྱེད་དགོས་འདི་ག་རེ་འདི་གནད་འགག་ཅིག་འདུག་འདི་ཡིན་དུས་ཡིན་ན་ད་ང་ཚོ་འདི་འགྱུར་བ་བཏང་པ་ཡིན་ན་འགྱུར་བ་བཏང་སྟངས་བཏང་ལུགས་འདི་ཡང་གཟབ་གཟབ་ཅིག་དང་ཅིག་གི་དོན་དང་ལྡན་པ་ང་ཚོ་གི་དེ་འདྲས་ཅིག་བཏང་ཐུབ་ཡས་འདི་ལམ་ཁ་ཅིག་ང་ཚོ་ཐབས་ལམ་ཡག་པོ་ཅིག་འཚོལ་ཐུབ་ན་ཡག་པོ་འདུག་ཞེས་ནས་སྐུ་ངོ་རྣམ་པ་ཚོ་གོ་བསྡུར་གནང་། དེ་བྱས་ནས་ང་ཚོ་གི་ད་ལྟ་རྒྱ་རིགས་སྒང་ལ་ད་རྒྱ་རིགས་ཀྱི་དོན་གཉེར་བ་རེད། མཁས་པ་རེད། དེ་ནང་བཞིན་ད་ལྟ་ང་རང་ཚོ་རྒྱ་རིགས་འབྲེལ་མཐུད་པ་གསུམ། ད་ལྟ་གཉིས་ཆགས་བསྡད་ཡོད་རེད་བ། རྒྱ་རིགས་འབྲེལ་མཐུད་པ་གཉིས་ཀྱི་བརྒྱུད་ནས་དགོངས་ཚུལ་ང་ཚོ་ད་འདི་མིང་འདི་འགྱུར་བ་བཏང་པ་ཡིན་ན་ད་ལྟ་ང་ཚོ་ཞི་ཙང་ལབ་ཡ་དེ་གཞན་པ་ཅིག་ལ་འགྱུར་བ་བཏང་པ་ཡིན་ན་འདི་གི་ཕན་ནུས་ག་འདྲས་འདུག་དགོངས་ཚུལ་དེ་ང་ཚོ་ཚང་མ་ལེན་པ་ཡིན། དགོངས་ཚུལ་ལེན། དེ་ནང་བཞིན་ང་ཚོ་བཀའ་ཤག་ལ་ཡང་དགོངས་ཚུལ་འདི་ལ་གཞིགས་པའི་ཐོག་ནས་ཕྱི་དྲིལ་གྱི་འཆར་འབུལ་ཅིག་ཡང་ད་ལྟ་བཀའ་ཤག་ལ་ཕུལ་བ་ཡིན། ཨ་ནི་ཕུལ་ནས་ཨ་ནི་བཀའ་ཤག་གི་ངོས་ནས་ལམ་སྟོན་འདི་ད་འདི་བེད་སྤྱོད་བཏང་ན་ང་ཚོ་གི་འདི་ནང་ལ་མིང་བྱང་ད་དཔེར་ན་ཆ་བཞག་ན་ང་ཚོ་གི་དྲ་ཚིགས་འདི་དང་པོ་ང་ཚོ་འགྱུར་བ་བཏང་ཐུབ་ན་ཟེར་ནས་འདི་ཞུས་པ་རེད། འདི་ལབ་དུས་ད་ད་ལྟ་ཞི་ཙང་ད་ངས་ཀློག་སྟངས་ཤེས་མ་སོང་། TA.org ལབ་ཅིག་འདུག་བ། འདི་ཨ་ནི་ང་ཚོ་གི་ཡ་མིང་བྱང་ང་ཚོ་ཁ་ཤས་ཅིག་ཕུལ་ཡོད་རེད། འདི་ཡིན་དུས་བཀའ་ཤག་ངོས་ནས་ tibet.com/cn དུ་བརྗེ་སྒྱུར་དང་། ཨ་ནི་འདི་ད་ལྟ་བརྗེ་སྒྱུར་བྱེད་ན་ཟེར་ནས་བཀའ་ཤག་གི་ལམ་སྟོན་འདི་ཕེབས་ཡོད་རེད། འདི་ཡིན་དུས་ད་ང་ཚོ་འདི་སྒང་ལ་ད་ལྟ་ TCRC དང་མཉམ་དུ་ད་ལྟ་འདི་སྒང་ལ་ད་ང་ཚོ་འགྱུར་བ་བཏང་ཡ་འདི་སྒང་ལ་བརྗེ་སྒྱུར་བྱེད་ཡ་འདི་སྒང་ལ་འགྲོ་དང་འགྲོ་བཞིན་པ་ཡིན། ད་འདི་བརྗེ་སྒྱུར་བྱེད་དུས་སྔོན་མ་ཞི་ཙང་ TA ལབ་ཡ་འདི་ནང་ལ་ཡོད་པ་འདི་ཆ་ཚང་ཅིག་ཚུར་ནང་ལོགས་བླུག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་རྡོག་རྡོག་ཞུ་ཡས་འདི་ང་ཚོ་བརྗེ་སྒྱུར་འདི་སྒང་ལ་འགྲོ་དང་འགྲོ་བཞིན་པ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ Facebook Twitter དང་དེ་ཚོ་སྒང་ལ་ད་ལྟ་གནས་བསྡད་ཤག་ཞུ་ཡས་འདི་དང་པོ་ང་ཚོ་ཝེབ་སའིཊ་དཔལ་ལྡན་ཚོགས་གཙོ་མཆོག་ཝེབ་སའིཊ་ནས་འགྱུར་བ་བཏང་། ཨ་ནི་དེ་ནས་ག་ལེ་ག་ལེ་ང་ཚོ་འདི་ཚང་མ་འགྱུར་བ་བཏང་ཡ་ཡིན་ཞེས་འདི་ཞུ་ཡ་ཡིན། དེ་ནས་ད་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་རྒྱ་ཡིག་སྡེ་ཚན་གྱི་ད་གནས་ཚུལ་འདོན་སྟངས་དང་དེ་ཚོ་སྤུས་ཚད་དེ་སྐྱོ་བོ་ཡོད་པ་རེད་པ། དེ་འདྲས་ཅིག་གསུངས་གནང་སོང་། ད་དེ་ཡིན་དུས་ང་ཚོ་སྲིད་བྱུས་དང་མཐུན་རྐྱེན་དང་ག་རེ་ཐོག་ནས་ཤུགས་ཆེན་པོ་ཅིག་ཡར་རྒྱས་གཏང་དགོས་ཀྱི་འདུག་གསུངས་གནང་སོང་། འདི་སྒང་ལ་ང་ཚོ་གི་འབད་བརྩོན་བྱེད་ཀྱི་ཡིན། ད་སྤྱིར་བཏང་ང་ཚོ་ད་ལྟ་རྒྱ་ཡིག་སྡེ་ཚན་གྱི་ནང་ལ་ལས་བྱེད་ད་ལྟ་འགན་འཛིན་གཙོས་པའི་གི་ལས་བྱེད་གསུམ་མ་གཏོགས་ཡོད་མ་རེད། ད་ཉིན་བྱེད་ལས་བྱེད་གསུམ་ལ་དཔག་པའི་གི་ཕྱག་ལས་མང་པོ་ཞེ་པོ་ཅིག་ད་ལྟ་བར་དུ་གནང་བསྡད་ཀྱི་ཡོད་རེད། རྒྱ་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡོད་དུས་མཚམས་མཚམས་ད་ཅིག་སྤུས་ཚད་དང་དེ་ཚོ་སྒང་ལ་ཡ་དེ་འདྲའི་གནས་སྟངས་གནས་ཚུལ་དེ་འདྲ་ཆགས་ཀྱི་ཡོད་ཀྱི་རེད། ད་ཡིན་པ་ཡིན་ན་ང་ཚོ་གི་ད་ང་རང་ཚོ་ད་ག་ལབ་རེད། འགན་འཁྱེར་མཁན་ཅིག་གི་ཆ་ནས་མཐུན་འགྱུར་དེ་ཚོ་ང་ཚོ་གི་སྦྱར་དགོས་ཡ་དང་། ད་དེ་ཚོ་གི་ཐོག་ལ་ཅིག་འཐུས་ཤོར་དང་ཆད་པ་དང་ལྷག་པ་དེ་འདྲ་བྱུང་ཡོད་ན་དེ་ལ་དགོངས་སེལ་ཞུ་བ་དང་སྦྲགས། ཨ་ནི་མ་འོངས་པ་དེ་སྒང་ལ་ཡ་འབད་བརྩོན་ཞུ་གི་ཡིན་ཞེས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་ནས་དོན་གཅོད་ཁག་གི་ད་དོན་གཅོད་རྣམ་པ་གི་ད་སོ་སོ་ས་གནས་ཀྱི་ཐོག་ནས་ལས་འཆར་སྒྲིག་གནང་ཡ་དེ་ཚོ་ཡག་པོ་འདུག་དེ་ཡིན་དུས་དོན་གཅོད་རྣམ་པ་སྐད་ཡིག་ག་རེ་སྐད་ཡིག་གཞན་པའི་ནང་ལ་ཡང་རྩོམ་ཡིག་དང་དེ་འདྲའི་སྤེལ་བ་བྱུང་ཡོད་རེད་པས་གསུངས་ཡིན་ན། ད་ངས་འདི་གསལ་པོ་ཞིག་ག་རེ་ངས་གསལ་པོ་ཞིག་རྟོགས་མ་སོང་། དེ་ཡིན་པ་ཡིན་ན་ད་དེ་འདྲའི་རྩོམ་ཡིག་དང་ད་ད་ལྟ་དེ་འདྲའི་ཅིག་གནང་གི་ཡོད་ན་ཞེས་ནས་གསུང་གི་ཡོད་ན། ད་ལྟ་ཇ་པན་དོན་གཅོད་ཀྱི་ལས་བསྡོམས་ནང་ལ་གཟིགས་པ་ཡིན་ན་དེ་འདྲའི་ཅིག་གི་ཇ་པ་ནིས་སྐད་ཡིག་ནང་ལ་བཏོན་པ་དེ་འདྲ་བྱུང་ཤག་དེ་ནང་བཞིན་ཐའེ་ཝན་རེད། དེ་ནང་བཞིན་བྷ་ར་ཟིལ་ཡིན་ན་ཡང་ད་ལྟ་སྙན་ཐོ་ནང་ལ་པོར་ཅུ་གིས་དང་སི་པེ་ནིཤ་གཉིས་ཀ་ནང་ལ་ཡང་ཨ་ནི་ང་རང་ཚོ་ད་བོད་མི་སྒྲིག་འཛུགས་ཀྱི་གསུང་འཕྲིན་ཁག་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚང་མ་བསྒྱུར་བའི་ཐོག་ནས་དེ་འདྲའི་འགྲེམས་སྤེལ་བྱེད་ཀྱི་ཡོད་པ་གི་དེ་འདྲའི་སྙན་ཐོ་ནང་ལ་འཁོད་བསྡད་ཤག་དེ་ཡིན་དུས་དེ་འདྲའི་མ་བྱས་པ་དེ་འདྲའི་ཅིག་ཡིན་ས་མ་རེད། ཡིན་ན་ད་ང་ཚོ་བྱས་པ་ལས་བྱེད་ཡ་མང་ང་ཡོད་པ་སོང་ཙང་ཨ་ནི་འདི་དགོངས་འཆར་དེ་ལ་ཨ་ནི་ཐུགས་རྗེ་གནང་། ང་ཚོ་འདི་སྒང་ལ་འབད་བརྩོན་ཞུ་གི་ཡིན་ཞེས་འདི་ཞུ་ཡ་ཡིན། ད་འདི་སྔོན་ནས་ད་ལྟ་བཀུར་འོས་སྤྱི་འཐུས་འདི་སྔོན་གྱི་ དྲི་བ་གཅིག་ལ་ཡ་ཨ་ནི་ར་ཤི་ཡ་དོན་གཅོད་ཀྱི་བར་ལ་ཨ་ནི་བོད་རིགས་ཚོགས་པ་ག་ཚོད་ཡོད་རེད་དེ་གསུངས་གནང་སོང་། བོད་རིགས་ཚོགས་པ་བཞི་འདུག་དེ་ཁལ་མིག་གཅིག་བུ་རི་ཡ་གཉིས། ཐུ་ཝ་གསུམ། མོ་སི་ཀོ་ལ་བཞི། དེ་འདྲ་ཅིག་ཆགས་བསྡད་ཤག་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་ཐོག་ལ་ཆ་ཤས་ཁྱུག་ཙམ་ཅིག་ལེན་ན་བསམ་པ་རེད། ཨ་ནི་ཆ་ཤས་ལེན་མཁན་མང་དྲགས་བྱས་རྒྱུན་ནས་ཆ་ཤས་ལེན་གྱི་མེད། ད་ཡིན་ན་འདི་གལ་ཆེན་པོ། ཚང་མ་ལོག་གལ་ཆེན་པོ་རེད། གལ་ཆེན་པོའི་ནང་ནས་ད་ཕྱི་དྲིལ་ལས་ཁུངས་འདི་ང་ཚོ་བོད་ཀྱི་རྩ་དོན་མ་སེལ་བར་དུ་ང་ཚོ་ད་ཕྱིའི་རྒྱལ་ཁབ་ཀྱི་རྒྱབ་སྐྱོར་དང་དྲིལ་བསྒྲགས་ཐོག་ནས་ཞེ་པོ་གནད་འགག་ཆེན་པོ་ཡིན་དུས། ཨ་ནི་ད་ལྟ་ད་བསྔགས་བརྗོད་ཞུ་ཡ་ཁ་ཤས་ཅིག་དང་། ཨ་ནི་འབོད་སྐུལ་གྱི་ཚུལ་ཅིག་ཞུ་ཡ་ཅིག་ཡོད། དེ་ཡིན་དུས་ད་ད་ལྟ་དེ་ལས་བསྡོམས་ཕལ་ཆེར་ཤོག་གྲངས་42་རེ་ཅིག་གནང་བཞག་འདི་བསྡུས་པ་འདི་རེད། འདི་གོང་ནས་མར་ཀློག་ཡོང་དུས་ག་ནས་ཧ་ལས་པའི་གི་ཕྱག་ལས་ཡག་པོ་གནང་བཞག་ཨ་ནི་ལྷག་པར་དུ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་སྐོར་ལ་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་རེད། འགྲོ་བ་མིའི་ཐོབ་ཐང་གི་ད་ཚོགས་པ་ཁག་རེད། དེ་ག་ནང་བཞིན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཞུ་གཏུག་གནང་ཡ་དང་རྒྱབ་སྐྱོར་གནང་ཡ་དེ་འདྲས་ཀྱི་ཐོག་ནས་ད་ལྟ་ཕྱག་ལས་རབ་དང་རིམ་པ་མང་པོ་ཅིག་གནང་རྗེས་དེ་ཚོ་ཚང་མ་ལོ་ཞེ་དྲག་ཡག་པོ་བྱུང་བཞག་ཞུ་ཡ་ཡིན། དེ་ནང་བཞིན་གྱི་ལས་བསྡོམས་ནང་གསལ་བ་ནང་བཞིན་ཨ་ནི་དྲིལ་བསྒྲགས་ཀྱི་ཐོག་ནས་ཨ་ནི་པར་སྐྲུན་མང་པོ་ཅིག་གནང་བཞག་འགྲེམས་སྤེལ་མང་པོ་ཞུས་བཞག་ད་ཡིན་ན་ཡང་ད་དུང་འདི་ཙམ་གྱིས་ང་ཚོ་འདོད་པ་ཁེངས་བྱས་བཞག་ཡ་མ་རེད། འདི་ལས་ལྷག་ག་ད་ང་ཚོ་ད་སྐད་འདྲ་མི་འདྲ་གི་ཐོག་ནས་འཛམ་བུ་གླིང་ནང་ལ་སྐད་ཡིག་མང་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་ག་སོར་དབྱིན་ཇི་ཙམ་མིན་པའི་གི་ཨ་ནི་སྐད་ཡིག་ཐོག་ནས་སྐད་ཡིག་འདྲ་མི་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་འགྲེམས་སྤེལ་ད་དུང་ཡིན་ན་མུ་མཐུད་བྱས་གནང་དགོས་ཀྱི་འདུག་གནང་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ལྟ་དེ་རྡ་རམ་ས་ལ་ཡོད་པའི་གི་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་བརྒྱུད་ནས་ཡིན་པ་ཡིན་ན་ཡང་ང་ཚོ་བོད་ཀྱི་ད་ཆོས་དང་རིག་གཞུང་ང་རང་ཚོ་གི་ད་ཤེས་རིག་དེ་ཚོ་ཚང་མ་ལོ་ཨ་ནི་གོམས་གཤིས་དེ་ཚོ་ཚང་མ་ལོ་ཨ་ནི་མར་འགྲེམས་སྟོན་གྱི་ཐོག་ནས་ད་ལྟ་རྒྱལ་སྤྱིའི་ནང་ལ་ཨ་ནི་གསལ་སྟོན་གནང་ཐུབ་ཀྱི་འདུག་འདི་ཡིན་དུས་ཀ་ནས་ད་ལས་བྱེད་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་ཨ་ནི་ག་ཟེར་དགོས་རེད། བསྔགས་བརྗོད་ཞུ་བ་ཡིན། ད་འདི་ནང་ལ་འདི་ལས་བསྡོམས་ནང་ལ་ཡོད་པ་ནང་བཞིན། ད་ང་ཚོ་རྒྱལ་སྤྱི་གི་རྒྱབ་སྐྱོར་དགོས་ཀྱི་ཡོད། རྒྱབ་སྐྱོར་འདི་ང་རང་ཚོ་གི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རྒྱལ་སྤྱིའི་མི་མང་ལ་ཨ་ནི་བོད་ཀྱི་གནས་སྟངས་འདི་ལོ་ངོ་65་ཕྱིན་ཡོད་ན་ཡང་ད་ལྟའི་རྒྱལ་ཁབ་མང་པོ་ཅིག་གི་ནང་ལ་བོད་ཀྱི་གནས་སྟངས་ཧ་མ་གོ་མཁན་མང་པོ་ཡོད་རེད། ད་དུང་ལྷག་བསྡད་ཤག་དེ་ཡིན་དུས་ད་དུང་ལྷག་བསྡད་པ་དེ་ཚོ་ཨ་ནི་ཤེས་ཐུབ་ཡ་གི་ཆེད་དུ་ང་ཚོས་དྲིལ་བསྒྲགས་ད་དུང་མུ་མཐུད་བྱས་གནང་དགོས་ཀྱི་འདུག་དེ་ཡིན་དུས་ཉེ་བའི་ཆར་ལ་ཡིན་པ་ཡིན་ན་ཡང་ད་ལྟ་སྦེལ་ཇམ་ལ་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷན་ཁང་གི་ཁོངས་གཏོགས་ནས་འདུག་བྱས་རྗེས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཐེངས་དགུ་པ་ཅིག་ཚུགས་རྗེས་ཧ་ལས་པའི་ཡག་པོ་རེད་བསམ་གྱི་ཡོད། འདི་ལ་མཉམ་ཞུགས་གནང་མཁན་རྒྱལ་ཁབ་40་གྲངས་ཅིག་འདུག་ཨ་ནི་མཉམ་ཞུགས་གནང་མཁན་ཚོགས་མི་ཡིན་ན་ཡང་170་ཅིག་ལྷག་ཞིག་ཏུ་ཕེབས་བཞག་ཞིག་ཏུ་གསུངས་པ་རེད། དེ་ཚང་མ་ལོ་བགྲོ་གླེང་དང་ཨ་ནི་དེ་ཚོ་ཐོག་ནས་དངོས་གནས་ཅིག་ང་རང་ཚོ་བོད་དོན་ཐོག་ལ་ཞེ་དྲག་གི་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་འདུག་ད་ཡིན་པ་ཡིན་ན་ཡང་ཁ་ཤས་ཁ་ཤས་རྒྱབ་སྐྱོར་གནང་མཁན་རེ་གཉིས་ཀྱིས་ང་ཚོ་ད་ནང་ཚོགས་བྱས་རྗེས་དྲི་བ་བཏང་རྗེས་ང་ཚོ་རྒྱབ་སྐྱོར་ཞུ་ཡ་ལ་ཐེ་ཚོམ་མེད། ཡིན་ན་ཡང་ཁྱེད་རང་ཚོ་ཕ་གིར་དེ་ལྟའི་དཀའ་ངལ་ཅིག་ཡོད་ས་རེད་ད། ནང་ལོགས་ལ་ཅིག་ཡོད་ས་རེད་ད་ཅེས་ཟེར་ཡ་ཅིག་ཡོང་གི་འདུག་དེ་ཡིན་དུས་ང་རང་ཚོ་ཚང་མ་ལོ་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཙམ་མིན་པའི་ང་རང་ཚོའི་ད་བཀའ་སྤྱི་ལྷན་རྒྱས་ནས་ཚང་མས་ཀྱི་འདི་ཐོག་ལ་བོད་ཀྱི་རྩ་དོན་ཐོག་ལ་དགོངས་པ་བཞེས་རྗེས་ཚང་མས་ཀྱི་ནུས་པ་གང་ཐུབ་དང་ཨ་ནི་མཉམ་རུབ་ཀྱི་ཐོག་ནས་བོད་ཀྱི་རྩ་དོན་སེལ་ཐུབ་ཡས་ཅིག་དང་དྲིལ་བསྒྲགས་གང་ཐུབ་ཐུབ་གནང་ཐུབ་ཡས་ཅིག་དེ་རེད་ཤག་ད་དེའི་སྒང་ལ་ས་གནས་ས་ཐོག་གི་དངོས་སུ་ཕ་གིར་བཙུགས་བཞག་པའི་དོན་གཅོད་རྣམ་པ་མང་པོ་ཅིག་ཡོད་རེད། ཕྱག་ལས་ཧ་ལས་པའི་གི་ལས་བསྡོམས་རྒྱས་པོ་འདུག་རྒྱས་པོ་འདུག་རེད་བ། ཡང་རྒྱས་པོ་འདུག་སྟེ་ང་ཚོ་ད་མ་འོངས་པ་འདི་ལས་རྒྱས་སུ་ཡོང་ཡ་ང་ཚོ་ ཨ་ནི་འབོད་སྐུལ་ཞུ་ཡ་རེད་ཤག་རེ་བ་ཞུ་ཡ་རེད་ཤག་དེ་ཡིན་དུས་ད་ཚང་མ་ལོ་ཕྱག་ལས་གནང་མཁན་ཚང་མ་ལོ་གང་ཐུབ་ཅི་ཐུབ་ཀྱིས་མཚམས་མཚམས་སྙོབ་ཀྱི་ཡོད་མ་རེད། ལས་བྱེད་ལས་ཁུངས་ཁག་ནང་ལོགས་ལ་ལས་བྱེད་མ་འདང་པ་རྒྱལ་ཁབ་མང་པོ་ཅིག་ལ་ལྟ་དགོས་ཀྱི་ཡོད་དུས་འདུག་སེ་མ་སྙོབ་པ་དེ་འདྲའི་གནས་སྟངས་ཏན་ཏན་ཆགས་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་ཡིན་ནའི་ད་ལྟའི་ཆ་ལ་ད་དོན་གཅོད་རྣམ་པ་ཚོ་གི་དོན་གཅོད་རེད། དེ་ག་ནང་བཞིན་གྱི་ལས་བྱེད་རྣམ་པ་ཚོས་ཧུར་ཐག་པ་ཐག་གནང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འབོད་སྐུལ་ཞུ་ཡ་གཅིག་ལ་ག་རེ་ཟེར་དགོས་རེད། ད་ང་ཚོའི་བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ཟེར་དེབ་དེ། Tibet was never part of China ཟེར་བྱས་འདི་ཞེ་པོ་ཅིག་ང་རང་ཚོས་ཡོད་ན་མེད་ན་ཅིག་རེད་བ། ད་བོད་དེ་རྒྱ་ནག་མིན་པ་ཅིག་ང་ཚོས་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ཀྱི་ཡོད་དུས། ད་ལྟ་དབྱིན་ཇིའི་ཐོག་ནས་ཡོད་རེད། ད་ཡིན་ནའང་འདི་ང་ཚོ་སི་པེན་གྱི་སྐད་ཐོག་ནས་ཕལ་ཆེར་ལོ་གཉིས་བསྒྱུར་བྱས་ང་ཚོས་བསྒྱུར་བྱས་ཨ་ནི་ཡོད་དེ་ད་ལྟ་འགྲེམས་སྤེལ་ཞུ་ཐུབ་མ་སོང་ཟེར་ཐུབ་ཀྱི་མི་འདུག་ལགས། འདི་བཀའ་འཁྲོལ་ཞིག་མེད་པའི་ཐོག་ནས། དུས་ཚོད་རྫོགས་གནང་སོང་། བྱས་ཙང་ད་འདི་དེབ་འདི་ཨ་ནི་གང་ཐུབ་འབོད་སྐུལ་ཅིག་ཡིན། ད་འདི་ཨ་ནི་ཕྱི་དྲིལ་ལས་ཁུངས་ལ་འབོད་སྐུལ་བྱས་བྱས་ཨ་ནི་སི་པེ་ནིཤ་སྐད་ཀྱི་ཐོག་ནས་བསྒྱུར་ཟིན་པ་རེད། དེ་ཡིན་དུས་གང་ཐུབ་གང་མགྱོགས་མགྱོགས་ཀྱིས་འདི་ཨ་ནི་བསྒྱུར་ཡས་ཀྱི་ཨ་ནི་འབད་བརྩོན་གནང་རོགས་གནང་། རོགས་སྐྱོར་གནང་རོགས་གནང་ཞེས་བྱས་འདུག་ཞུ་ཡས་ཅིག་ཡིན། ཐུགས་རྗེ་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཕྱི་དྲིལ་ལས་དོན་ཐོག་ལ་ཡ་ལས་དོན་ཐོག་ལ་ཨ་ནི་བསམ་ཚུལ་ཞུ་ཡ་ལ། ད་ཕྱི་དྲིལ་ལས་ཁུངས་ཀྱི་ལས་ཀ་མང་པོ་བྱས་ཤག་འདུག་ལས་ཀ་དཔེ་ཟབ་སྦྱོང་དང་འདི་འདྲ་ལ་སོགས་པ་གི་ད་ཅིག་གྲ་རྒྱས་པོ་མང་ཤོས་བྱས་ཤག་འདི་ཚང་མ་ཡག་པོ་རེད། ད་ངས་འདིའི་ནང་ཁ་ཐུག་ཞུ་ཡ་ལ་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ལས་དོན་ཐོག་ལ་ཚིག་གཅིག་གཉིས་ཅིག་ཞུ་ཡ་འདུག་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ཐོག་ནས་མ་གིར་བལ་ཡུལ་ལ་ཡོད་མཁན་གྱི་ས་གནས་ཀྱི་དགོན་སྡེ་ཁག་རེད། ད་ནང་བཞིན་གྱི་ཆོས་དང་རིག་གཞུང་ལྟེ་གནས་ཁག་འདི་ཚོའི་ཐོག་ལ་ཡ་མཉམ་ཞུགས་བྱེད་ཡ་དང་། ཨ་ནི་གཅིག་གི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ཞབས་རིམ་གྱིས་གཙོས་པའི་མ་ཧཱ་གུ་རུ་འབུམ་ཚོགས་ལ་སོགས་པ་འདི་ཚོའི་ཐོག་མཉམ་ཞུགས་བྱས་འདི་འདྲ་མང་པོ་ཞིག་ཅིག་བྱས་ཤག་འདུག་འདི་ཚོ་ཧ་ལས་པ་གི་ཡག་པོ་རེད། དེ་ནི་ཁོང་རང་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་ཡིན། ད་ཡིན་ན་ཡང་གནད་དོན་གཞན་པ་ཅིག་ལ་ངས་དོན་དག་ག་རེ་ཡིན་མིན་མི་ཤེས། མ་གིར་བལ་ཡུལ་ལ་ཡོད་མཁན་གྱི་རྣམ་རྒྱལ་འབྲིང་སློབ་ཀྱི་སློབ་སྤྱི་ལ་སྐུ་ཚབ་དོན་གཅོད་ཀྱིས་བཀའ་འཁྲོལ་ཞུ་ཅིག་བཏང་པ་རེད། དེ་ཙམ་དུ་མ་ཟད། སློབ་གྲྭ་གི་རྩེད་མོ་ཉིན་མོ་དེ་ལ་དོན་གཅོད་བཅར་རྒྱུ་མེད་པ་མ་ཟད། འབྲེལ་ཡོད་ལས་བྱེད་ལ་ཡང་བཅར་ཆོག་གི་མེད་ཟེར་བྱས་ནས་ཨ་ནི་བཀོད་ཁྱབ་འདི་འདྲ་ཡང་གནང་བ་རེད། འདི་འདྲ་གོ་ཐོས་བྱུང་སོང་། ད་གནས་ཚུལ་འདི་ཚང་མ་དེ་ངས་བདེན་པ་མེད་པའི་རེ་བ་བྱེད་ཀྱི་ཡོད། ད་ངས་བདེན་པ་བརྒྱ་ཆ་བརྒྱ་རེད་ཟེར་ལབ་ཀྱི་མེད། བལ་ཡུལ་སྐུ་ཚབ་དོན་གཅོད་དེ་སུའི་སྐུ་ཚབ་ཆགས་ཡོད་རེད། བཙན་བྱོལ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་གཞུང་སྐུ་ཚབ་ཆགས་ཡོད་རེད། ས་གནས་ཀྱི་མི་མང་གི་བདེ་དོན་ལྟ་ཡ་རེད། མ་གིར་སློབ་གྲྭ་ཡིན་ན་རེད། ལྟེ་གནས་སུ་འདྲ་བོ་ཅིག་ཡིན་ན་འདི་ལ་ཡ་ཡར་རྒྱས་འགྲོ་ཡ་དང་གོང་འཕེལ་ཡོང་ཡ་ལ་ཡ་ཞབས་འདེགས་བྱེད་ཡ་དང་། ཨ་ནི་འདི་ལ་ཡ་ཅིག་ཕྱར་གྲུ་མཉམ་འདེགས་བྱེད་ཡ་གི་འགན་དེ་ཡོད་རེད་མ་གཏོགས། ཨ་ནི་འདི་ཅིག་དབང་ཡོད་དབང་མེད་རེད་ཅིག་དང་། ང་ཚོ་དཔེ་ཡོད་པ་ནང་བཞིན་རྒྱ་རུ་དྲག་རྩེད་མོ་འདོང་སུ་གཅིག་ལ་བསྟེན་དགོས་ཀྱི་མེད་བསམ་བསམ་གི་ལས་ཀ་དེ་བྱས་པ་ཡིན་ན། འདི་སྐུ་ཚབ་དོན་གཅོད་འགན་དེ་ཏག་ཏག་ཅིག་བསྡད་ཡོད་མ་རེད་བསམ་གྱི་ཡོད་སོ་སོ་གི། འདི་ཡིན་དུས་ཙམ་པ་ལ། སྤྱིར་བཏང་ནམ་རྒྱུན་ནས་མ་གིའི་སྐུ་ཚབ་དོན་གཅོད་མཆོག་ཡིན་ན། ཅིག་ཟུར་པ་འདྲ་བོ་དང་དེ་ག་ནང་བཞིན་ཅིག་ལས་ཐོག་མི་ཡོད་མཁན་གྱི་གནད་ཡོད་མི་སྣ་འདྲ་བོ་འདི་འདྲ་ཁ་ཤས་ཅིག་གི་ན་ཨ་ཕྲུག་བཟོ་བཟོ་འདྲ་བོ་བྱས་བྱས་ནས་འདི་འདྲ་རྒྱུགས་བསྡད་པའི་བཟོ་ལྟ་འདྲ་བོ་འདི་འདྲ་ཡང་གོ་རྒྱུ་འདུག་འདི་ཚོ་ཡང་ངས་བདེན་པ་མིན་པའི་རེ་བ་བྱེད་ཀྱི་ཡོད་ད། དེ་ཚོ་ཚང་མ་དེ་ལས་ཀ་བྱེད་སྟངས་འདི་འདྲ་མ་རེད། ང་ཚོ་མི་ནང་ཆུང་མི་མང་གི་སྐུ་ཚབ་བྱས་ནས་མ་གིའི་གཞུང་གཅིག་གི་སྒྲིག་འཛུགས་གཅིག་གི་སྐུ་ཚབ་བྱས་ནས་མ་གིར་བཅར་འདོད་ཡོད་དུས། མི་སུ་འདྲ་བོ་ཅིག་ཐུག་པ་ཡིན་ན་རེད། སུ་འདྲ་བོ་ཅིག་བདེ་བ་དང་སྡུག་བསྔལ་ཡིན་ན་དེ་ལ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་བསྡད་ས་དེ་ལ་བསྡད་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དགའ་བོ་ཉེ་བོ་དང་གྲོགས་པོ་ཡོད་ཆོག་གི་རེད། ཡིན་ན་ཡང་སོ་སོ་གི་བསྡད་ཡ་དེ་སོ་སོ་གི་ལས་འགན་དེ་མ་ནོར་བ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚོ་གནས་ཚུལ་དེ་ཚང་མ་དེ་གོ་ཐོས་འདི་འདྲ་བྱུང་སོང་། དེ་བྱུང་བ་དེ་ཉེ་ཆར་རང་ད་ལྟ་རང་གོ་བ་འདི་འདྲ་མེད། ལོ་ཁ་ཤས་ཀྱི་ཟླ་ཁ་ཤས་ཀྱི་འདི་འདྲ་གོང་ནས་གོ་རྒྱུ་ཡིན། ད་ནི་དཔེ་ངས་ཤེས་མེད། བྱས་ཙང་འདི་ཚང་མ་དེ་དཔལ་ལྡན་ཕྱི་འབྲེལ་བཀའ་བློན་མཆོག་གིས་གོ་ཐོས་བྱུང་ཡོད་རེད་པས། དེ་འདྲ་གསན་སོང་བས། གསན་ན་འདི་ཚོ་ལ་ལམ་སྟོན་གྱི་གནང་ཡོད་པས། འདི་འདྲ་བྱས་ན་འགྲིག་ཡོད་རེད་དམ་མ་རེད། འདི་ཡང་ཅིག་ང་ཚོ་གནས་སྟངས་ཅིག་ཞུ་ཡ་ཡིན། ད་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ནས་ད་སློབ་གྲྭ་ཁག་འདི་ཚོ་ལ་ཡ་ཟབ་སྦྱོང་མང་ཤོས་གནང་བཞག་འདུག་འདི་དཔེ་ཡག་པོ་རེད། ལྷག་པར་དུ་ང་རང་ཚོ་གི་གནད་སྨིན་དབུ་མའི་ལམ་གྱི་སྲིད་བྱུས་དེ་ནི་ཇི་བཞིན་རྒྱས་པ་འདི་འདྲ་ཟབ་སྦྱོང་དཔེ་མང་པོ་གནང་བཞག་འདུག་ད་ཡིན་ན་ཡང་ང་རང་ཚོ་དངོས་གནས་ཀྱི་བོད་པ་དངོས་གནས་ཡིན་པ་དེ་ག་རེ་རེད་ཟེར་ན་བོད་དེ་རང་བཙན་རེད་འདོད་རོགས། བྱས་ཙང་དེ་གི་ལོ་རྒྱུས་ཀྱི་བདེན་དཔང་དང་ལོ་རྒྱུས་དང་ཁ་སང་བཀུར་འོས་སྤྱི་འཐུས་འདི་ར་གི་གསུང་དང་ལོ་རྒྱུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཟེར་དེ་དངོས་ཡོད་གནས་ཚུལ་འདི་འདྲ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བོད་རང་བཙན་ཡིན་པའི་གི་ཨ་ནི་གནས་བབ་དང་གཅིག་བར་དུ་འགྱུར་བ་འགྲོ་བའི་གནས་བབ་ད་ལྟའི་གི་གནས་སྟངས་ལ་སོགས་འདི་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི། དྲིལ་བསྒྲགས་ལས་ཁུངས་ཀྱིས་ཡང་གཅིག་གི་ས་གནས་ལ་ཟབ་སྦྱོང་བྱེད་ཡ་དང་གཅིག་གོ་སྒྲིག་བྱེད་ཡ་དང་ངོ་སྤྲོད་བྱེད་ཡ་གི་འདི་འདྲ་གི་འཆར་གཞི་སྐད་ཡོད་པས། དབུ་མའི་ལམ་དེ་ཡང་ང་ཚོ་ཡག་པོ་རེད་ད། འདི་ང་ཚོ་དགོས་ངེས་ཅན་རེད་སྤེལ་དགོས་ཀྱི་རེད། ཡིན་ན་འདི་ང་ཚོ་གནས་སྐབས་གཅིག་གི་ད་ཁེ་ཕན་ཟེར་ན་གནས་སྐབས་གཅིག་གི་ང་ཚོ་སྲིད་ཇུས་རེད་མ་གཏོགས་འདི་གཏན་དུ་གི་རྦད་དེ་ཨ་ནི་མཐར་ཐུག་གི་བདེ་བ་འདྲ་པོ་དེ་འདི་མ་རེད། མཐར་ཐུག་དངོས་གནས་ཡིན་པ་དེ་ང་ཚོ་བོད་རང་བཙན་ཡིན་པ་དེ་ང་ཚོ་ཚང་མ་གི་བོད་པ་ཅིག་ཡིན་ཕྱིན་ཆད་ལ་འདི་ཁོ་ང་ཚོ་ཤེས་དགོས་ཡ་དང་ཧ་གོ་དགོས་ཡ་དེ་གནད་འགག་ཅིག་ཡིན་དུས་ཙམ་པ་ལ། འདི་འདྲ་གི་འཆར་གཞི་འདྲ་བོ་དང་། ལས་འགུལ་འདྲ་བོ་འདི་འདྲ་གི་ཡོད་པས་ཟེར་ནས་དྲི་བ་གཅིག་དེ་ཡིན། དེ་ནས་དྲི་བ་གཉིས་པ་དེ། ད་ལྟ་དྲིལ་བསྒྲགས་ལས་ཁུངས་ཀྱིས་བརྗོད་བྱས་ནས་ཨ་ནི་བོད་དོན་ངོ་སྤྲོད་དང་འབྲེལ་བ་ཡོད་པའི་ཐོག་དེབ་ཆུང་འདི་འདྲ་ཡིག་ཆ་འདི་འདྲ་པར་སྐྲུན་མང་པོ་བརྒྱབ་བྱས་ནས་བཀྲམ་ཡོད་ས་རེད། དེ་ཡིན་དུས་ད་འདི་ཚོ་ཧིན་དིའི་སྐད་ཀྱི་ཐོག་ལ་བརྗོད་བྱས་ནས་ཨ་ནི་ང་རང་ཚོ་བོད་པ་ད། རྒྱ་གར་གྱི་ས་གནས་ག་ས་ག་ལ་ཚོང་རྒྱག་མཁན་འདི་འདྲ་ཚོང་པ་འདི་འདྲ་མང་པོ་ཅིག་ཡོད་རེད། འདི་ཚོ་ལ་བཀོད་བྱས་ནས་ཨ་ནི་རྒྱ་གར་ཡུལ་མི་ལ་ཡང་གོ་རྟོགས་སྤེལ་ཡག་གི་དོན་དག་ལ་ཡང་གྲ་སྒྲིག་བྱེད་ཡག་དང་ངོ་སྤྲོད་བྱེད་ཡག་དང་ཡིག་ཆ་འདི་ཚོ་པར་སྐྲུན་བྱས་ནས་བསྐུར་ཡག་ལ་སོགས་པ་འདི་འདྲ་གི་ལས་ཀ་བྱས་ཡོད་རེད་པས། འདི་ཡང་བྱས་མེད་པ་ཡིན་ན་བྱེད་དགོས་ཡ་ཅིག་རེད་འདུག་ད་དེ་རྒྱ་གར་གྱི་ཡུལ་མི་ནང་ལོགས་ལ་འདི་ང་ཚོ་གོ་རྟོགས་སྤེལ་དགོས་ཡ་ཆེན་པོ་རེད་ཤག་ང་ཚོ་ཆེད་དུ་བསྟེན་ནས་འདི་ནས་མར་འགྲོ་ནས་དཔེར་ན་ཉི་མ་ཁ་ཤས་ཀྱི་གོ་རྟོགས་སེལ་ཡ་ཅིག་རེད་མི་འདུག་དེ་ཡིན་དུས་ཨ་ནི་ཕར་སུད་ཚོང་ཁང་འདི་ཚོ་ལ་འདི་འདྲ་ཅིག་གི་ཡིག་ཆ་འདི་ཚོ་པར་སྐྲུན་བྱས་ནས་ཕར་བསྐུར། ཁོ་རང་ཚོ་ལ་ཟབ་སྦྱོང་སྤྲད་དགོས་ན་ཁྱེད་བྱེད་པ་ལ་འདི་འདྲ་འདི་འདྲ་ངོ་སྤྲོད་འདི་འདྲ་འདི་འདྲ་བྱས་ཤོག་འདི་འདྲ་འདི་འདྲ་བཏང་ཤོག་ཟེར་ནས་ཅིག་ལབ་ཐུབ་པ་ཡིན་ན་འདི་ཡང་དེ་ཡང་ཕན་ཐོགས་ཆེན་པོ་ཅིག་དང་མ་འོངས་པ་ཡག་པོ་ཅིག་ཡོང་ས་རེད། འོ་འདི་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་འབྲེལ་ལས་ཁུངས་ཀྱི་ཁྱབ་ཁོངས་མ་ལག་དང་བཅས་པའི་ད་2022-23གྱི་ལོ་འཁོར་ལས་བསྡོམས་མདོར་བསྡུས་དེའི་ཐོག་ལ་བགྲོ་གླེང་ནང་ཆ་ཤས་ཞུ་ཡ་ཡིན། ཨ་ནི་ངའི་ངོས་ནས་ད་ལྟ་ཞུ་ཡ་དེ་ད་བསྔགས་བརྗོད་ཟེར་བ་ཅིག་དོན་ཚན་ཁ་ཤས་ཤིག་འདུག་ང་རང་སྣང་བ་དག་འདྲ་ནས་ཟེར་དགོས། འདུག་སེ་མར་མཇལ་ཡོང་དུས་ཙམ་པ་ལ་སྤྱི་ཡོངས་ཀྱི་ཆ་ནས་ལས་དོན་མང་པོ་བརྩམས་བཞག་པའི་ནང་ནས་བོད་ཀྱི་རང་དབང་འཐབ་རྩོད་ཀྱི་མ་རྩ་བླུག་ཡག་གི་ལས་དོན་གཙོ་བོ་དེ་ཨ་ནི་མི་རབས་གསར་པ་ཁྲོད་ནས་ཆབ་སྲིད་ཀྱི་གོ་རྟོགས་སྤེལ་བྱས་རང་དབང་འཐབ་རྩོད་ཀྱི་གོམ་པ་མདུན་སྤོས་བྱེད་ཡ་དེ་གལ་ཆེན་པོ་རེད། དེ་སྐར་ག་ཚོད་ལ་མ་རག་རག་ཡ་ཅིག་མི་འདུག་ཙམ་ལ་ལོ་བཅུ་ཕྲག་སྔོན་ནས་གྲ་སྒྲིག་བྱེད་དགོས་ཡ་ཅིག་འདུག་ཙམ་པ་ལ། རྒྱལ་སྤྱིའི་བོད་དོན་ཞུ་གཏུག་གི་ལས་རུ་ཁག་ཚན་པ་རྦད་དེ་30་སོ་གྲངས་ཅིག་འདུག་བཙུགས་ཐུབ་པ། མི་འབོར་གྱི་ཆ་ནས་ཡིན་ན་500་བརྒལ་བ། ཨ་ནི་ལྷག་པར་དུ་འདས་པའི་གི་ལོ་གི་སྤྱི་ཟླ་9་པ་ཟླ་མཇུག་ཟེར་བ་ཡིན་ས་ཡོད། ང་རང་འདི་ཕ་གིར་བཅར་བའི་ན་ཟབ་སྦྱོང་ཅིག་ལ། ལོ་ཆུང་བ་དེ་ཚོ་ཅིག་མཇལ་དུས་ཙམ་པ་ལ་ཤེས་ཚད་བཟང་ཤོས། ཨ་ནི་ང་ཚོ་ཡོ་རོབ་རྒྱལ་ཁབ་ཆ་ངེས་བྱུང་བའི་སྐད་རིགས་མང་པོ་ཞིག་ཡོད་རེད། ལུང་པ་སོ་སོའི་སྐད་རྐྱང་ཆེ་བ་ཡོད་པའི་སྒང་ལ། བོད་ཀྱི་སྲོལ་རྒྱུན་གྱི་ཡ་རབས་བཟང་སྤྱོད་ཡོད་པ། རྒྱལ་ཁབ་ལ་དང་བའི་ལྷག་བསམ། རང་གི་མི་རིགས་ལ་བཅངས་པའི་བརྩེ་སེམས། ཨ་ནི་ལས་ལ་བཀོལ་བྱ་བའི་ལ་ལྷག་བསམ་དང་གཅིག་དཀའ་ལས་རྒྱག་ཡག་གི་དེ་ཞེ་དྲག་ཡོད་པའི་གི་དེ་རྣམ་པ་དེ་མཇལ་སོང་། དེ་འདྲ་ཧ་ཅང་དགའ་བོ་བྱུང་སོང་། དེ་འདྲ་སོང་ཙང་དཔལ་ལྡན་བཀའ་ཤག་རེད། ཕྱི་འབྲེལ་ལས་ཁུངས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལས་དོན་འདི་འགོ་བཙུགས་པ་ལ། གཉིས་པ་དེ་ད་ཡོད་གི་རང་གཞུང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཞག་ནས་སྤྱི་ཚོགས་ལ་བགྲོ་གླེང་རབ་དང་རིམ་པ་བྱས་ནས་98་ནས་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་ལམ་དབུ་མའི་སྲིད་བྱུས་འདི། རང་གི་བཤད་པའི་གཏམ་འདི་རང་གི་མི་རིགས་ཀྱི་ངོ་འཕྲོད་ཀྱིས་གཞན་གྱི་བློ་ཐབས་འགུག་ཡ་ལ་གཞན་ལ་མི་རིགས་ཀྱི་འཐབ་རྩོད་ཀྱི་ཁྲོད་ལ་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་སློབ་གྲྭ་ཁག་རེད། ཚོགས་སྡེ་ཁག་རེད། ག་ས་ག་ལ་དབུ་མའི་ལམ་གྱི་ལས་འགུལ་ཐོག་ལ་འཆར་གཞི་ལྡན་པ། འགྲོ་སོང་ཡོད་པ། ལམ་སྟོན་ཡོད་པ། ལས་ཀ་མང་པོ་བྱས་ཤག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ད་ཐུགས་རྗེ་ཆེ་ཞུ་ཡ་དོན་ཚན་གསུམ་པ་དེ། བོད་ལ་གནམ་ལ་ཉི་མ་ཟླ་བ་ཟེར་ནས། ད་བོད་ཀྱི་ཟླ་བ་དེ་དེང་སང་རྒྱ་མི་གི་བཀག་ཉར་འོག་ལ་ཡོད་རེད། པཎ་ཆེན་སྣང་བ་མཐའ་ཡས། བྱང་སེམས་རིན་པོ་ཆེ། དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་ད་ལྟ་ག་པར་ཡིན་ཧ་གོ་གི་ཡོད་མ་རེད། དེའི་ཐོག་ལ་ཡིན་ན་ང་རང་ཚོ་བཀའ་ཤག་གི་བཀོད་ཁྱབ་འོག་ལ་ཕྱི་འབྲེལ་ལས་ཁུངས་ངོས་ནས་དོན་གཅོད་ཁག་བརྒྱུད། ཨ་ནི་འབྲེལ་ཡོད་བཀྲ་ཤིས་ལྷུན་པོ་གི་མཁན་རིན་པོ་ཆེ་མཉམ་དུ་བཅར་བྱས་གང་ལྟར་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་ད་ལྟ་བར་དུ་ལས་འགུལ་རབ་དང་རིམ་པ་ཁ་ཡོད་ལག་ཡོད་ དོན་དམ་དང་ལྡན་པ་ལས་ཀ་བྱས་དེ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ད་ནི་འབོད་སྐུལ་ཅིག་ཡོད། འབོད་སྐུལ་དེ་ད་ལྟ་ཉེ་ཆར་རང་ལ་ཕྱག་སྦྲེལ་གྱི་ཡུ་རོབ་སྤྱི་འཐུས་གོང་ན་རོབ་ཙམ་གསུངས་གནང་སོང་། བོད་དོན་རྒྱབ་སྐྱོར་ཚོགས་ཆུང་ལ་བཅར་དུས་ཙམ་པ་ལ་ཕ་གི་གི་རྒྱལ་ཁབ་དང་ཚོགས་པ་གི་མིང་ཞུ་མ་དགོས་པ་ཅིག་ཡིན་ན་ཡང་བཙན་བྱོལ་སྤྱི་ཚོགས་ནང་ཚང་མ་གི་ཡིད་སྨོན་བྱེད་ས་དགའ་བོ་བྱེད་ས་གི་རྒྱབ་སྐྱོར་གྱི་མི་སྣ་གལ་ཆེན་པོ་ཞེ་པོ་ཅིག་རེད། ཁོང་ངེད་གཉིས་ཀ་ཟུར་ལ་སྐད་བཏང་བྱས། ད་ཁྱེད་རང་ཚོ་དམངས་གཙོ་ཡིན་ཟེར་གྱི་ཡོད་རེད། ཁྱེད་རང་ཚོ་སྤྱི་འཐུས་དེ་ཚོ་གི་སོ་སོ་གི་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ལས་རིམ་དུ་འགྲོ་མ་ཐུབ་འདུག་ཟེར་འགའ་ཞིག་ཟླ་བ་མང་པོ་འགྲོ་ཡ་དེ། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་ཐོག་ནས་ངོ་ཚ་གི་འདུག་སེམས་ཤུགས་ཆག་གི་གཞི་ཞིག་ཆགས་ཀྱི་འདུག་ཁྱེད་རང་གཉིས་འདི་སྤྱི་འཐུས་གཉིས་འདི་སླེབས་ཤག་ཁྱེད་རང་གཉིས་ཕར་འགྲོ་ནས། སོ་སོའི་ལྟ་བ་ག་རེ་ཡིན་ན་གསུང་ཆོག་གི་རེད། ཡིད་ཆེས་བྱེད་ཆོག་གི་རེད། ཡིན་ན་དམངས་གཙོའི་སྤྱི་ཚོགས་ནང་སོ་སོ་གྲོས་ཚོགས་ཀྱི་ལས་རིམ་འགྲོ་མ་བཅུག་ཨོབ་སི་ཊྲག་ཤན་མ་བྱེད་རོགས་བྱེད། བོད་དོན་རྒྱབ་སྐྱོར་བྱེད་པ་ཡིན་ན་དེ་གི་སེམས་ཤུགས་ཆག་ཡ། རྒྱལ་སྤྱི་ལ་རོགས་པ་བཙལ་ག་འགྲོ་ན་ལས་ཀ་བྱེད་བདེ་པོ་མི་འདུག་ངེད་གཉིས་ཀ་ལ་དེ་གསུངས་སོང་། དེ་ངས་གསལ་པོ་ཞུ་བཞག་ན་མ་གཏོགས་ཡང་དེ་གཅིག་ཡིན། མཐའ་མ་འབོད་སྐུལ་དེ་འདི་ཡིན། ད་ལྟ་ད་ལོ་ཡུ་རོབ་རྒྱལ་ཁབ་25 26་ཞུས་ན་ང་ཚོ་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་འགྲོ་གི་ཡོད་རེད། དེ་སྐབས་དེ་རྩ་བའི་ཆ་ནས་དཔལ་ལྡན་ཕྱི་འབྲེལ་དྲིལ་བསྒྲགས་ལས་ཁུངས་རེད། བཀའ་བློན་རེད། སྲིད་སྐྱོང་རེད། ཕ་གིའི་འབྲེལ་ཡོད་ཀྱི་དོན་གཅོད་ཚང་མ་གི་དེ་ཐོག་ལ་དགའ་བོ་ཅིག་ལ་ནན་ཏན་གྱི་ཚུལ་དུ་གསུང་ཡག་གསུངས་སོང་། དེའི་སྐབས་སུ་ཁམ་པེན་ཁིཊ་ཟེར་ནས་འོས་བསྡུ་དྲིལ་བསྒྲགས་དང་འབྲེལ་བ་ཡོད་པའི་བོད་དོན་ལ་རྒྱབ་སྐྱོར་ཡོད་ནོ་ཡུ་རོབ་རྒྱལ་ཁབ་འདྲ་མིན་ནས་གྲོས་ཚོགས་འཐུས་མི་གང་མང་མང་ཅིག་ཡར་འབྱོན་ཐུབ་ཡ། དེ་ཐོག་ལ་ང་ཚོ་སྤྱི་ཟླ་6་པ་ཟེར་དེ་ཞེ་དྲག་མི་འདུག་བ། ཟླ་བ་ཁ་ཤས་ན་དེ་ཐོག་ལ་ཨ་ནི་ད་ཆ་ག་མོ་ཞིག་བྱུང་ཡོད་རེད། དེ་ཐོག་ལ་མུ་མཐུད་ཅིག་ལས་དོན་མཇུག་སྐྱོང་བྱུང་བ་དེ་ལ་ཤུགས་སྐྱོན་རོགས་བྱེད། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་མང་ཅིག་འབོད་སྐུལ་རང་ད་ལྟ་དགོངས་འཆར་ཡིན་དུས། ཚང་མ་ལ་ཐུགས་རྗེ་གནང་། དགོངས་འཆར་ཕེབས་པ་དེར་ཐུགས་རྗེ་གནང་། དེ་ནས་ད་ལྟ་ཨ་ལས་ད་ལྟ་བོད་འདི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པའི་གི་དེབ་འདི་ཨ་ནི་སི་པེ་ནིཤ་ནང་ལ་བསྒྱུར་ཡོད་པ་ད་ལྟ་ལོ་གཉིས་འགོར་སོང་གསུངས་སོང་། འདི་སྒང་ལ་ཨ་ནི་ད་ལྟ་འདི་ཕལ་ཆེར་ད་ལྟ་སྦྲ་སེལ་དོན་གཅོད་ཀྱི་འདི་ད་ལྟ་དོན་གཅོད་ལས་ཁུངས་ནས་ཅིག་ད་ལྟ་ཅིག་བསྒྱུར་བཞིན་པ་ཅིག་རེད། འདི་ཆགས་བསྡད་ཀྱི་ཡོད་ན་འདི་ང་ཚོ་ད་ལྟ་གང་མགྱོགས་མགྱོགས་ཅིག་ང་ཚོ་གི་སྟོན་གྱི་ཡིན་ཟེར་འདི་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ཐོག་ལ་ཅིག་གནད་དོན་ཁ་ཤས་ཅིག་གསུངས་གནང་སོང་། ད་འདིའི་སྒང་ལ་དྲི་བ་གཙོ་བོ་འདི་ཕྱི་དྲིལ་བཀའ་བློན་གྱི་ངོས་ནས་འདིར་གོ་རྟོགས་བྱུང་སོང་བས། ཨ་ནི་ལམ་སྟོན་ག་རེ་གནང་ཡོད་རེད་ཟེར་འདི་གསུངས་སོང་། ང་ད་ལྟ་དྲང་པོ་ཞུས་པ་ཡིན་ན་ང་འདི་སྒང་ལ་ཁྱོན་ནས་ཅིག་གོ་མི་འདུག་དེ་ཡིན་དུས་ངས་ད་ལྟ་ལམ་སྟོན་ཕུལ་བའི་གི་གནས་སྟངས་ཀྱི་ཆ་མེད། ཡིན་པ་ཡིན་ན་ད་བཀུར་འོས་སྤྱི་འཐུས་མཆོག་གིས་གླེང་བ་སོང་ཙང་འདི་སྒང་ལ་ཕར་འབྲེལ་བ་བྱས་ནས་འདི་གནས་སྟངས་འདི་ག་རེ་ཡིན་མིན་ཅིག་ང་ཚོ་མཇུག་སྐྱོང་ཅིག་མཇུག་སྐྱོང་ཞུ་དགོས་རེད། ད་གནས་སྟངས་འདི་ག་རེ་ཡིན་མིན་ཅིག་དང་པོ་ཅིག་ཁ་ལོར་འགོ་ཚུགས་པ་ཅིག་བྱེད་ཀྱི་ཡིན། དེ་ནས་ལམ་སྟོན་ཕུལ་དགོས་པའི་གི་གནས་སྟངས་འདུག་མི་འདུག་འདི་ང་ཚོ་ཅིག་ལྟ་གི་ཡིན་ཟེར་འདི་ཞུ་ཡ་ཡིན། དེ་ནས་གལ་སྲིད་ད་ལྟ་འདི་གསུངས་གནང་བ་རེད་བ། སྐུ་ཚབ་དོན་གཅོད་ཀྱི་ཨ་ནི་འགན་དེ་ཚང་མ་ལ་སྐུ་ཚབ་གནང་ཡ་འདི་ངས་ངོས་ལེན་ཞུ་གི་ཡོད། ཡིན་པ་ཡིན་ན་གནད་དོན་མང་པོ་དེ་ང་ལ་ད་ལྟ་གསར་པ་ཆགས་བསྡད་ཤག་དེ་ཡིན་དུས་ངས་འདི་སྒང་ལ་དམིགས་བསལ་གང་ཞུ་ཡ་མི་འདུག་ད་ལྟ་གཉིས་པ་འདི་སློབ་གྲྭ་ཁག་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་བོད་འདི་རང་བཙན་ཡིན་པ་འདི་གི་ཐོག་ལ་ཡ་འཆར་གཞི་དང་ལས་འགུལ་ག་རེ་སྤེལ་གྱི་ཡོད་རེད། འདི་གསུངས་གནང་སོང་། ད་བོད་འདི་རང་བཙན་ཡིན་པ་འདི་ང་ཚོ་ད་ལྟ་བཀའ་ཤག་སྐབས་16་གི་ཨ་ནི་ད་ལྟ་བོད་འདི་ད་གནའ་སྔ་མོ་ནས་རང་བཙན་ཡིན་པ་གི་ད་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་འདི་གི་ནེ་རེ་ཊིབ་འདི་སྒང་ལ་ཡ་དྲིལ་བསྒྲགས་དང་ཨ་ནི་ལས་འགུལ་རབ་དང་རིམ་པ་སྤེལ་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་སྲིད་བྱུས་འདི་ང་ཚོ་གི་མཐའ་མའི་གི་ད་ང་ཚོ་ག་ལབ་རེད། དགོས་མཁོ་འདི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་འདི་གྲོས་མོལ་གྱི་ཐོག་ནས་ཡིན་པ་དང་། ཡིན་པ་ཡིན་ན་ད་འདི་ལ་ཡང་ གནང་སྟངས་འདི་ཐབས་བྱུས་འདི་ད་ང་ཚོ་བོད་འདི་གནའ་སྔ་མོ་ནས་རང་བཙན་གྱི་གནས་བབ་ཡིན་པ་འདི་ངོས་ལེན་ཡོད་པ་སྒང་ལ་ཡ། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་གནང་སོང་བསམས། ད་ལྟ་ཉན་ཞིབ་དེ་འདྲས་ཁ་ཤས་དགོས་ཀྱི་ཡོད་པ། ཁ་ཤས་ཀྱིས་ཚར་བ་དེ་ཚོ་ཡག་པོ་བྱུང་ཤག་ཉན་ཞིབ་དེ་ཚོ་ཕལ་ཆེར་ཅིག་བོད་དེ་གནའ་སྔ་མོ་ནས་ད་ལྟ་རྒྱ་ནག་གིས་ནི་ང་རང་ཚོ་བཙན་འཛུལ་མ་བྱས་པའི་གོང་ལ་ཡ་རང་བཙན་རྒྱལ་ཁབ་ཡིན་པ་འདི་ང་ཚོ་གིས་ར་འཕྲོད་པའི་ཐོག་ནས་ང་ཚོ་གིས་འབོད་སྒྲ་འདི་སྤེལ་གྱི་ཡོད་ཅེས་འདི་ཞུ་ཡ་ཡིན། ད་འདི་དང་མཉམ་དུ་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གི་ཐོག་ནས་ད་ལྟ་བར་དུ་ང་ཚོ་དུས་ཐུང་གི་འགྲེམས་སྟོན་ཁ་ཤས་ཅིག་ང་ཚོ་སྤེལ་དང་སྤེལ་བཞིན་པ་རེད། དེ་ཚོ་གི་ཐོག་ནས་གལ་སྲིད་ཐུགས་སྣང་གནང་གི་ཡོད་པ་ཡིན་ན་ཨ་ནི་གསལ་པོ་ཆགས་ཡོད་བསམ་གྱི་འདུག་ས་བཀྲ་གི་བོད་ཀྱི་ས་བཀྲ་གི་ཐོག་ནས་རེད། བོད་ཀྱི་དངུལ་གྱི་ཐོག་ནས་རེད། ཨ་ནི་ད་ལྟ་ངེད་ཀྱི་ནམ་ས་ཅིག་དྲན་པ་གསོས་ཀྱི་མི་འདུག་སྟེ། དེ་ཚོ་གི་ཐོག་ནས་ང་ཚོ་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་དེ་ཡིན་དུས་མ་འོངས་པར་དེ་ཚོ་གི་ཐོག་ལ་ག་རེ་ཡིན་པ་འདི་ཡིན་པ་རེད། དེ་ཡིན་དུས་འདི་སྒང་ལ་ང་ཚོ་གི་སྦས་གསང་བྱེད་དགོས་ཡས་དང་ཨ་ནི་དེ་ལ་འཛེམ་ཟོན་བྱེད་དགོས་ཡས་ཀྱི་གནས་སྟངས་གང་ཡང་ཡོད་མ་རེད། ཨ་ནི་ཡིན་པ་ཡིན་ན་ང་རང་ཚོ་སྲིད་བྱུས་ལངས་ཕྱོགས་འདི་དབུ་མའི་ལམ་གྱི་ཡིན་པ་འདི་ལ་ཡང་ང་ཚོ་ཆོད་སེམས་བརྟན་པོ་ཡོད་རེད་ཅེས་འདི་ཞུ་ཡ་ཡིན། དེ་ནས་གཞན་པ་གཅིག་དེ་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཨ་ནི་རྒྱ་གར་གྱི་སྐད་ནང་ལ་བསྒྱུར་ནས་པར་སྐྲུན་བྱེད་ཡ་དེ་ཚོ་གལ་ཆེན་པོ་རེད། དེ་འདྲ་བྱེད་ཀྱི་ཡོད་རེད་པས་གསུངས་གནང་སོང་། ད་ད་ལྟ་ང་ཚོ་ལྡི་ལི་ལ་འཕགས་བོད་འབྲེལ་མཐུད་ལས་ཁང་འདི་གི་ཐོག་ནས་ནམ་རྒྱུན་དུ་ནས་ཏི་པད་དེཤ་ལབ་ཡ་གི་དེ་འདྲའི་གི་གསར་ཤོག་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ནང་བཞིན་སྙན་ཐོ་དང་དེབ་དེ་ཚོ་གལ་ཆེ་དེ་ཚོ་ང་ཚོ་ཧིན་དི་ནང་ལ་བསྒྱུར་ནས་བཀྲམ་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། ད་དེ་ནས་གཞན་པ་བཀུར་འོས་སྤྱི་འཐུས་མཆོག་གིས་ད་གཞན་པ་ཚང་མ་བསྔགས་བརྗོད་གནང་པ་དང་ཨ་ནི་འབོད་སྐུལ་རང་རེད་ཤག་ཐུགས་རྗེ་གནང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་30་པ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས། ད་རྩ་བའི་བསྔགས་བརྗོད་མང་ཆེ་གིས་ཞུས་ཚར། དེ་ཡིན་དུས་ང་དེ་བསྐྱར་ཟློས་བྱེད་མི་དགོས་པ་བྱས། རྗེས་སུ་ཡི་རང་ཞུ་ཡས་ཙམ་ཅིག་ཡིན། མི་སྒེར་ད་ལྟ་ནི་རྐུབ་ནས་ཡར་འགྲོ་ས་ཀྱི་རྒྱབ་ནས་ཡར་འགྲོ་ས་ནི་ཡག་ས་རེད་དེ། ཤོག་གྲངས་35། 35་མ་རེད། 34། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་དང་འབྲེལ་བའི་ཐོག་ནས་ད་འདིའི་ནང་ལ་ད་ངེད་ཀྱིས་ཆད་པ་རེད་བསམ་གྱི་འདུག་རེད་བ། ད་ཡང་ཁོ་ལས་བསྡོམས་སྐོར་མང་པོ་ཞུ་ཞུ་རེད་འདུག་ད་འདི་ཆད་པ་རེད་ཞེས་ཅིག་ཞུས་པ་ཡིན་ནའི་བདེ་པོ་ཞེ་དྲག་མི་འདུག་ལས་བསྡོམས་མང་དྲགས་པའི་གནས་སྟངས་ཅིག་གི་ཐོག་ནས་ད་དྲན་གསོའི་ཚུལ་དུ་ད་ལྟ་སྤྱི་ཟླ་2022ཀྱི་སྤྱི་ཟླ་12ཀྱི་ཚེས་10འདི་སྐབས་ལ་ཨོ་སི་ཀྲོ་ལི་ཡ་གི་དོན་གཅོད་ད་ལྟ་ཕྱག་ལས་གནང་བསྡད་མཁན་ཕ་གིར་འཚམས་གཟིགས་ཤིག་ཕེབས་པ་རེད། ཐེངས་མ་དང་པོ། དེའི་སྐབས་ལ་ངེད་ཀྱིས་ད་འཚམས་གཟིགས་ཤིག་ཕེབས་ན་ཡག་པོ་འདུག་ཅེས་ཞུ་ཡ་ཡི་བྱུང་། ག་རེ་ཟེར་ན། བྷི་རི་སི་བྷེན་ལ་དང་པོ་ཕེབས་པའི་སྐབས་ལ་ཡ་དོན་གཅོད་གནང་སྐབས་དེ་དུས་ཕ་གི་ལ་འདི་ན་ཚ་དེ་འཁེལ་བསྡད་ཡོད་རེད་བ། ཨ་ནི་སྐུ་ངོ་དོན་གཅོད་ཕ་གིའི་བདུན་ཕྲག་གཉིས་ཀྱི་མགྲོན་ཁང་ནང་མ་གཏོགས་མགྲོན་ཁང་ནང་ལོགས་མ་གཏོགས་མགྲོན་ཁང་ཕྱི་ལོགས་བཅས་མཇལ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཕ་གིའི་བོད་པ་འདི་གས་ཅིག་མཇལ་དུས་བྱེད་དུས་ཉི་མ་གསུམ་རིང་ག་ལ་ཡ་ལས་རིམ་གཅིག་གི་ཐོག་ནས་ཨ་ནི་ཉི་མ་གཅིག་དེ་ཕ་གིའི་བོད་ཀྱི་མཐུན་ཚོགས་དེ་གས་ཐུག་ནོ་བེལ་ཞི་བདེ་གཟེངས་རྟགས་དེ་བྱས། ཨ་ནི་དེ་ནས་ཉི་མ་གཅིག་དེ་གཟའ་ཉི་མ་ཡིན་པ་ཡོད། ཕལ་ཆེར་ཕ་གིའི་ཆོས་ཚོགས་ཅིག་ཡོད་རེད། སྤྱན་རས་གཟིགས་ཟེར་བྷི་རི་སི་བྷེན་གྱི་ནས་ཡ་ཆུ་ཚོད་1་2ལྷག་ཙམ་རེད་ན་ཕྱིན་ནས་དེ་ལ་ཡ་ད་ཞུ་ཡའི་རྒྱུ་མཚན་དེ་ག་རེ་ཟེར་ན་ཆོས་ཚོགས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་བོད་པ་དང་འབྲེལ་བ་ཡག་པོ་ཡོད་དེ་ངེས་ཅིག་ཕ་གིའི་ད་ལྟ་རྒན་ལགས་ཅིག་ཡོད་རེད། དགེ་བཤེས་ལགས་དགེ་བཤེས་ཚུལ་ཁྲིམས་ལགས་ཟེར་མཁན་ཅིག་ཁོ་རང་ཚོ་གིས་ཕར་ཚུར་གོ་སྒྲིག་དེ་ཚོ་ཡག་པོ་གནང་བྱས་འབྲེལ་བ་ཡག་པོ་བྱུང་སོང་། དེ་ཡིན། ཨ་ནི་ཉི་མ་གསུམ་པ་དེ་ལ་འདི་བྱས་པ་རེད། ག་སོག་རེད། གནད་ཡོད་མི་སྣ་འགོ་ཁྲིད་དེ་འདྲས་དམིགས་བསལ་གྱི་ད་ལྟ་ལྗང་ཁུ་ཚོགས་པའི་འགོ་ཁྲིད་དེ་འདྲས་མཇལ་དེ་འདྲས་ཅིག་བྱས་པ་རེད། དེ་ངས་ཅིག་ཞུས་བཞག་ན་བསམ་ཞོར་ལ་ད་ཆད་བཞག་ཅེས་ཞུ་ཡ་མེད། ཡིན་ནའི་དྲན་གསོའི་ཚུལ་དུ་ཡིན། དེ་ནས་ད་ལྟ་ཤོག་གྲངས་33གྱི་བདུན་པ་དེའི་ནང་ལ་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་ལག་སྟོན་སྔོན་པོ་ཟེར་དེ། ད་ང་དེ་ལ་ཤུགས་ཞེ་པོ་བརྒྱབ་བསྡད་མཁན་ཅིག་ཡིན་ཙང་ཡང་དེ་ལ་བཤད་ཡས་ཀྱི་དབྱིངས་འདྲ་བོ་ཞིག་སླེབས་ཡོང་གི་འདུག་ད་ཁ་སང་ང་ཚོ་ཕ་གིར་འབད་བརྩོན་བྱས་ཏེ་ཟེར་བྱས་པ་ཡིན། ཡིན་ནའི་ལས་ད་གང་ལྟར་གཙོ་བོ་དེ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། རྩིས་ལོ་འདི་གི་ནང་ལ་ཕྱག་དངུལ་ག་ཚོད་བསྡུས་མིན་ལ་མ་ལྟོས་པའི་གི་དོན་གཅོད་ལས་ཁུངས་ད་ངེད་ཀྱི་ཡོང་སྟངས་དེ་མི་སྒེར་ཐོབ་ཁུངས་ཀྱི་ས་ཆ་ཆགས་བསྡད་ཡོད། ཡིན་ནའི་སྤྱི་ཡོངས་ནས་ཞུས་བཞག་པ་ཡིན་ནའི་མ་འགྲིག་པ་མི་འདུག་དོན་གཅོད་སོ་སོའི་ཁྱབ་ཁོངས་ལ་ཨ་ནི་དེབ་སྤྱི་ཡོངས་ནས་ག་ཚོད་ཅིག་བཟོས་གནང་ཐུབ་ཀྱི་ཡོད་རེད་པས། ད་འདི་ལོ་འདིའི་ནང་ལ་ཨ་ནི་མ་འོངས་པ་འདི་མང་རུ་འགྲོ་ཡས་ཀྱི་ལམ་ཁ་ཅིག་ཡོད་ན་མེད་ན། ད་འདི་ངས་གཙོ་བོ་ཞུ་ཡས་རྒྱུ་མཚན་ག་རེ་ཟེར་ན། འགན་ཆ་ཚང་ཕྱི་དྲིལ་ལས་ཁུངས་དང་དོན་གཅོད་ལས་ཁུངས་ལ་གཡུག་བཞག་ཡ་ཅིག་གང་ཡང་མི་འདུག་དེ་མི་སོ་སོ་སོ་གིས་འགན་འཁྱེར་འདུག་ང་རང་ཚོ་གྲོས་ཚོགས་འཐུས་མི་ནང་ལོགས་ནས་འགན་འཁྱེར་ཐུབ་ཡས་ཀྱི་གནས་སྟངས་ཅིག་འདུག་ད་དམིགས་བསལ་ད་ལྟ་ཕྱི་རྒྱལ་ལ་ཕེབས་བསྡད་མཁན་དེ་ཚོ་ ང་ད་ཡིན་ནའི་མི་སྒེར་ལ་ཁ་སང་ཉི་མ་མི་གཉིས་ཙམ་ཞིག་ལ་བཟོས་པ་ཡིན། ད་དུང་མི་བཞི་ལྔ་བཟོ་ཡས་ཀྱི་ལམ་ཁ་ཅིག་འཚོལ་བསྡད་ཡོད། དེ་ཡིན་ད་ངས་གཙོ་བོ་ཞུ་ཡས་ག་རེ་ཡིན་ལབ་པ་ཡིན་ན། ཕྱི་རྒྱལ་ལ་བོད་པ་ག་ཚད་མང་ང་འགྲོ་ནའི་ལས་དེ་བོད་པ་དེ་གི་འགན་ཅིག་འཁྱེར་ནས་འགྲོ་གི་ཡོད་དུས་ཙམ་པ་ཕ་གི་ལ་དེབ་སྔོན་པོ་བཟོ་ཡས་ཀྱི་འགན་དེ་ཏན་ཏན་བྱེད་ཐུབ་ཀྱི་རེད་ཞེས་བྱས་དེ་ཅིག་འབོད་སྐུལ་དང་སྦྲགས་ཞུ་ཡས་བྱས། དེ་ནས་ཤོག་གྲངས། ཤོག་གྲངས་གསུམ་པ་མི་གི་བརྒྱད་པ་ཞིག་འདུག་ག་དེའི་ནང་ལ་ད་ལྟ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཟེར་དེ་ཨིན་ཇིའི་ནང་ལ་Unrepresented Nations and Peoples Organization རེད་འདུག་ག་ད་དེ་བོད་ཡིག་ནང་ཚུར་བསྒྱུར་དུས་ཙམ་པ། Unrepresented དེ་ཚིག་དེ་བོད་སྐད་ནང་མེད་པའི་བཟོ་ཞིག་འདུག་བོད་ཡིག་ནང་ད་དེ་གང་ཞིག་ངེད་ཀྱིས་ད་ང་དེ་འདྲ་གང་ལ་མཁས་པ་དེ་གས་མི་འདུག་ཤེས་ཀྱི་མི་འདུག་ཡིན་ན་ལས་དེ་ཅིག་གཟིགས་ན་Unrepresented དེ་ལ་བོད་ཡིག་གནས་སྟངས་མེད་པའི་བཟོ་ཞིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཟེར་རྒྱུ་བཞག་རྒྱུ་དེ། ཤཱཀྱ་Nations and Peoples Organization གཅིག་པོ་ལ་གོ་གི་ཡོད་པ་འདྲ་པོ་ཞིག་འདུག་འདི་ཡང་ཅིག་ཡོད་པ་ཡིན་ན་Unrepresented ཟེར་ཚིག་དེ་བར་དུ་སོར་ཞིག་ནུས་པ་ཆེན་པོ་ཞིག་རེད། ང་ཚོ་འདི་ནང་ཚུད་བསྡད་ཡོད་པ་འདི་གི་ཡང་ཁྱད་པར་ཅིག་ཚིག་གི་ཁྱད་པར་ཅིག་འགྲོ་གི་མེད་འགྲོ་བསམ་པ་ཞིག་འདུག་དེ་ནས་མི་སྒེར་ལ་ད་ལྟ་ཤོག་གྲངས་གཉིས་པ་དེ་ལ་ཡ་Tibet Stolen Child བར་དུ་སོར་ཞིག་འདི་ད་ཁ་སང་སྔོན་མ་སྤྱི་ཟླ་3་པའི་ནང་ལ་ངེད་ཀྱིས་འབོད་སྐུལ་ཅིག་ཞུས་ཏེ་ཞུས་པ་ཡིན། ཨ་ནི་དེ་དེབ་དེ་དཔེ་ཡག་པོ་འདུག་རྒྱུ་ཆ་གི་ཆ་ནས་ཡག་པོ་ཞེ་དྲག་འདུག་ནང་དོན་གྱི་ཆ་ནས་དཔེ་འགྲེལ་བཤད་རྒྱབ་བདེ་པོ་འདུག་དཔོན་པོ་དེ་ཚོ་ཐུག་དུས་ཙམ་པ་དང་མཐོ་སློབ་གཅིག་པོ་མི་ཐུག་དུས་ཙམ་པ་དང་གཞོན་སྐྱེས་ཀྱི་འགོ་ཁྲིད་དེ་འདྲ་ཡོད་རེད་པ། བར་དུ་སོར་ཞིག་young leader དེ་འདྲ་དེ་ཚོ་མཇལ་བའི་སྐབས་ལ་སྤྲད་པ་ཡིན་ན། གོ་བརྡ་འཕྲོད་པ་ཅིག་དང་དེ་ལས་སྤུ་གུ་ལོ་6་བྱེད་རྒྱུ་ཅིག་རྒྱ་མི་གི་གཞི་རེད་ལབ་དུས་ཙམ་པ་ཁོང་ཚོ་དཔེ་ཧང་སང་གི་འདུག་ལོ་6་གི་ག་རེ་བྱེད་རེད་ལབ་ཡ་ཆོག་ར་དེ་འདྲ་ཞིག་རེད། དེ་ཡིན་དུས་ཙམ་པ་དེ་མུ་མཐུད་ནས་འགྲེམས་སྤེལ་གནང་ཐུབ་ན་ཡག་པོ་འདུག་ཞུ་ཡས་ཅིག་བྱས། ཨ་ནི་དབུ་མའི་ལམ་གྱི་གོ་རྟོགས་དེ་གནས་སྟངས་འདི་གི་ཐོག་ནས་ད་དེ་སྤེལ་དགོས་ཀྱི་འདུག་ང་རང་ཡིན་ནའི་དེ་ལ་ཡིད་ཆེས་ཤུགས་ཆེན་པོ་ཡོད། ད་རྒྱ་མི་གིས་ལན་མ་བརྒྱབ་པའི་གནས་སྟངས་ཅིག་མ་གཏོགས་ང་ཚོའི་ངོས་ནས་ཧུར་ཐག་འབད་ཐག་འདྲ་པོ་ཞིག་ཡིན་དུས་བྱུང་ན་དེ་ད་མཐོ་སློབ་ཁག་ལ་ཡང་དཔེ་མང་ཙམ་ཐུབ་པ་ཡིན་ན་དེ་དགེ་མཚན་ཆེ་གཅིག་དང་། ཨ་ནི་ཕྱི་ལོགས་ཀྱི་མཐོ་སློབ་ཁག་ལ་བཀའ་མོལ་གནང་གར་འགྲོ་མཁན་གྱི་གོ་སྐབས་ཡོད་པའི་སྐབས་ལ་འདི་དབུ་མའི་ལམ་གྱི་འགྲེལ་བཤད་དེ་རྒྱལ་སྤྱིའི་གི་མི་གིས་མགོ་ཚོས་དགོས་འདུག་ད་དེ་ང་ཚོའི་གི་ཁ་ཞེ་གཉིས་མེད་དང་ཤ་ཚ་ཕྱོགས་གཉིས་ཀ་ལ་བསམ་བློ་བཏང་ནས་སྲིད་བྱུས་འདི་བཏོན་པ་འདི་རྒྱལ་སྤྱི་གིས་ཧ་གོ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཅེས་འདི་ཞུ་ཡས་གཅིག་ཡིན། འདི་ནས་ད་དེ་ནས་ཞུ་ཡས་མང་པོ་ཞིག་འདུག་འདི་དངུལ་རྩིས་སྐབས་ལ་ཞུས་ཤིག་ཡིན། དུས་ཚོད་དང་གནས་སྟངས་ཀྱི་ཐོག་ནས་འདུག་ཟིན། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ། ཨ་ནི་ལྷག་མ་ཚང་མ་དངུལ་རྩིས་སྐབས་ལ་ཞུ་ཆོག་པ་ཞིག་ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤིས་ཙང་གི་ཐ་སྙད་དང་འབྲེལ་བའི་ཐོག་ནས་འདི་ཡང་བསྐྱར་བསྐྱར་འདེབས་ཞུ་མ་དགོས་པ་བྱས། དེ་ནས་ད་ལྟ་ཐོག་མ་དེ་ལ་བསྔགས་བརྗོད་ཞུ་དགོས་ཡ་གཅིག་ལ་ད་ལྟ་ཨ་ནི་དཔལ་ལྡན་སྲིད་སྐྱོང་དུ་ཐེངས་མང་པོ་ཅིག་ཏུ་ཨ་རི་ལ་ཕེབས་པ་རེད། ད་ག་ནང་བཞིན་གྱི་འབྲེལ་ཡོད་ཕྱི་དྲིལ་བཀའ་བློན་བྱས་ལྷན་ཁང་བྱས། ད་ག་ནང་བཞིན་གྱི་ཨ་ནི་བོད་དོན་ལས་འགུལ་ཚོགས་པ་མང་པོ་ཅིག་གིས་གང་ལྟར་སྐུ་ལས་བསྐྱོན་བྱས། ཉེ་བའི་ཆར་སྤྱི་ཟླ་2་པའི་ནང་ལོགས་ལ་ཨ་རི་གི་གྲོས་ཚོགས་འོག་མའི་ནང་ལོགས་ལ་གང་ལྟར་ཚད་མཐོ་པོ་ཞིག་འདུག་ང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་གྲོས་ཆོད་རྒྱབ་སྐྱོར་བྱུང་ཡོད་རེད། གྲོས་ཆོད་འདིའི་ནང་ལོགས་ལ་གཙོ་བོ་གནད་དོན་གལ་ཆེ་ཡ་གཅིག་ད་རྒྱ་ནག་གིས་བཤད་བསྡད་པ་གཅིག་ལོ་རྒྱུས་ཀྱི་ཆ་ནས་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་འདི་བདེན་པ་མ་ཡིན་པ་བྱས། གཉིས་པ་འདི་ཨ་ནི་རང་ཐག་རང་གཅོད་འདི་ང་རང་ཚོ་གི་བོད་མི་གི་བདག་དབང་ཡིན་པ་བྱས། གསུམ་པ་འདི་ཨ་ནི་བོད་འགྲེལ་བརྗོད་བྱས་པའི་སྐབས་ས་ཁྱོན་འགྲེལ་བརྗོད་བྱས་པའི་སྐབས་སུ་བོད་ཆོལ་ཁ་གསུམ་ཡིན་པ་འདི་གསལ་པོ་འཁོད་ཤག་དེ་ཡིན་དུས་ཙམ་པ་ལ་ཨ་ནི་འབྲེལ་ཡོད་ད་ལྟ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་ཚང་མ་བྱས། ད་ག་ནང་བཞིན་གྱི་ཨ་ནི་Congressman Jim McGovern བྱས། ད་ག་ནང་བཞིན་གྱི་Michael McCaul བྱས། ད་ག་ནང་བཞིན་གྱི་ཉེ་བའི་ཆ་ནས་Congressman Jim McGovern གྱིས་ཁོ་རང་དང་ལྷན་དུ་ད་ལྟ་ཡང་Congressman Young Kim གཉིས་ཀྱིས་ཕྱི་ཟླ་3་པའི་ཚེས་11་ནང་ལོགས་ལ་དེ་སྔོན་གླེང་ནང་ལོགས་ལ་ང་རང་ཚོའི་གི་གསུམ་བཅུའི་དུས་དྲན་ཐེངས་65་པ་དེ་ངོས་འཛིན་བྱས་པ། ད་ག་ནང་བཞིན་གྱི་ད་ང་ཚོ་བོད་སྡེ་དགེ་ཕྱོགས་ལ་གང་ལྟར་ཆུ་རགས་དང་འབྲེལ་བའི་ཐོག་ནས་རྒྱ་ནག་གིས་ཨ་ནི་བོད་པ་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོད་པ་འདི་ལ་སྔོན་གླེང་གནང་འདུག་ད་ག་ནང་བཞིན་གྱི་གྲོས་ཆོད་ནང་འདུག་ཁ་གསལ་པོ་ཅིག་བཀོད་ཤག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བོད་ནང་བཅའ་སྡོད་སློབ་གྲྭ་ད་ག་ནང་བཞིན་གྱི་འབྲོག་པ་མང་པོ་ཅིག་བཙན་དབང་གི་ཐོག་ནས་གནས་སྤོས་བྱས་འདི་ཆ་ཚང་ཅིག་བཀོད་ཤག་འདི་ལ་ཡང་ཁོང་རྣམ་པ་གཉིས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལོ་གཅིག་དང་ཕྱེད་ཀ་གོང་ལ་ཨ་ནི་འདུག་ཅིག་ཞུ་ཡས་བྱུང་སོང་། ཨ་རི་གི་ད་ལྟ་ཁྲིམས་འཆར་America Competes Act ནང་ལོགས་ལ་ག་རེ་འཁོད་ཡོད་ཞུས་པ་ཡིན་ན། ཨ་རི་གཞུང་གིས་ད་ང་ཚོ་ཁྲིན་ཏུའུ་ལ་ཨ་རི་གཞུང་གི་གཞུང་ཚབ་འདི་སྒོ་བརྒྱབ་ཚར་བ་རེད་བ། པེ་ཅིང་ནང་གཞུང་ཚབ་བྱས་འདིའི་ནང་ལོགས་ལ་གང་ལྟར་ང་རང་ཚོ་བོད་ཀྱི་ཚན་པ་ཅིག་ཁོང་ཚོ་བསྐོ་ཡས་ཀྱི་ཁྲིམས་འཆར་ནང་ལོགས་ལ་ཡོད། འདིའི་ཐོག་ལ་ཨ་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་ངོས་ནས་ག་ཚོད་མཇུག་སྐྱོང་བྱས་ཡོད་རེད། འདི་གཅིག་བྱས། གསུམ་པ་དེ་ལ་ད་ལྟ་དེ་ལས་བསྡོམས་ནང་ལོགས་ལ་ཨ་ནི་འབྲེལ་ཡོད་ལས་ཁུངས་མང་པོ་ཅིག་གིས་ཨ་ནི་གསར་འགོད་པ་ལ་ད་ལྟ་བཅར་འདྲི་དང་ལེན་འདུག་ཅིག་འཁོད་གནང་ཤག་འདི་ཨ་ནི་མ་འོངས་པ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ནང་བཀོད་ཡ་གལ་ཆེན་པོ་རེད་ཤག་ཨ་ནི་ཕྱི་དྲིལ་བཀའ་བློན་ངོས་ནས་ད་ལྟ་བར་དུ་ལོ་འདིའི་ནང་ལོགས་ལ་ད་ལྟ་གསར་ཁང་ག་རེ་དང་ག་རེ་ད་ག་ནང་བཞིན་གྱི་གྲངས་ཐོ་ཅིག་ཡོད་ན་ཡག་པོ་འདུག་ཞུ་ཡ་ཡིན། མཐའ་མ་དེ་ལ། ད་ན་ནིང་སྤྱི་ཟླ་4་པའི་ནང་ལོགས་ལ་རྒྱ་ནག་གཞུང་གིས་བརྒྱུད་སྐུལ་བྱས་པའི་གི་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་བརྙན་ཅིག་འདུག་ཅིག་ག་འདྲ་དར་ཁྱབ་ཤུགས་ཆེན་པོ་ཅིག་འགྲོ་རེད། ང་ཚོ་ཚང་མ་ལ་སེམས་ནང་རྨ་ཁ་ཆེན་པོ་ཅིག་བཟོས་ཡོད། དེ་ཡིན་དུས་ཙམ་པ་ལ་སོ་སོས་འདི་སྒང་ད་ལྟ་མཐོང་ཚུལ་ཁ་ཤས་ཤིག་ཡོད། དང་པོ་དེ་ལ་ང་རང་ཚོ་ཨ་ནི་དགའ་ལྡན་ཕོ་བྲང་ལས་བྱེད་ངོས་ནས་ངེས་པར་དུ་ཡིད་གཟབ་བྱེད་དགོས་འདུག་གཉིས་པ་དེ་ལ་སྤྱིར་བཏང་ང་རང་ཚོ་རྒྱལ་ཁབ་ཀྱི་རང་བཞིན་ཅིག་གི་ཐོག་ནས་ཡིན་པ་རེད། ད་ག་ནང་བཞིན་གྱི་བརྡ་འཕྲིན་གྱི་དུས་ཚོད་ཡིན་དུས་ག་རེ་ཡིན་ན་མྱུར་པོ་ཡིན་དུས་ཙམ་པ་ལ་དུས་ཐོག་ཏུ་ཆ་ཤས་ལེན་དེ་གལ་ཆེན་པོ་ཆགས་ཀྱི་འདུག་དེའི་ཐོག་ལ་ང་རང་ཚོ་བཀའ་སྤྱི་གཉིས་ཀྱིས་གང་ལྟར་ཆ་ཤས་ལེན་དེ་ཕྱི་དྲགས་སོང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་རང་ཚོ་དེ་བོད་གཞུང་གི་མགྲིན་ཚབ་པ་ཡོད། དངོས་གནས་བཤད་ན་མགྲིན་ཚབ་པ་གི་དུས་ཐོག་གི་ཐོག་ནས་ཛ་དྲག་གི་ང་ཚོ་གསར་འགོད་ལྷན་ཚོགས་སྐོང་བྱས། ཨ་ནི་ལན་རྒྱས་པོ་མེད་པ་བྱས་ནས་གང་ལྟར་དགོས་མཁོ་ལ་མཐུན་བྱས་ང་རང་ཚོ་ལན་འདེབས་ཅིག་དགོས་རེད་བ། དེ་འདྲ་ཞིག་གནང་ཐུབ་པ་ཡིན་ན་མི་མང་གི་བསམ་ཚུལ་ཚོད་དཔག་བྱེད་མ་དགོས་པ་དང་། ད་ག་ནང་བཞིན་གྱི་གསར་འགོད་པ་གི་མཐོང་ཚུལ་མ་དགོས་ངོས་ནས་ང་རང་ཚོ་གི་འདི་ལ་བསམ་བློ་བབས་ས་ཅིག་དང་ཁ་ཕྱོགས་ཤིག་བསྐྲུན་ཐུབ་ཀྱི་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སའུན་ཌི་བའི་ཊི་དེ་འདྲས་ཅིག་ད་ལྟ་དུས་ཐོག་ཏུ་གནང་ཐུབ་མ་སོང་ཞུ་ཡ་ཡིན། མཐའ་མ་དེ་ལ་ང་རང་ཚོ་བོད་པའི་གསར་ཁང་ཡིན་པ་ཡིན་ནའི་གང་ལྟར་མཐའ་མ་དེ་ལ་ང་ཚོ་དགོས་ས་ཆེ་མ་དགོས་ས་ལྷག་འདུག་ཆགས་སོང་། ང་རང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་བོད་སྐད་ཚན་པ་ཡིན་ན། ཨ་རི་རླུང་འཕྲིན་ཁང་བོད་སྐད་ཚན་པ་ཡིན་ན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཁོང་རྣམ་པས་ཀྱིས་ད་ལྟ་གསར་འགོད་པ་གིས་སོ་སོའི་གི་ད་ལྟ་ཕ་གིའི་མཐོང་ཚུལ་ཚང་མ་འདུག་ཁྱབ་སྤེལ་བྱས་ཚར་བའི་རྗེས་ལ་ཨ་ནི་མཐའ་མ་དེ་ལ་ང་རང་ཚོ་དགོས་ཡ་གི་ཨ་ནི་ཕྲུ་གུ་འདི་གི་ཕ་མའི་གི་བརྙན་དེ་མཐའ་མ་དེ་ལ་མ་གཞི་སྟོན་ཐུབ་མ་སོང་བ། དེ་ཡིན་དུས་ཙམ་པ་འདིའི་རིགས་མ་འོངས་པ་ངེས་པར་དུ་ཡིད་གཟབ་བྱེད་དགོས་འདུག་ཞུ་ཡ། ཐུགས་རྗེ་གནང་། དེ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་ལས་བསྡོམས་ཀྱི་སྒང་ལ་ནས་བསམ་ཚུལ་ཁ་ཤས་བཤད་ཡ་ཡོད། དཔལ་ལྡན་ཕྱི་དྲིལ་ལས་ཁུངས་ཡིན་པ་ཡིན་ན། ད་ང་རང་ཚོ་བོད་ཀྱི་ངོ་བོ་དང་བོད་ཀྱི་རིག་གཞུང་། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རིགས་དེ་འཛམ་གླིང་གར་སྟེགས་ཀྱི་སྒང་ལ་ནས་སྤེལ་ཡ་གི་ནས་ལས་ཁུངས་དམིགས་བསལ་བ་ཅིག་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡང་ད་ཕྱི་དྲིལ་བཀའ་བློན་གཙོས་པའི་འབྲེལ་ཡོད་རྣམ་པས་ཡང་ཤུགས་རྒྱབ་ཀྱི་ཡོད་རེད། ཤུགས་རྒྱབ་དགོས་ཡ་ཡང་ཅིག་རེད། དེ་ཡིན་དུས་ད་ང་རང་ཚོ་འཛམ་གླིང་རྒྱལ་སྤྱིའི་རྒྱལ་ཁབ་ག་བ་ཅིག་ལ་འགྲོ་བ་ཡིན་ན་ཡང་ནི། ད་ང་རང་ཚོ་བོད་ཀྱི་ཆབ་སྲིད་ཀྱི་གནས་བབ། བོད་ཀྱི་ཁོར་ཡུག་བོད་ཀྱི་ས་ཁམས་ལ་སོགས་པ་ལ་སོགས་པ། ད་ཆབ་སྲིད་འབྲེལ་ཡོད་མི་སྣ་མང་པོ་ཅིག་ལ་ཐུག་ནས་ངོ་སྤྲོད་གནང་དང་གནང་བཞིན་པ་རེད། ཡིན་ན་ཡང་དེ་གཅིག་པུ་ཙམ་མ་ཡིན་པའི། ཨ་ནི་ད་རིག་གཞུང་གི་སྡེ་ཚན་ཁག་མི་འདྲ་བ་ཡོད་རེད། དེ་ག་ནང་བཞིན་ཚན་རིག་སྡེ་ཚན་མི་འདྲ་བ་ཡོད་རེད། དེ་ག་ནང་བཞིན་ད་ཁོར་ཡུག་གི་སྡེ་ཚན་རེད། ཁྱད་པར་དུ་ཡང་རྩིས་རིག་གི་སྡེ་ཚན་འདི་འདྲ་མང་པོ་ཅིག་ཡོད་རེད། དེ་ཚོའི་སྒང་ལ་ཡང་དམིགས་བསལ་གྱི་ཤུགས་རྐྱེན་ཅིག་ཤུགས་ཅིག་བརྒྱབ་ནས། ཨ་ནི་ང་རང་ཚོ་བོད་ཀྱི་ཆེད་ལས་དེ་འདྲ་གཞོན་སྐྱེས་རིགས་མང་པོ་ཅིག་ཡོད་རེད། དེ་ཚོ་ཡང་གར་སྟེགས་དེ་རིགས་ཀྱི་སྒང་ལ་ཡང་བསྐྱལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་རིགས་བསྐྱལ་ཐུབ་པ་ཡིན་ན། གར་སྟེགས་གཅིག་གི་སྒང་ནས་ཡང་ང་རང་ཚོ་བོད་ཀྱི་གནད་དོན་དེ་དྲིལ་བསྒྲགས་བྱེད་ཡ་དང་། བོད་ཀྱི་ངོ་བོ་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རིགས་ཁྱབ་བསྒྲགས་བྱེད་ཡོང་པའི་སྐབས་ལ། འགྲོ་གྲོན་མི་དགོས་ཡ། མི་རྒྱུ་རོགས་གསུམ་གྱི་ཅིག་དཀའ་ངལ་མང་པོ་བརྒྱབ་མི་དགོས་ཡ་གི་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་དེ་ཡིན་དུས་དེ་ཚོའི་སྒང་ལ་ཡ་དམིགས་བསལ་གྱི་ཤུགས་སྐྱོན་རོགས་བྱེད་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟའི་ང་རང་ད་གྲོས་ཚོགས་ར་བ་འདིའི་ནང་བཀའ་མོལ་གནང་ཡོང་བའི་བརྒྱུད་རིམ་གྱི་ནང་ནས་ངས་ཡང་དྲན་པ་ཅིག་གསོས་སོང་། ག་རེ་ཟེར་ན། ང་ཚོ་ཡང་ད་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ཞུ་གཏུག་ལ་འགྲོ་བ་རེད། སྐབས་དེ་དུས་ཡང་གནད་ཡོད་མི་གཅིག་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། བོད་ཁྱོད་རང་ཚོས་གསུང་གི་འདུག་ཟེར། བོད་ཟེར་ཡ་དེ་མི་རིགས་དམིགས་བསལ་བ་ཅིག་གདོང་དམར་བོད་ཟེར་གྱི་ཅིག་ཁྲག་རྒྱུན་ལ་སོགས་པ་དམིགས་བསལ་བ་མང་པོ་ཅིག་བཤད་ཀྱི་འདུག་ད། ཡིན་ན་ཡང་ཁྱོད་རང་ཚོ་བོད་ཟེར་ཡ་དེ་ད་གཅིག་ན་ང་ཚོ་སྤྲི་གི་རིགས་ཟེར་དགོས་ནི་དེ་ཡིན་ད་ཡིན་གྱི་རེད། དེ་ཡིན་དུས་སྐྲ་སེར་པོ་དང་ཨ་ནི་ཅིག་དཀར་པོ་ལ་མ་ལྟོས་པ། མིག་སྔོན་པོ་དང་ནག་པོ་ལ་མ་ལྟོས་པའི་སྒོ་ནས། དངུལ་དངོས་ཆེན་པོ་ཅིག་མཐོང་སོང་ན་ཁ་རྒན་གཞོན་ལ་མ་ལྟོས་པའི་སྒོ་ནས་མི་རིགས་གཞན་དང་མཉམ་འབྲེལ་བྱེད་ཡ་དཔེ་མང་པོ་ཅིག་འདུག་མི་རིགས་སྤྲེལ་ལད་བྱེད་མཁན། དེ་ཡང་ན་གཞོན་སྐྱེས་ཚོ་ད་ཁ་མེད། ན་ཁྱོད་རང་ཚོ་གནད་ཡོད་མི་སྣ་ཚོའི་ནང་ལ་ཁ་མང་འཁོར་ནས་ཁ་ཆེན་པོ་རྐྱང་མཁན་དེ་ཚོའི་ནང་ལ་ཡང་མི་རིགས་གཞན་དང་མཉམ་འབྲེལ་བྱེད་མཁན་དཔེ་མང་པོ་ཡོང་གི་འདུག་དེ་འདྲ་ཡིན་ན་ཁོ་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་ཡང་མཚམས་མཚམས་ལ་ཅིག་སེམས་ནང་ལ་དྲི་བ་རྣམ་རྟོག་མང་པོ་ཅིག་ཡོང་གི་འདུག་དེ་ཡིན་དུས་ང་རང་ཚོ་གདོང་དམར་བོད་པ་ཟེར་ཡ་དེ་མི་རིགས་དམིགས་བསལ་བ་ཅིག་ཆགས་ཡོད་པའི་ཆ་ནས། ཁ་སང་དེ་རིང་རྒྱ་ནག་གིས་ཡང་ང་ཚོ་རིགས་རྫས་བསྡུ་ལེན་ལ་སོགས་པའི་གནད་དོན་མང་པོ་ཅིག་དང་འབྲེལ་ནས། གནད་དོན་མང་པོ་ཅིག་བྱུང་གི་ཡོད། དེ་ཡིན་དུས་ཤེས་རིག་བཀའ་བློན་གཙོས་པའི་འབྲེལ་ཡོད་སྡེ་ཁག་གིས་ཨ་ནི་ད་ང་རང་ཚོ་ཕྱི་ཕྱོགས་ན་ཡོད་པའི་བོད་རིགས་ཚོ་ལ་དེའི་སྒང་ལ་བཀའ་སློབ་ལམ་སྟོན་གནང་ཡོད་ན་མེད་ན། གལ་སྲིད་དེ་འདྲ་བཀའ་སློབ་ལམ་སྟོན་གནང་ཡ་མ་བྱུང་ན་ངེས་པར་ན་མ་འོངས་པ་ན་དེའི་སྒང་ལ་བཀའ་སློབ་ལམ་སྟོན་ངེས་པར་ན་གནང་དགོས་འདུག་ཟེར། འོ་དེ་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ། ཨ་ནི་འགྲེམས་སྟོན་ཁང་གི་གནས་བབ་དེ་རེད། འདིའི་ནང་ལ་ཡང་ལས་བསྡོམས་ཀྱི་ནང་ལ་ཡང་ད་ཆོས་དང་རིག་གཞུང་རྒྱལ་རབས་ལོ་རྒྱུས་ཁོར་ཡུག་བཅས་ཀྱི་ངོ་སྤྲོད་བྱེད་ཐུབ་པ་བྱུང་ཡོད་ཅེས་དེ་འདྲ་གསུངས་འདུག་དེ་ག་ནང་བཞིན་འགྲེམས་སྟོན་ཁང་གི་ཁོར་ཡུག་དེའང་ནི་ཁ་སང་དེ་རིང་ནི་དངོས་གནས་ཅིག་གི་འགྲེམས་སྟོན་ཁང་ཁོར་ཡུག་མཐོང་བ་ཙམ་གྱིས་ཨོ་མི་རིགས་ཅིག་དམིགས་བསལ་བ་ཅིག་ཡོད་ས་རེད་ཨ་བསམ་ཡ་དང་ཅིག་རྒྱལ་ཁབ་དམིགས་བསལ་བ་ཅིག་ཡོད་ས་རེད་ཨ་བསམ་ཡ་སེམས་ནང་ལ་ཅིག་ག་རེ་ཟེར་དགོས་རེད། སྤྲོ་སྣང་འཁོལ་བའི་ནི་ཅིག་གི་དམིགས་བསལ་གྱི་ཁོར་ཡུག་ཅིག་བསྐྲུན་འདུག་དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་དང་མཉམ་པོ་ལ་ཡང་དེ་མདོ་དབུས་ཁམས་གསུམ་གྱི་མཚོན་བྱེད་ཀྱི་ང་ཚོ་དེའི་ནང་པར་ཅིག་བརྒྱབ་འདུག་དེ་ཚོ་ཡང་ནི་པར་དེ་ཡང་ནི་ཅིག་པར་རྙིང་པ་འདྲ་བོ། བོད་ནང་གི་པར་དེ་མཐོང་བཞག་པ་ཡིན་ན་ཅིག་བཅོས་མ་དང་ཅིག་རྫུས་མ་ལྟ་བུ་མ་ཡིན་པ། ཨོ་དེ་འདྲ་ཅིག་དམིགས་བསལ་ཅིག་མདོ་དབུས་ཁམས་གསུམ་ཟིག་མི་རིགས་དེ་ཁ་ཁ་ཅིག་ཟེར། དེ་ཚོ་ལ་ཆས་གོས་ཡང་དམིགས་བསལ་ཅིག་འདུག་ཨ་བསམ་ཡ་གི་སེམས་ནང་ན་ཅིག་གློག་བརྙན་ནང་བཞིན་ཅིག་ག་རེ་ཟེར་དགོས་རེད། ཚོར་བ་ཅིག་བསྐྲུན་ཐུབ་ཡ་གི་ཨ་ནི་པར་ཚུར་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཟེར་དེ་གཅིག་ཞུ་ཡ་ཡིན། དུས་ཚོད་རྫོགས་འགྲོ་གི་འདུག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་ད་ལྟ་2022ལ་ཨོ་སི་ཁྲུ་ལི་ཡའི་དོན་གཅོད་འཚམས་གཟིགས་ཕེབས་པ་དེ་ནང་བཞིན་Buddhist Centre དང་དེ་ཚོ་གི་འབྲེལ་བའི་གི་གནས་ཚུལ་དེ་ལས་བསྡོམས་བསྡུས་པའི་ནང་ལ་ཨ་ནི་ཕལ་ཆེར་ཆད་པ་ཡིན་ས་རེད་གསུངས་སོང་། ད་ངས་ད་ལྟ་ལས་བསྡོམས་རྒྱས་པ་དེ་དེ་ལ་ཡོད་དང་ཡོད་ཡིན་ན་ལྟ་ཡ་དུས་ཚོད་རག་མ་སོང་། ཕལ་ཆེར་རྒྱས་པ་ནང་ལ་ཡོད་ཀྱི་རེད། ཕལ་ཆེར་ཡོད་དགོས་ཀྱི་རེད་བསམ་གྱི་འདུག་ར། ཡིན་ན། དེ་ནས་གདུང་སེམས་མཉམ་སྐྱེད་དེ་བྱས། རེད། ད་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་ད་འདི་མ་གཞི་འདི་དགོངས་འཆར་ཡིན་འདུག་འདི་བཞག་པ་བྱས། དེ་ནས་ད་ལྟ་Tibet's Stolen Child འདི་ཡག་པོ་འདུག་འདི་ནང་དོན་ཡག་པོ་འདུག་ཨ་ནི་འདི་མུ་མཐུད་ནས་འགྲེམས་སྤེལ་བྱེད་དགོས་ཀྱི་འདུག་འདི་གསུངས་གནང་སོང་། ཨ་ནི་འདི་ང་ཚོ་གི་ཕལ་ཆེར་ད་ལྟ་ལས་བསྡོམས་བསྡུས་པའི་ད་ཕལ་ཆེར་འདི་ནང་ལ་ཡོད་པ་ཡོད། རྒྱ་ཡིག་དང་ཧིན་དི་ནང་ལ་གཉིས་ནང་ལ་བསྒྱུར་ཡོད་རེད། ཨ་ནི་མ་འོངས་པ་ཡང་དེ་ཚོ་སྐད་ཡིག་གཞན་པ་ནང་ལ་ཡང་ཨ་ནི་བསྒྱུར་ནས་ཨ་ནི་འགྲེམས་སྤེལ་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་ད་འདི་ཚང་མ་ངས་བསྐྱར་ལྡབ་མ་དགོས་པ་བྱས། ད་ལྟ་བོད་དོན་ཐོག་ལ་ཡ་ཨ་རི་ནང་ལ་ཁྲིམས་འཆར་གཏན་འབེབས་བྱུང་བ་ཨ་ནི་དེ་ལ་འབྲེལ་ཡོད་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞེས་ནས་གསུངས་གནང་སོང་། དེ་ཚང་མ་ལ་ཡང་མོས་མཐུན་དང་རྒྱབ་སྐྱོར་ཡོད། ད་དེ་ནང་བཞིན་ད་ལྟ་གཅིག་དེ་ཨ་རིའི་ཁྲིམས་འཆར་གཅིག་གི་ནང་ལ་ཡ་ཨ་ནི་བོད་ནང་ལ་ཨ་ནི་ད་ལྟ་མ་རེད། བོད་ལ་ཡ་ད་ལྟ་རྒྱ་ནག་ལ་ཨ་ནི་བོད་ཀྱི་ད་ལྟ་consulate དཔལ་ལྡན་ཚོགས་གཙོ་མཆོག་བཙུགས་ཡ་འདི་གི་ཐོག་ལ་ཡ་ཨ་ནི་ང་ཚོ་མཇུག་སྐྱོང་དེ་འདྲ་གལ་ཆེ་ཡོད་རེད་པས། ད་ལྟ་དམིགས་བསལ་མཇུག་སྐྱོང་དེ་འདྲའི་གལ་དམིགས་བསལ་འདི་སྒང་ལ་འདི་དོན་དག་ལྡན་པ་འདི་བྱུང་སོང་ཟེར་ནས་དེ་དམིགས་བསལ་གལ་ཞུ་ཡ་གལ་མེད། ཡིན་ན་འདི་སྒང་ལ་འབད་བརྩོན་མུ་མཐུད་ནས་ཞུ་དང་ཞུ་བཞིན་པ་རེད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་གསར་འགོད་ལྷན་ཚོགས་དང་དེ་ཚོ་གི་ཐོག་ལ་མ་འོངས་པ་ཕྱི་དྲིལ་བཀའ་བློན་གྱི་གསར་ཁང་དང་དེ་ཚོ་གི་སྒང་ལ་གྲངས་ཐོ་དེ་ཡོད་ན་ཡག་པོ་འདུག་གསུངས་གནང་སོང་། ད་དེ་འདྲའི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་ལས་བསྡོམས་ནང་ལ་ཡ་གྲངས་ཐོ་དེ་འདྲའི་ང་ཚོ་ནམ་རྒྱུན་ཨེ་འདྲའི་བཀོད་ཡས་ཀྱི་དེ་མི་འདུག་ཅིག་ཚང་མ་ཅིག་ད་ག་ལབ་དགོས་རེད། རྡོག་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 འདྲ་ཅིག་ཞུས་བཞག་པ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྒང་ལ་ད་ལྟ་འགྲོ་སྟངས་ཀྱི་ཆ་ནས་མགྲིན་ཚབ་པ་ང་ཚོ་གི་འདི་ཞུ་དགོས་རེད་པ། དཔལ་ལྡན་ཚོགས་གཙོ་མཆོག་མགྲིན་ཚབ་པ་ultimate spokesperson འདི་དེ་དཔལ་ལྡན་སྲིད་སྐྱོང་མཆོག་ཆགས་བསྡད་ཀྱི་ཡོད་རེད། འདི་དང་དེ་ནས་CDAགི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ང་ཚོ་ཕྱི་དྲིལ་དྲུང་འཕར་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ཕྱི་དྲིལ་བཀའ་བློན་གྱི་ངོས་ནས་རྒྱལ་ཁབ་གཞན་པ་ལ་ཕེབས་པའི་སྐབས་ལ་གསར་འགོད་ག་རེ་ངེད་ཀྱིས་ཅིག་ག་ལབ་དགོས་རེད། ཅིག་མི་འབྲེལ་བ་ཞུ་གི་ཡོད་པ་ཡིན་ན་དེ་ལ་བཅར་འདྲི་དང་ལེན་ཚང་མ་ཞུས་དང་ཞུ་མུས་ཡིན། ཨ་ནི་འདི་ཡིན་དུས་སྒང་ལ་འདི་ཚང་མ་འདི་ཅིག་དེ་འདྲས་ཅིག་ཞུས་པ་ཡིན་ན། ད་དེ་ནས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཤས་དང་འབྲེལ་བའི་ཐོག་ལ་ ད་ཚང་མ་གི་ཡིད་གཟབ་གནང་དགོས་ཀྱི་འདུག་ཨ་ནི་འདི་སྒང་ལ་དུས་ཐོག་གི་འཆར་གཞི་ལ་ཡང་ད་ཚང་མ་ལ་གསུངས་གནང་སོང་། ཨ་ནི་ད་འདི་ངས་འདི་ལ་ཡང་གསལ་བཤད་འགྲེལ་བཤད་དེ་འདྲ་གས་ཞུ་མ་དགོས་པ་བྱས། གལ་སྲིད་དགོས་ཡོད་པ་ཡིན་ན་རྗེས་ནས་དཔལ་ལྡན་སྲིད་སྐྱོང་མཆོག་ནས་འདི་སྒང་ལ་གསལ་བཤད་དང་འགྲེལ་བཤད་གནང་པ་ཡིན་ན་རན་པ་ཅིག་ཡོད་རེད་བསམ་དྲན་གྱི་འདུག་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས། རིག་གཞུང་གི་སྡེ་ཚན་འདྲ་མིན་དེ་ཚོའི་ཐོག་ལ་ཡང་ཤུགས་རྒྱབ་ཡག་གལ་ཆེན་པོ་འདུག་གསུངས་གནང་སོང་། དེ་ནང་བཞིན་ད་ལྟ་མི་རིགས་མཉམ་འབྲེལ་བྱེད་མཁན་མང་པོ་འདུག་དེ་ལ་ཡང་རྒྱབ་སྐྱོར་བ་བྱེད་མཁན་དེ་ཚོ་སེམས་ནང་ལ་ག་རེ་ཚོར་གྱི་ཡོད་ན། འདི་སྒང་ལ་ཕྱི་དྲིལ་བཀའ་བློན་གྱི་ངོས་ནས་སྤྱི་ཚོགས་ནང་ལ་དེ་འདྲའི་ཡོད་པའི་བོད་རིགས་རྣམས་ལ་ལམ་སྟོན་དེ་འདྲ་གནང་ཡོད་དམ་མེད་ཟེར་ན། ད་ལྟ་བར་དུ་དེ་འདྲའི་ཞུ་ཡས་གང་བྱུང་མ་སོང་ཟེར་ནས་འདི་ཞུ་ཡས་ཡིན། དེ་ནས་ལགས་སོ། ད་གཞན་པ་མདོ་དབུས་ཁམས་གསུམ་གྱི་པར་དེ་ཚོ་རྙིང་པ་ད་ལྟ་ཅིག་འདྲ་པོ་ཆགས་བསྡད་ཤག་ཟེར་འདི་གསུངས་གནང་སོང་། འདི་ངས་དོ་སྣང་བྱུང་མ་སོང་། ཨ་ནི་ངས་ཅིག་འགོ་ནས་ཅིག་ང་ཚོ་གོ་བསྡུར་བྱས་ནས་ལྟ་ཆོག་པ་ཅིག་ཨ་ནི་དེ་ཡང་སེམས་ཚོར་ཡག་སྤར་ཡག་དང་ཨེ་འདྲས་ཀྱི་ཆེད་དུ་བརྗེ་པོ་རྒྱབ་དགོས་པའི་གི་གནས་སྟངས་དེ་འདྲ་ཡོད་པ་ཡིན་ན་ང་ཚོ་བརྗེ་པོ་རྒྱབ་ཆོག་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཤར་ཚེས་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།